སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་གསུམ་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་དམ་པའི། ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མ་རྣམས་ལ་ཕྱག་བགྱི་ཡི། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་བགྱིའོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་འཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུའི་དགའ་སྟོན་གྱིས། ཕན་བདེ་དཔལ་འབྱོར་བཟང་པོའི་གཙོ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྒྱ་ཆེན་བསོད་ནམས་ལོ་ཏོག་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལོག་སྨྲའི་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དེང་འདིར་དམ་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོག་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བཀླག་ཆུང་མ་རུ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཞེས་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། སྦྱོར་བ་དང་དངོས་གཞི་དང་རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་དངོས་གཞིའི་ཆོ་ག་བཤད་པའི་སྐབས་ཡིན། དེ་ལ་ཡང་རྡོ་རྗེ་སློབ་དཔོན་གྱི་ལས་བཤད་པ་དང་སློབ་མ་ལ་ཇི་ལྟར་བྱ་བའི་རིམ་པ་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་རྡོ་རྗེ་སློབ་དཔོན་གྱི་ལས་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པ་དང་འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ། བདག་གི་རྣལ་འབྱོར་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་སྲུང་འཁོར་བཤད་པ་དང་བདག་བསྐྱེད་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ། བདག་བསྐྱེད་དངོས་བཤད་པའི་སྐབས་ཡིན། དེ་ལ་ཡང་བདག་ཉིད་ལྷ་སྒྲུབ་པའི་རྒྱུ་བསྒོམ་པ་དང་། དེ་ནས་བདག་གི་རྣལ་འབྱོར་དངོས་བཤད་པ་དང་། བཟླས་པ་མཆོད་བསྟོད་དུ་བྱས་པ་ཞེས་པ་ཟེར་གསུམ་ཡོད་པའི་ནང་ནས། གསུམ་པ་བཟླས་པ་མཆོད་བསྟོད་དུ་བྱས་པ་ཟེར་གྱི་དེ་གི་སྐོར་ཡིན། དེ་ལ་ཡང་ད། བཟླས་པ་བཤད་པ་དང་དེ་ནས་མཆོད་བསྟོད་བཤད་པ་གཉིས་ཡོད་པའི་ནང་ནས་མཆོད་བསྟོད་ཀྱི་སྐོར་རེད། དེ་ལ་ཡང་ད་མཆོད་པ་དང་བསྟོད་པ་གཉིས་ཡོད་པའི་ནང་ནས་བསྟོད་པ་གི་སྐོར་དེ་ཡིན་ས་རེད། ད་དེ་ཡིན་དུས་དེ་ནས་རྡོ་རྗེ་དྲིལ་བུ་འཛིན་པས་གསུངས་འདུག་ད་འདི་གི་སྐབས་སུ་ལ་ང་ཚོ་དང་པོ་ལྷ་སྒྲུབ་པའི་རྒྱུ། དེ་ནས་གཟུགས་བརྙན་གྱི་སྦྱོར་བ་ཟེར་གྱི་དེ། སྐུ་ཕྱག་རྒྱ་ཆེན་པོ་འགྲུབ་པའི་རྒྱུ་ཡི་གཙོ་བོ་ཡང་ཡིན་གསུངས་འདུག་དེ་ནས་རྣལ་འབྱོར་གྱི་རྒྱུད་ཀྱི་ལུགས་དང་སྤྱིར་རྣལ་འབྱོར་གྱི་རྒྱུད་ལུགས་ཁྱད་པར་དུ་ད་རེས་ཀུན་རིག་གི་ལུགས་ལྟ་བུ་ངན་སོང་སྦྱོང་རྒྱུད་ཀྱི་ལུགས་ལ། དེ་ནས་འོག་ནས་འཆད་པར་འགྱུར་བའི་བདག་མདུན་བུམ་གསུམ་གྱི་ལྷ་གི་རྣལ་འབྱོར་མང་པོ་སྒྲུབ་པ་བྱེད་པ་ལ། དེ་ནས་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཚང་དགོས་པ་རེད། དེའི་ནང་ནས་ད་ཕྱག་རྒྱ་བཞི་ཡི་སྔོན་འགྲོ་ལྟ་བུ་དང་ཕྱག་རྒྱ་བཞི་ལ་དེ་ནས་བྱིན་རླབས་ནུས་པ་མཐུ་ཅན་དུ་སྦྱོར་བ་བྱེད་པའི་གི་བཞིའི་སྔོན་འགྲོ་ལྟ་བུའི་གི་ཕྱག་རྒྱ་དེ་གོང་དུ་བཤད་པའི་གཟུགས་བརྙན་གྱི་སྦྱོར་བ་དེ་ཡིན་གསུངས་པ་རེད། དེ་ནས་དེ་ཡིན་དུས་ལ། ལག་པ་གཡས་ཀྱི་སོར་མོ་ལྔ་ལ་ད་རྒྱལ་བ་རིགས་ལྔ། གཡོན་གྱི་སོར་མོ་ལྔ་ལ་ཡུམ་ལྔ་ལྟ་བུ་ཞེས་པའི་དེ་འདྲའི་གི་རྣལ་འབྱོར་དེ། དེ་ནས་སྐུ་ཕྱག་རྒྱ་ཆེན་པོ་འགྲུབ་པ་བྱེད་པའི་རྒྱུ་ཡི་གཙོ་བོ་དང་གཅིག་གཉིས་ན་དེ་ནས་ད་ལྟ་འོག་ནས་འཆད་པར་འགྱུར་བའི་བདག་མདུན་བུམ་གསུམ་གྱི་ཕྱག་རྒྱ་ཡོངས་རྫོགས་ཀྱི་སྔོན་འགྲོ་ལྟ་བུ་དང་། གཉིས་ནི་བདག་མདུན་བུམ་གསུམ་གྱི་གནད་འགག་གི་ཕྱག་རྒྱ་ཡོངས་རྫོགས་དེ་ནུས་པ་མཐུ་ཅན་དུ་སྦྱོར་བར་བྱེད་པའི་གི་དེ་ནི་ཕྱག་རྒྱ་གི་བཞིའི་སྣ་ཁ་འདྲ་བོ་ཅིག་ཡིན་གསུངས། ཀུན་རིག་གི་འགྲེལ་པ་ནང་གི་སྐབས་སུ་ལ་ཡང་དེ་འདྲའི་གསུངས་འདུག་ད་དེ་ལྟ་བུ་གི་གཟུགས་བརྙན་གྱི་སྦྱོར་བ་དེ་ལེགས་པར་བསྒོམ། དེ་ནས་དེའི་འོག་དེ་ལ། སྟོང་པ་ཉིད་ཀྱི་ངང་ལས་སྣང་སྟོང་ཟུང་འཇུག་གི་ལྟ་བའི་གོ་བ་དེ་དང་མ་འདྲ་བའི་སྒོ་ནས་དེ་ནི་བདག་རྡོ་རྗེ་སེམས་དཔའི་ངོ་བོ་དེ་ཆ་ཚང་པོ་ཅིག་བསྒོམ། དེ་ལ་གནས་གསུམ་བྱིན་གྱིས་བརླབས་པའི་སྒོ་ནས་དེ་ནས་བྱིན་རླབས་བྱེད། དེའི་འོག་དེ་ལ་དེ་ནི་རྒྱལ་བ་རིགས་ལྔ་གི་ད་ལྟ། གནས་ལྔ་ལ་རྒྱལ་བ་རིགས་ལྔ་བཀོད་པའི་སྒོ་ནས་དབང་བསྐུར། དེ་ནས་དེ་གི་བདག་བསྐྱེད་ཀྱི་རྣལ་འབྱོར་དེ་ཆ་ཚང་པོ་ཅིག་བསྒོམ་ཚར་དུས་ད་ཚངས་པ་ཆེན་མོ་པདྨའི་གདན་ལ་བཞུགས་ཏེ་ཞེས་པ་ལ་སོགས་པའི་སྐབས་སུ། བདག་རྡོ་རྗེ་སེམས་དཔའི་གི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་དཔག་ཏུ་མེད་པ་སྤྲོས་ནས་དེ་ནས་སེམས་ཅན་མང་པོ་འཁོར་བ་དང་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ། བསྒྲལ་ནས་ད་བདེ་བ་སོ་སོ་གི་གནས་སུ་བཀོད། དེ་ལྟར་བཀོད་པའི་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་འགྲོ་དེ་དག་གིས་ཀྱང་དེ་ནས་བཀའ་དྲིན་ངོ་ཤེས་པ་སོགས་དེ་འདྲའི་གི་རྐྱེན་བྱས་པ་ལ་བརྟེན་ནས་མཆོད་པ་དང་བསྟོད་པ་བྱས་པའི་གི་རྣམ་པ་བྱས། དེ་ནས་དེའི་འོག་དེ་ལ་ད་བདག་རྡོ་རྗེ་སེམས་དཔའི་གི་རྣལ་འབྱོར་ལ་གནས་བཞིན་དུ། དེ་ནས་སྔགས་བཟླས་པའི་གནས་སྐབས་ཀྱི་དགྲ་ཡི་གཤེད་བརྒྱད་ལ་སོགས་པ་དེ་དག་དང་བྲལ་བའི་སྒོ་ནས་དེ་ནས་བཟླས་པ་དེ་ཚུལ་བཞིན་དུ་མཛད། དེ་ནས་དེ་གི་འོག་དེ་ལ་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པས་བདག་ར་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་ཟེར་ནས་དེ་ནས་རྩེ་གཅིག་ཏུ་གསོལ་བ་བཏབ། དེ་ནས་དེའི་འོག་དེ་ལ་ཡི་གེ་བརྒྱ་པ་ཐེངས་གསུམ་བརྗོད་པའི་སྒོ་ནས་བཟླས་སྔགས་ཀྱི་བྱིན་རླབས་དེ་རྒྱུན་རིང་པོ་བར་དུ་འགྲོ་ཐུབ་པ་བྱས་ནས་བརྟན་པར་མཛད། དེ་ནས་དེ་གི་འོག་དེ་ལ་མཆོད་པ་བྱིན་རླབས་དགོས་པ་ཡིན་དུས་མཆོད་པ་རྣམས་དངོས་གཞི་གི་མཆོད་པ་དེ་ཚོ་ཚང་མ་དེ་མཆོད་པ་ཁ་གསོ་གནང་། དེ་ནས་དེའི་འོག་དེ་ལ། མཆོད་པ་བྱིན་རླབས་ཚུལ་བཞིན་དུ་བྱིན་གྱིས་བརླབས་ནས། མཆོད་པ་དེ་ཚོ་ཚང་མ་ཚུལ་བཞིན་དུ་བྱིན་གྱིས་བརླབས་ནས་དེའི་འོག་དེ་ལ་ད་འཇིག་རྟེན་ཁམས་འདི་དཔག་མེད་ན་ཞེས་པ་ལ་སོགས་པའི་གི་སྐབས་སུ་ལ། དེ་ནས་མཆོད་ཡོན་སྔོན་འགྲོ་གི་ད་མཆོད་པ་སྣ་ལྔ་དེ་ཚོ་ཚང་མ་དེ་ཕུལ། དེ་ནས་དྷརྨ་རཏྣ་ཏ་སྔགས་དང་བཛྲ་ཨ་གམ་ལ་སོགས་པ་དེ་ཚོ་གི་རང་རང་གི་སྔགས་དང་དྷརྨ་རཏྣ་ཏ་སྔགས་སོགས་ཀྱིས་བྱིན་གྱིས་བརླབས་པའི་སྒོ་ནས་རང་རྡོ་རྗེ་སེམས་དཔའ་ལ། དེ་ནས་རང་གི་འཁོར་དུ་འདུས་ཡོད་པའི་གི་ད་ལྟ་འཁོར་དེ་དག་གིས་ད་རང་ལ་མཆོད་པའི་གི་རྣམ་པ་འདྲ་བོ་བྱས་ནས་དེ་ནས་མཆོད་པ་དང་བསྟོད་པ་དེ་ཚོ་དགོས་པ་ཡིན་དུས་ད་མཆོད་པའི་རྣམ་པ་དེ་གོང་དུ་སོང་ཟིན་པ་དེ་འདྲའི་ཅིག་རེད་འདུག་ད་སྐབས་པ་དེ་ལ་དེ་ནས་བསྟོད་པ་གི་སྐོར་དེ་རེད། ད་བསྟོད་པ་འདི་བདག་བསྐྱེད་དཔའ་བོ་གཅིག་པའི་གནས་སྐབས་སུ་བསྟོད་པ་འདི་ཐེངས་གཉིས་འོང་ཟིན་འདུག་ལས། ད་བསྟོད་པ་རིམ་པ་དང་པོ་དེ་ང་ཚོ་གོང་དུ་དེ་ནས་མཆོད་པ་ཐེངས་གཅིག་དང་མཆོད་པ་བསྡུས་པ་གཅིག་དང་དེ་ནས་དེ་གི་སྟེང་དེ་ལ་ད་ལྟ་སངས་རྒྱས་ཀུན་པའི་སྔགས་སངས་རྒྱས་ཟེར་ནས་དེ་ནས་བསྟོད་པ་ཚར་གཅིག་སོང་ཡོད་རེད། ད་དེ་གི་འོག་དེ་ལ་བཟླས་པ་དེ་ཆ་ཚང་པོ་ཅིག་བྱས་ཚར་འགྲོ་དུས་དེ་ནས་དེ་གི་འོག་ལ་འཇིག་རྟེན་ཁམས་འདི་དཔག་མེད་ན་ཟེར་གྱི་དེ་གི་སྐབས་སུ་ལ་ད་མཆོད་པ་རྒྱས་པ་ཅིག་བྱས། དེ་ནས་འདི་གི་སྐབས་སུ་ལ་རྡོ་རྗེ་དང་དྲིལ་བུ་བཟུང་བའི་སྒོ་ནས་དེ་ནས་བསྟོད་པ་འདི་ཆ་ཚང་པོ་ཅིག་འགྲོ་དགོས་པ་དེ་འདྲའི་གསུངས་སུ་ཡོད་རེད། ད་འདི་གི་བསྟོད་པ་འདི་ལ་ནམ་རྒྱུན་བསྟོད་པ་མཚན་བརྒྱ་པ་ཟེར་གསུངས་སུ་ཡོད་རེད། ད་བསྟོད་པར་བྱ་བའི་གི་ཡུལ་འདྲ་བོ་དེ་གོང་དུ་བཤད་པའི་ཀུ་རེ་རྣམ་པར་སྣང་མཛད་ཡང་རེད། ཕྱག་ན་རྡོ་རྗེ་ཡང་རེད། རྡོ་རྗེ་སེམས་དཔའ་ཡང་རེད། དེ་ཚོ་ཚང་མ་དེ་དོན་དག་གཅིག་པ་ཡིན་གསུངས་པ་རེད། དེ་ནས་དེ་ཡིན་དུས་བསྟོད་པར་བྱ་བའི་ཡུལ་དེ་དོན་དག་རྡོག་རྡོག་བྱས་ན། ཀུ་རེ་རྣམ་པར་སྣང་མཛད་ཟེར་དུས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་ཡོད་པའི་རྒྱལ་བ་རིགས་ལྔ་གི་ངོ་བོ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་ཡོད་ནས་དེ་ནས་ས་ལ་གནས་པའི་བྱང་སེམས་འཕགས་པ་ཁོ་ན་གི་དེ་ནས་གཟིགས་ཐུབ་མཁན་གྱི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་ཡོད་པའི་རྣམ་པར་སྣང་མཛད་དེ་དེ་ནས་དུས་རྒྱུན་གྱི་སྤྱིར་བཏང་གི་རྣམ་པར་སྣང་མཛད་ཟེར་དེ་རེད། ད་རྣམ་པར་སྣང་མཛད་ཆེན་པོ་ཟེར་ཡ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་ཡོད་པའི་ལོངས་སྐུ་རྣམ་པར་སྣང་མཛད་དེ་གི་ཐུགས་རྒྱུད་ཀྱི་དག་པ་གཉིས་ལྡན་གྱི་ཡེ་ཤེས་ཆོས་ཀྱི་སྐུ། དེ་ནི་གསལ་སྟོང་དབྱེ་བ་མེད་པ་དེ་ལ། དེ་ནི་རྣམ་པར་སྣང་མཛད་ཆེན་པོ་ཟེར་གསུངས་སུ་ཡོད། དེ་ལྟ་བུའི་གསལ་སྟོང་དབྱེ་བ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་འགྲོ་བའི་དོན་དུ་གཟུགས་སྐུ་གི་རྣམ་པ་བཞེངས་ཡོང་དུས་དེ་ནི་འགའ་རེ་རྡོ་རྗེ་འཆང་གི་རྣམ་པ་བཞེངས་ཡོང་བ་དང་། འགའ་རེ་འགའ་ལ་རྡོ་རྗེ་སེམས་དཔའི་གི་རྣམ་པ་བཞེངས་ཡོང་བ། འགའ་རེ་འགའ་ལ་ཕྱག་ན་རྡོ་རྗེ་གི་རྣམ་པ་བཞེངས་ཡོང་བ། དེ་ནི་འགའ་རེ་འགའ་ལ་ལྷ་ཁྲོ་བོ་གཞན་དང་གཞན་དག་གི་རྣམ་པ་བཞེངས་ཡོང་བ་སོགས་དེ་འདྲའི་གསུངས་འདུག་དེའི་ནང་ནས་བཀའ་བསྟན་ལ་བདག་བསྐྱེད་རྡོ་རྗེ་སེམས་དཔའི་གནས་སྐབས་སུ། དེ་ནི་དེ་ལྟ་བུའི་རྣམ་སྣང་ཆེན་པོ། ལོངས་སྤྱོད་རྫོགས་པའི་སྐུ་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སྟོང་དག་པ་གཉིས་ལྡན་དུ་དབྱིངས་རིག་དབྱེར་མེད་དུ་གྱུར་པའི་སྐུ་དེ་གཟུགས་སྐུའི་རྣམ་པར་བཞེངས་པའི་ཚེ་ན་དེ་ནི་རྡོ་རྗེ་སེམས་དཔའི་རྣམ་པར་བཞེངས་ཡོང་བ་དེ་ལྟ་བུ་ཅིག་རེད། ད་ང་རང་དེ་ལྟ་བུ་གི་རྡོ་རྗེ་སེམས་དཔའ་དེ་ཡིན་དྲན་ནས་ད་རེས་འདིའི་སྐབས་སུ་བདག་བསྐྱེད་སྒོམ་དགོས་ཡོད་པ་ཡིན་དུས་བསྟོད་པ་བྱ་བའི་གི་ཡུལ་འདྲ་དེ་ད་དེ་མ་གཏོགས་ཡོད་མ་རེད། འདིའི་འོག་ནས་བསྟོད་པ་གི་མཚན་གྱི་རྣམ་གྲངས་ག་འདྲས་གསུངས་ནས་བསྟོད་པ་འདྲ་མ་འདྲ་ག་འདྲས་ཀྱི་བསྟོད་ཡོང་ན་ཡང་དོན་དག་སྐུ་ལ་བསྟོད་པ། གསུང་ལ་བསྟོད་པ། ཐུགས་ལ་བསྟོད་པ། ཡོན་ཏན་ལ་བསྟོད་པ། འཕྲིན་ལས་ལ་བསྟོད་པ། མཛད་པ་ལ་བསྟོད་པ། སྐུ་གི་རྣམ་འགྱུར་བཞུགས་སྟངས་ལ་སོགས་པ་དེ་ཡན་ཆོད་ལ་བསྟོད་པ་ག་རེ་ཅིག་གནང་ན་ཡང་བསྟོད་པ་བྱ་བའི་ཡུལ་དེ། དེ་ནི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་ཡི་ངོ་བོ་འགྲོ་བའི་དོན་དུ་གཟུགས་སྐུའི་རྣམ་པར་བཞེངས་པའི་རྡོ་རྗེ་སེམས་དཔའི་སྐུ་དེ་ཉིད་ད་བཀའ་དྲིན་བསྟོད་ཕྱག་གི་ཡུལ་དེ་དེ་རེད་བསྡད་ཡོད་རེད། དེ་ནས་བསྟོད་པའི་ཚུལ་དེ་ལ་རང་གི་ད་ཕྱག་རྒྱ་གི་སྒོ་ནས་དྲིལ་བུ་དེ་དེ་ནས་པད་སྐུ་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་དང་དྲིལ་བུ་དེ་ཚུར་ལེན། དེ་ནས་ལེན་ནས་དང་པོ་དྲིལ་བུ་དེ་སྔོན་ལ་གཅིག་དཀྲོལ་དགོས་ཟེར་ཟེར། ད་སངས་རྒྱས་ཀུན་སྔགས་སངས་རྒྱས་ཟེར་གྱི་ཚིག་དེ་མ་འདོན་པའི་གོང་ལ་དྲིལ་བུ་དེ་གཅིག་དཀྲོལ། དེ་ནས་དེ་དཀྲོལ་ཚར་དུས་ད་རྡོ་རྗེ་དེ་གི་ཕྱག་འཚལ་བའི་ཐལ་མོ་ཟེར་དུས་འདི་ནུ་མ་གཡས་པ་གི་ཐད་འདི་ན་ལ་རྡོ་རྗེ་དེ་བཟུང་། དེ་ནས་ཚིག་རྐང་ཚིགས་བཅད་རེ་རེ་འདོན་འོང་དུས་ཚིག་རྐང་དང་པོ་གསུམ་དེ་ལས་དྲིལ་བུ་མི་དཀྲོལ། དྲིལ་བུ་དེ་སྙིང་ཁ་ལ་བཟུང་། དེ་ནས་ཚིག་རྐང་བཞི་བ་གི་སྐབས་སུ་ལ་ཚིག་རྐང་བཞི་བ་དེ་མགོ་ནས་མཇུག་གི་བར་ལ་ཆ་ཚང་པོ་དྲིལ་བུ་དཀྲོལ། དེ་ནས་ཕྱག་གི་དང་པོ་གཡོན་དུ་བསྐོར་བའི་གི་ཉམས་འདྲ་བོ་བྱས་ནས་དེ་ནས་གཡས་ལ་འདི་འདྲ་བྱས་ནས་ཚུར་བསྐོར་དགོས་ཟེར་ཁ་ཚོན་གསུངས་འདུག་ལས། འོ་དེའི་བཟོ་ལྟ་འདྲ་བོ་བྱས་ནས་འགྲོ་དགོས་པ་རེད། ད་རྡོ་རྗེ་དྲིལ་བུ་བཟུང་སྟངས་དེ་ཚུར་བསྐོར་ཏེ། དེ་འདི་དེ་ནས་དང་པོ་དེ་ནས་རྡོ་རྗེ་དང་དྲིལ་བུ་འཛིན་པས་ཟེར་དུས་དེ་རེད་འདུག་དེ་ནས་དེའི་གི་འོག་དེ་ལ་ད་བསྟོད་པ་དངོས་དེ་ལ་འདིའི་བསྟོད་པ་འདི་གི་དོན་བཤད་པ་དེ་ལ། མདོར་བསྟན་པ་དང་རྒྱས་པར་བཤད་པ་དང་དེ་ནས་དོན་བསྡུ་བ་ཟེར་ནས་ད་རིམ་པ་གསུམ་གྱི་སྟེང་ནས་གོ་བ་ལེན་དགོས་པ་རེད། དེ་ནས་དང་པོ་མདོར་བསྟན་གྱི་སྐབས་སུ་ད་གོང་ལ་བསྟོད་པའི་གི་ཡུལ་དེ་གོང་དུ་ཞུས་པ་དེ་རེད་དེ། ད་དོན་དག་བསྡུ་བསྡུ་བྱས་ནས་ངོ་བོ་ཚུར་ངོས་འཛིན་གནང་ན། ད་ཁྱབ་བདག་རྣམ་སྣང་ཆེན་པོ་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། ཐོག་མཐའ་མེད་པའི་བྱང་ཆུབ་ཀྱི་སེམས་ཟེར་ནས་དུས་རྒྱུན་མིང་བཏགས་བསྡད་ཡོད་རེད་ད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་བྱང་ཆུབ་སེམས་འགྲེལ་གྱི་ནང་དུ་ལ། སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་ཐོག་མཐའ་མེད་པའི་བྱང་ཆུབ་སེམས་ཟེར་ནས། དེ་ནས་བྱང་ཆུབ་སེམས་འགྲེལ་དེ་ཚོ་གི་ནང་དུ་དེ་འདྲའི་ཟེར་ནས་མིང་བཏགས་བསྡད་འདུག་ལས། ད་མིང་ག་འདྲས་ཀྱི་བཏགས་ཀྱང་རུང་དེ་དོན་དག་ལོངས་སྐུ་མངོན་པར་རྫོགས་པ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་སངས་རྒྱས་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་དག་པ་གཉིས་ལྡན་དུ་དབྱིངས་རིག་དབྱེར་མེད་དུ་གྱུར་པའི་ཡེ་ཤེས་ཀྱི་སྐུ་དེ་ལ། དེ་ནི་བཀའ་བསྟན་ཁྱབ་བདག་རྣམ་སྣང་ཆེན་པོ་ཟེར་དུས་དེ་ལ་གསུངས་སུ་ཡོད་རེད། ཀུ་རེ་ཞེས་པའི་གནས་སྐབས་ཀྱི་ངེས་པ་དོན་གྱི་ཀུ་རེ་དེ་དེ་ནི་དེ་རེད་འདུག་ད་ ད་དེ་ལྟ་བུ་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གཟུགས་སྐུ་གི་རྣམ་པར་ལངས་འོང་དུས། འགྲོ་རྒྱུད་སེམས་ཅན་ལ་གནས་པ། འགྲོ་རྒྱུད་སེམས་ཅན་ལ་གནས་པ་ཟེར་གྱི་ད་གཟུགས་སྐུ་གི་རྣམ་པ་དེ་སྤྲུལ་པའི་སྐུ་གི་རྣམ་པ་སྣ་ཚོགས་སྟོན་པའི་སྒོ་ནས་མ་དག་པའི་ཞིང་ཁམས་རྣམས་སུ་བྱོན་འོང་བ་ཅིག་ཡོད་གསུངས་པ་རེད། དེ་ནས་ཐུགས་རྒྱུད་འཕགས་པ་ལ་གནས་པ་ཟེར་དུས་ས་ལ་གནས་པའི་བྱང་སེམས་འཕགས་པ་དེ་ཚོ་ཁོ་ན་གི་སྣང་ཐུབ་པའི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་སོགས་པ་དེ་ཚོ་ལ་བཞུགས་བསྡད་པ་ཅིག་ཡོད་གསུངས་སུ་ཡོད་རེད། དེ་ནས་དེ་ཡིན་དུས་ལ་ད་བསྡུ་བསྡུ་བྱས་ན་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་རྡོ་རྗེ་སེམས་དཔའི་སྐུ་གི་རྣམ་པ་བསྟན་པའི་སྒོ་ནས་རྣམ་པར་སྣང་མཛད་ཀྱི་འཁོར་གྱི་ཚུལ་དུ་བཞུགས་བསྡད་པ་ཅིག་དེ་འདྲ་ཡོད་གསུངས། ད་དེའི་སྟེང་དུ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་རྣམ་པར་རྣམ་རོལ་གྱིས་སྟོན་འོང་དུས་གཞི་དང་སྙིང་པོ་མེ་ཏོག་གི་རྒྱན་གྱིས་བརྒྱན་པའི་ཞིང་ཁམས་ཟེར་རྒྱུ་ད་ཞིང་ཁམས་རྒྱ་ཆེན་པོ་ཅིག་བཤད་པ་རེད། ད་ང་ཚོ་ཡང་དེ་གཞི་དང་སྙིང་པོ་མེ་ཏོག་གི་རྒྱན་གྱིས་བརྒྱན་པའི་ཞིང་ཁམས་ཀྱི་ཆ་ཤས་ཅིག་གི་ནང་ན་ཡོད་རེད། དེ་འདི་གཞི་དང་སྙིང་པོ་མེ་ཏོག་གི་རྒྱན་གྱིས་བརྒྱན་པའི་ཞིང་ཁམས་དེ་གི་ནང་དུ་ལ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་ཁྱབ་བདག་རྣམ་སྣང་ཆེན་པོའི་ངོ་བོ་དེ། དེ་ནས་ད་ལྟ་སངས་རྒྱས་ཀུན་ཏུ་བཟང་པོ་གི་ངོ་བོ་སྟོན་ནས་རྣམ་པར་བཞུགས་ཡོད་པ་དེ་འདྲ་ཅིག་ཡིན་གསུངས་འདུག། ད་མི་མཇེད་འཇིག་རྟེན་སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ། དེ་ནི་སངས་རྒྱས་རྣམས་ཀྱི་ཁྱབ་བདག་རྣམ་སྣང་ཆེན་པོའི་ཡེ་ཤེས་ཀྱི་སྐུ། ངོ་བོ་ཡེ་ཤེས་ཀྱི་སྐུ་གསལ་སྟོང་དབྱེ་བ་མེད་པའི་བདག་ཉིད་དེ་ལྟ་བུ་ཡིན་པ་ལ། རྣམ་པ་དེ་ཡང་དེ་ནི་རྒྱུད་གསང་བ་པོ་གི་སྟོན་པ་ལྟ་བུ་དང་། ཡང་ན་རྒྱུད་ཀྱི་བཀའ་བསྡུ་བ་པོ་གི་ཕྱག་ན་རྡོ་རྗེ་ལྟ་བུ་གི་རྣམ་པ་སྟོན་ནས་དེ་འདྲའི་བྱས་ནས་མཛད་ཡོང་མཁན་ཅིག་ཀྱང་ཡོད་གསུངས། དེ་ནི་འཁོར་གྱི་དཀྱིལ་འཁོར་གྱི་རྣམ་པ་སྟོན་ཡོང་མཁན་དེ་འདྲ་ཡོད་གསུངས། དཔེར་ན། ད་ལྟ་ཡོ་ག་གི་ནང་ནས་ད་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་བཤད་པ་འདི་རྡོར་དབྱིངས་ཀྱི་དཀྱིལ་འཁོར་དེ་ལ་རྡོར་དབྱིངས་མི་བསྐྱོད་པའི་དཀྱིལ་འཁོར་ཅིག་འོང་སྲོལ་ཡོད། དེ་ནི་རྡོར་དབྱིངས་ཀྱི་མི་བསྐྱོད་པའི་དཀྱིལ་འཁོར་གྱི་སྐབས་སུ་ལ་གཙོ་བོ་མི་བསྐྱོད་པ་གི་ཞལ་བཞག་པ་ལ་དེའི་མདུན་དུ་དེ་ནི་འཁོར་རྡོ་རྗེ་སེམས་དཔའ་ཡོད་པ་དེ་འདྲ་ཅིག་ཡོད་གསུངས་འདུག། དེའི་གནད་འགག་ཅིག་ད་ལྟ་རྡོར་དབྱིངས་ཀྱི་མི་བསྐྱོད་པའི་དཀྱིལ་འཁོར་གྱི་ནང་གི་གཙོ་བོ་མི་བསྐྱོད་པ་ལ་འཁོར་རྡོར་སེམས་ཀྱིས་བསྐོར་བའི་རྡོར་སེམས་དེ་ཡང་དེ་ནི་ད་ལྟ་ང་ཚོས་བདག་བསྐྱེད་ཀྱི་སྐབས་སུ་བཤད་ནས་བྱུང་གི་རྡོ་རྗེ་སེམས་དཔའ་དེ་རང་ཡིན་པ། མི་མཇེད་འཇིག་རྟེན་གྱི་ཁམས་ལས་ཕྱག་ན་རྡོ་རྗེ་གི་སྐུ་སྟོན་ཟེར་བ་ནི་ཕྱག་ན་རྡོ་རྗེ་དེ་ཡང་ངོ་བོ་གཅིག་ལ་རྣམ་པ་ལྷ་གི་རྣམ་པ་སྣང་ཚུལ་དེ་ཏོག་ཙམ་མ་འདྲ་བ་བྱས་ནས་སྟོན་དུ་ཡོད་པ། དེ་ནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་ལུང་གི་རྣམ་པར་སྣང་མཛད་ཀྱི་ངོ་བོ་བསྡད་པ་དེ་ཡང་དེ་རང་ཡིན་པ། དེ་དག་ཐམས་ཅད་ཀྱི་ངོ་བོ་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་ངོ་བོ་ཡིན་པ་དེ་འདྲའི་ཅིག་ཡིན་དགོས་གསུངས་རེད། དེ་ནས་སྐུ་རིས་ཀྱི་བཀའ་ཡང་ག་བྱས་ན་འོག་ནས་དཔེར་ན་བདག་བསྐྱེད་སྒོམ་འོང་དུས་ཤར་དུ་རྡོ་རྗེ་སེམས་དཔའ་དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པ་ཟེར་མི་ཅིག་བདག་བསྐྱེད་ཀྱི་སྐབས་སུ་སྐུ་རིས་སྙིང་རྗེ་གི་སྐབས་སུ་ལ་ཅིག་བརྩི་ཡོང་བ་རེད། དེ་ནས་བུམ་པ་བསྒྲུབས་ནས་བུམ་པའི་ནང་དུ་སྐུ་རིས་རྩ་བ་ལྷ་37་དེ་བྱས་འོང་དུས་དེའི་སྐབས་སུ་ལ་དབུས་སུ་སྐུ་རིས་རྣམ་པར་སྣང་མཛད། ཤར་རྩེ་ལ་ཤར་དུ་རྡོ་རྗེ་སེམས་དཔའ་དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པ་ཟེར་མཁན་རྡོ་རྗེ་སེམས་དཔའ་གཅིག་སྒོམ་ཡོང་བ་རེད། དེ་ནས་འདུ་ཤེས་མཆོད་ནས་འདུ་ཤེས་ཀྱི་སྟེང་དུ་ད་ལྟ་ང་ཚོ་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་སྐུ་རིས་ཀྱི་སྟེང་དུ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་སུ་རྫོགས་པ་དེ་སྒོམ་འོང་དུས་དེའི་ཚེ་ན་དབུས་སུ་སྐུ་རིས་རྣམ་པར་སྣང་མཛད་ལ་ཤར་རྩེ་གི་སྟེང་དུ་དེ་ནི་རྡོ་རྗེ་སེམས་དཔའ་ཅིག་སྒོམ་ཡོང་བ་རེད། ད་དེའི་གནས་སྐབས་ཀྱི་རྡོ་རྗེ་སེམས་དཔའ་ཡོངས་རྫོགས་དེ་དེ་ནི་ངོ་བོ་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་ཡིན་པ་ལ་རྣམ་པ་དེ་དེ་ནི་ཀ་རེ་བདག་མདུན་སྐུ་རིས་ཀྱི་བདག་མདུན་བུམ་གསུམ་གྱི་གནས་སྐབས་ཡི་ག་བྱས་ན་འཁོར་ལོའི་ཤར་རྩེ་གི་སྟེང་དུ་བཞུགས་པའི་དེ་ནི་རྡོ་རྗེ་སེམས་དཔའི་སྐུ་གི་རྣམ་པ་སྟོན་ཡོང་བ། སྐབས་རེ་འགའ་ལ་རྒྱུད་ཀྱི་བཀའ་བསྡུ་བ་པོ་གི་ཕྱག་ན་རྡོ་རྗེ་གི་རྣམ་པ་སྟོན་ཡོང་བ། སྐབས་རེ་འགའ་ལ་རྡོར་དབྱིངས་མི་བསྐྱོད་པའི་དཀྱིལ་འཁོར་ལྟ་བུ་གི་སྐབས་སུ་མི་བསྐྱོད་པའི་མདུན་གྱི་འཁོར་གྱི་རྡོ་རྗེ་སེམས་དཔའི་རྣམ་པ་སྟོན་ཡོང་བ། སྐབས་རེ་འགའ་ལ་དེ་ནི་ཀུན་ཏུ་བཟང་པོའི་གི་རྣམ་པ་སྟོན་ཡོང་བ། སྐབས་རེ་འགའ་ལ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཀྱི་རྣམ་སྣང་གི་རྣམ་པ་སྟོན་ཡོང་བ། དེ་འདྲའི་བྱས་ནས་ད་རྣམ་པ་མ་འདྲ་བ་སྣ་ཚོགས་པ་སྣ་ཚོགས་པ་དེ་འདྲ་སྟོན་ཡོང་བ་རེད་གསུངས། ངོ་བོ་ཡོངས་རྫོགས་དེ་དེ་ནི་རིགས་ཐམས་ཅད་ཀྱི་བདག་པོ་དཀྱིལ་འཁོར་ཐམས་ཅད་ཀྱི་བདག་པོ་ཡོད་ནས་དེ་ནི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དག་པ་གཉིས་ལྡན་དང་དབྱིངས་རིག་དབྱེར་མེད་དུ་གྱུར་པའི་ཡེ་ཤེས་ཆོས་ཀྱི་སྐུ་གི་ངོ་བོ་ལ་བཞུགས་ཡོད་པ་དེ་འདྲ་ཅིག་ཡིན་གསུངས་དེ་གསུངས་འདུག། དེ་ནས་ད་དུང་ངན་སོང་སྦྱོང་རྒྱུད་ཀྱི་སྦྱོང་རྒྱུད་དཀྱིལ་འཁོར་12་བཤད་འོང་དུས་ད་དཀྱིལ་འཁོར་ཕལ་ཆེར་གྱི་ནང་དུ་ལ་དེ་ནས་ཕྱག་ན་རྡོ་རྗེ་ཟེར་རྒྱུ་ད་ལྟ་གཙོ་བོའི་ཕྱག་ན་རྡོ་རྗེ་གི་རྣམ་པ་དེ་འདྲ་ཡང་སྟོན་ཡོང་བ་རེད་གསུངས། ད་དེ་ལྟ་བུའི་གཙོ་བོའི་དཀྱིལ་འཁོར་གྱི་གཙོ་བོའི་ཕྱག་ན་རྡོ་རྗེ་གི་རྣམ་པ་སྟོན་ཡོང་དེའི་ཕྱག་རྡོར་དེ་ཡང་དེ་ནི་འདི་རེད། དེ་བཞིན་དུ་ད་ལྟ་ང་ཚོ་འདི་གི་གོང་ལ་འདོན་ནས་ཀྱི་སྲུང་འཁོར་བསྡུས་པ་ཅིག་འདུག། སྲུང་འཁོར་བསྡུས་པ་ནང་དུ་ན་ལས་ཡང་ཕྱག་ན་རྡོ་རྗེ་སྐུ་མདོག་སྔོན་པོ་དེ་འདྲ་ཅིག་འདུག་ལས་དེའི་ཕྱག་ན་རྡོ་རྗེ་དེ་ཡང་ད་ལྷ་འདི་དང་ངོ་བོ་གཅིག་པ་ཡིན་པ། ཡིན་རྒྱུ་རང་བཞིན་འདྲ་སྟེ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་གི་ངོ་བོ་རང་ཡིན་པ། དེ་འགྲོ་བའི་དོན་དུ་གཟུགས་སྐུ་གི་རྣམ་པ་གཞན་ནི་རྣམ་པ་སྣ་ཚོགས་སུ་སྟོན་ཡོང་དུས་དེ་ནི་རྣམ་པ་འདི་དང་འདི་ལྟ་བུ་གི་སྒོ་ནས་རྣམ་པ་སྟོན་ཡོང་དེ་ལྟ་བུ་ཅིག་རེད། དེ་ཡིན་དུས་ད་ག་དེ་སངས་རྒྱས་ཀུན་པས་སྔར་སངས་རྒྱས་ཟེར་ནས་འོག་ནས་མཚན་བརྒྱད་ཀྱི་སྒོ་ནས་དེ་ནི་བསྟོད་པ་མཛད་འོང་དུས་ད་དེ་གི་བསྟོད་པ་མཛད་ས་གི་ཡུལ་འདྲ་བོ་དེ་དེ་ལྟ་བུའི་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་འགྲོ་བའི་དོན་དུ་གཟུགས་སྐུ་རྣམ་རོལ་དུ་བཞེངས་པས་དེ་ནི་རྡོ་རྗེ་སེམས་དཔའ་དེ་ལས་ད་བཀའ་དྲིན་བསྟོད་ཕྱག་གི་ཡུལ་ཡིན་ཟེར་ནས་གོ་བ་ལེན་དགོས་པ་དེ་འདྲའི་ཅིག་རེད་འདུག། ད་འདི་གི་བསྟོད་པའི་ཚིག་འདི་ད་ལྟ་ངན་སོང་སྦྱོང་རྒྱུད་ཀྱི་རྩ་བ་རང་གི་ནང་དུ་ལ་སངས་རྒྱས་ཀུན་པས་སྔར་སངས་རྒྱས་ཟེར་གྱི་ཚིག་འདི་དངོས་སུ་ཡོད་མ་རེད། དེ་ནས་ཀུན་རིག་གི་རྣམ་བཤད་དེ་ཚོ་གི་ནང་དུ་ལ་ད་ཕལ་ཆེར་རྒྱ་གར་གྱི་གྲུབ་ཆེན་ཀུན་དགའ་སྙིང་པོ་ཟེར་ཡ་དེ་ད་ཁ་སང་གོང་དུ་ང་ཚོ་ཞུས་པ་ནང་བཞིན་དུ་དེ་ནས་སྟོན་པ་ཕྱག་ན་རྡོ་རྗེ་གིས་ད་ལྟ་རྒྱལ་པོ་ར་ས་ཟླ་བ་ལ་དེ་ནས་ཡོ་ག་གི་རྒྱུད་དེ་ཚོ་གསུངས་པ་ནས་བཟུང་སྟེ། དེ་ནས་རིམ་པ་བཞིན་དུ་ད་གྲུབ་ཆེན་ཀུན་དགའ་སྙིང་པོ་སོགས་ནས་བརྒྱུད་བརྒྱུད་ནས་ད་ལོ་ཙཱ་བ་རིན་ཆེན་བཟང་པོ་གི་བར་དུ་རིམ་པ་བཞིན་དུ་རྒྱ་གར་ནས་བོད་དུ་ཚུར་བརྒྱུད་ཡོང་བ་དེ་འདྲ་ཅིག་རེད་བསྡད་འདུག་དེའི་ནང་ནས་རྒྱ་གར་ལ་ད་ཚིག་ལ་མཁས་པ་ཤཱཀྱ་བཤེས་གཉེན། དོན་ལ་མཁས་པ་སངས་རྒྱས་གསང་བ། དེ་ནས་ཚིག་དོན་གཉིས་ཀ་ལ་མཁས་པ་གྲུབ་ཆེན་ཀུན་དགའ་སྙིང་པོ་ཟེར་དུས། རྣལ་འབྱོར་གྱི་རྒྱུད་དབང་ཡོ་ག་ལ་མཁས་པའི་མི་གསུམ་ཟེར་ནས་རྒྱ་གར་ལ་དེ་འདྲའི་གྲགས་སྲོལ་ཡོད་རེད། དེ་ནས་དེའི་ནང་ནས་ད་བཀའ་བར་གྱི་ཚིག་འདི་འགའ་རེ་གིས་སངས་རྒྱས་གསང་བ་གི་མཛད་པ་རེད་ཟེར་གི་དེ་འདྲས་ཡོང་འདུག་ཁ་ཤས་ཀྱི་ནང་དུ་ལ་རྒྱ་གར་གྱི་གྲུབ་ཆེན་ཀུན་དགའ་སྙིང་པོ་གིས་དེ་ནི་འདིའི་ཚིག་འདི་བརྩམས་པ་རེད་ཟེར་གི་དེ་འདྲས་ཡིན་འདུག་ད་ཚིག་འདི་བརྩམས་པ་པོ་དེ་ཕལ་ཆེར་ཡིན་རྒྱུ་དེ་ད་རྒྱ་གར་གྱི་གྲུབ་ཆེན་ཅིག་ཡིན་པ་ཐག་ཆོད་པ་འདྲ་བོ་རེད་འདུག་རྒྱུད་རང་གི་ནང་དུ་ལ་འདི་གི་ཚིག་འདི་ཆ་ཚང་བ་དེ་འདྲས་ཡོད་མ་རེད། དེ་ནི་དེ་ཡིན་ས་དུས་ཚིག་འདི་རྒྱ་གར་གྱི་གྲུབ་ཆེན་ཅིག་གིས་བརྩམས་པ་འདྲ་བོ་ཅིག་ཡིན་ས་རེད་དགོས་བསམ་ས་འདུག་ད་མཁས་པ་ལ་ལས་རྒྱ་གར་གྱི་གྲུབ་ཆེན་ཀུན་དགའ་སྙིང་པོ་རང་གིས་བརྩམས་བཞག་པའི་བསྟོད་ཚིག་དེ་འདྲ་རེད་ཡིན་གསུངས་འདུག་ལས། འོ་དེ་ལྟ་བུ་གོ་བ་ལེན་དགོས་པ་རེད། ཚིག་ཁོ་རང་གི་སྟེང་ནས་བཤད་ན། ད་འདི་གི་དོན་དག་འདི་གོ་བ་ལེན་དུས་དེ་ནི་གོང་དུ་ཞུས་པ་ནང་ལྟར་མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་ཟེར་ནས་ད་རྣམ་པ་གསུམ་གྱི་སྟེང་ནས་གོ་བ་ལེན། དེ་ནི་དེའི་ནང་ལ་དང་པོ་མདོ་བསྟན་གྱི་ཚིག་དེ་རེད། མདོ་བསྟན་གྱི་ཚིག་དེ་ལ། སངས་རྒྱས་ཀུན་པས་སྔ་སངས་རྒྱས། མི་ཤིགས་དྲི་མར་སྐུ་བཅངས་པ། རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན། རྡོ་རྗེ་སྐུ་སྟེ་སྐུ་ཆེ་བ། ཕྱག་ན་རྡོ་རྗེ་ཕྱག་འཚལ་བསྟོད་ཞེས་པའི་གི་བར་དུ་ལ་ད་མདོར་བསྟན་པ་དེ་རེད་འདུག་དེ་ནས་ད་དེའི་ནང་ནས་དང་པོ་སངས་རྒྱས་ཀུན་པས་སྔ་སངས་རྒྱས་ཟེར་དུས། ད་སངས་རྒྱས་ཀུན་པས་སྔ་སངས་རྒྱས་ཟེར་ནས་བསྟོད་ཕྱག་གི་ཡུལ་དེ་ང་ཚོ་ཁ་སང་ད་ལྟ་འདི་གང་དུ་ན་ལས། དེ་ནས་ཐོག་མཐའ་མེད་པའི་བྱང་ཆུབ་ཀྱི་སེམས་ཟེར་དགོས་སུ་ཡོད་ན་འདྲ། ཁྱབ་བདག་རྣམ་སྣང་ཆེན་པོ་ལོངས་སྐུ་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ། རང་བཞིན་རྣམ་དག་དང་གློ་བུར་གྱི་དྲི་མས་རྣམ་པར་དག་པའི་དག་པ་གཉིས་ལྡན་དབྱིངས་རིག་དབྱེ་བ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་གོ་རྒྱུ། དེ་གཟུགས་སྐུ་གི་རྣམ་རོལ་དུ་བཞེངས་ཡོང་དུས་གཟུགས་སྐུ་རྣམ་པ་སྣ་ཚོགས་ཀྱི་རྣམ་རོལ་བཞེངས་ཡོང་བ། ངོ་བོ་དེ་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་འདའ་མེད་པའི་དེ་འདྲའི་གི་དོན་དམ་བྱང་ཆུབ་ཀྱི་སེམས་འམ་ཡང་ན་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་ཅིག་བཤད་ཡོད་པ། ད་དེ་ལྟ་བུའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་གོ་རྒྱུ་རེད། དེ་འདྲ་བའི་ཡེ་ཤེས་ཆོས་ཀྱི་སྐུ་དེ་སངས་རྒྱས་ཀུན་པས་སྔ་སངས་རྒྱས་གསུངས་རེད། ད་སངས་རྒྱས་ཀུན་པས་སྔ་སངས་རྒྱས་ཟེར་གྱི་དེ་དང་མི་ཤིགས་དྲི་མ་སྐུ་བཅངས་པ་ཟེར་གྱི་འདི་གི་ཚིག་གཉིས་པོ་དེ་དག་པ་གཉིས་ལྡན་གྱི་དོན་དག་ནི་བསྟན་པ་ཡིན་གསུངས། དག་པ་གཉིས་ལྡན་ཡིན་ཟེར་ན་རང་བཞིན་གྱིས་རྣམ་པར་དག་པ་དང་གློ་བུར་གྱི་དྲི་མས་རྣམ་པར་དག་པ་ཟེར་ད་དག་པ་གཉིས་ཡོང་སྲོལ་ཡོད་རེད། དེ་ནི་རང་བཞིན་རྣམ་དག་ཟེར་དུས་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ། གསལ་དྭངས་དབྱེ་བ་མེད་པའི་བདག་ཉིད་དེ། གདོད་མ་ཉིད་ནས་ཁོ་རང་གསལ་དྭངས་ངོ་བོ་རྣམ་པར་དག་པ་རེད་མ་གཏོགས། དེ་ནི་ལམ་བསྒོམས་པའི་སྟོབས་ཀྱིས་གསལ་དྭངས་གསར་དུ་བཟོས་ཡོང་བ་འདྲ་བོ་དང་། ཡང་ན་དཀའ་ལས་བརྒྱབ་ནས་གསལ་བ་དང་སྟོང་པ་ཉིད་ཀྱི་བདག་ཉིད་དབྱེ་བ་མེད་པ་དེ་གསར་དུ་བཟོ་ཡོང་བ་འདྲ་བོ་དེ་འདྲས་ཡོད་མ་རེད་གསུངས། དེ་ཡིན་ཙང་དེ་ལ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ། ངོ་བོ། སྟོང་པ་ཉིད། དེ་ནི་མཚན་ཉིད་སྣ་ཚོགས་སུ་སྣང་འགྲོ་བའི་གསལ་དྭངས་དབྱེ་བ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་རང་བཞིན་གྱིས་རྣམ་པར་དག་པ་ཅིག་རེད། ཡེ་ནས་ཁོ་རང་རྣམ་པར་དག་པ་དེ་ལྟ་བུ་ཅིག་རེད། གློ་བུར་དྲི་བྲལ་གྱི་སངས་རྒྱས་ཡོངས་རྫོགས་ཀྱི་སྔོན་ལ་ཁོ་རང་རང་བཞིན་རྣམ་དག་གི་ཚུལ་དུ་སངས་རྒྱས་ཏེ་ཡོད་པ་དེ་ལྟ་བུ་ཅིག་རེད་ཟེར་ནས་སྟོན་པ་ལ་སངས་རྒྱས་ཀུན་པས་སྔ་སངས་རྒྱས་གསུངས་སུ་ཡོད་རེད་ད། དེ་ནས་དེ་ཡིན་དུས་སངས་རྒྱས་ཀུན་པས་སྔ་སངས་རྒྱས་ཟེར། དཔེར་ན་ང་ཚོ་འཇམ་དཔལ་མཚན་བརྗོད་ཀྱི་ནང་ལ་སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རྒྱུ་མེད་པ་ཟེར། དེ་ནི་འཇམ་དཔལ་མཚན་བརྗོད་ཀྱི་ནང་ལ་ཡོད་པ། ད་སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རྒྱུ་མེད་པ་ཟེར་ཏེ་དེའི་དང་པོའི་སངས་རྒྱས་ཟེར་གྱི་དེ་ག་རེ་ལ་གོ་སྲོལ་ཡོད་རེད་ཟེར་ན། རང་བཞིན་རྣམ་དག་གི་དེ་ནི་ཆོས་ཉིད་དུ་དབྱེ་བ་མེད་པའི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་གོ་སྲོལ་ཡོད་རེད། དེ་འདྲ་བའི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དབྱིངས་རིག་དབྱེ་བ་མེད་པ་དག་པ་གཉིས་ལྡན་གྱི་ངོ་བོ་དེ་རང་བཞིན་རྣམ་དག་གི་ཚུལ་དུ་ཡོད་པ་དེ་ཡེ་ནས་དེ་ལྟ་བུ་ཡོད་རེད་གསུངས། ད་ཡེ་ནས་ཡོད་རེད་ཟེར་དུས་ཁོ་རང་ཡོད་སྟངས་འདྲ་བོ་དཔེར་ན་ད་ལྟ་ནས་ང་ཚོ་གི་རྒྱུད་ལ་ཡོད་རེད་ད། ང་ཚོའི་རྒྱུད་ཀྱི་སེམས་ཀྱི་རང་བཞིན་དེ་སྟོང་པ་ཉིད་ཡིན་པ། མཚན་ཉིད་སྣ་ཚོགས་སུ་སྣང་འགྲོ་བ། དེ་གསལ་དྭངས་དབྱེ་བ་མེད་པའི་དོན་དག་དེ་ངོ་མ་ཤེས་པའི་རྒྱུ་མཚན་གང་གིས་གཞི་འཁོར་བའི་སྣང་བ་འདི་ལྟ་བུ་ཅིག་ཤར་ཡོང་བ་རེད་མ་གཏོགས། ངོ་བོ་དེ་ཁོ་གསལ་དྭངས་དབྱེ་བ་མེད་པའི་རང་བཞིན་གདོད་ནས་ངོ་བོ་ལ་གློ་བུར་གྱི་དྲི་མས་ནམ་ཡང་གོས་མ་མྱོང་བའི་གསལ་དྭངས་བདེ་བར་གཤེགས་པའི་སྙིང་པོའི་ངོ་བོ། ཡང་ན་གསལ་དྭངས་ཟུང་འཇུག་གི་བདག་ཉིད་ཅན་གྱི་ངོ་བོ་དེ་ཡེ་ནས་དེ་ལྟ་བུའི་ཚུལ་དུ་གནས་ཏེ་ཡོད་པ། ཐོག་མ་མེད་པའི་དུས་ཅན་ནས་དེ་ལྟ་བུའི་གསལ་དྭངས་དབྱེར་མེད་ཀྱི་ངོ་བོ་རྣམ་པར་དག་པའི་ཚུལ་དུ་གནས་པ། ད་ལྟར་ཡང་དེ་ནང་བཞིན་གནས་པ། མ་འོངས་པ་ལ་མུ་མཐའ་མེད་པའི་ཚུལ་དུ་དེ་ནང་བཞིན་གནས་པ་ཡིན་དུས། དེ་འདྲའི་གསལ་དྭངས་དབྱེ་བ་མེད་པའི་རིག་སྟོང་ཟུང་འཇུག་གསལ་དྭངས་ཟུང་འཇུག་དེ་ལ་ཐོག་མཐའ་མེད་པའི་བྱང་ཆུབ་ཀྱི་སེམས་ཟེར་ནས་མིང་བཏགས་སྟངས་དེ་རེད་འདུག་ལས། ད་ང་ཚོ་གི་དཔེར་ན། ད་གཞུང་གཞན་མ་དང་མང་པོ་སྦྲེལ་ནས་ད་བཤད་པ་ཡིན་ན། རྒྱུད་བླ་མའི་གནས་སྐབས་སུ་རིགས་བཤད་འོང་དུས་རྒྱས་འགྱུར་གྱི་རིགས་དང་རང་བཞིན་གནས་རིགས་ཟེར་ནས་གཉིས་བཤད་ཡོད་པ། དེའི་ནང་ན་རང་བཞིན་གནས་རིགས་ཟེར་གྱི་དེ་བཤད་འོང་དུས་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་སངས་རྒྱས་ཀྱི་རྒྱུ་གང་ཞིག་དྲི་མས་རྣམ་པར་དག་པ་ན། དེ་ནི་ངོ་བོ་ཉིད་ཀྱི་འགྱུར་རུང་གི་ད་རིག་སྟོང་དབྱེར་མེད་དུ་གྱུར་པའི་བདེ་བར་གཤེགས་པའི་སྙིང་པོ་དེ་ལ་གོ་བ་ཡོད་ལས། ད་དེ་དང་ཤུགས་ཤུགས་འདི་གཉིས་པོ་དེ་གོ་བ་གཅིག་པ། དེ་ནས་དབུ་མ་འཇུག་པ་གི་སྐབས་སུ། འོན་ཀྱང་ཁྱོད་ཀྱི་གསུང་བ་འདི་ནི་སྙན་གྱིས་མ་ལགས་སོ་ཟེར་ནས། སངས་རྒྱས་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་སྐུ་གཅིག་རེད་བསྡད་འདུག་དེ་ཡང་གདོད་མ་ནས་དེ་ལྟ་བུ་ཡོད་མཁན་ཅིག་རེད་འདུག་ཡིན་ནའང་སྐལ་དང་མི་ལྡན་པའི་སྐྱེ་འགྲོ་རྣམས་ལ་བཤད་མི་ཕོད་པ་ཅིག་རེད་མ་གཏོགས། དེ་ནི་ལམ་ལོག་པ་ཆེན་པོ་ལས་གོ་ལོག་ཆེན་པོ་ཐེབས་མཁན་ཅིག་རེད་འདུག་གསུངས་ནས་དཔལ་ལྡན་ཟླ་བ་གྲགས་པ་དེ་ཚོ་གིས་གསུང་བ་མཛད་འདུག་དེ་འདྲ་ཅིག་ཡོད་པ། ད་དེ་ཡང་འདི་གི་རང་བཞིན་དེ་རེད་བསྡད་ཡོད་རེད། དེ་ནས་ང་ཚོ་དབུ་མ་གི་སྐབས་སུ་རང་བཞིན་རྣམ་དག་གི་ཆོས་ཉིད་དང་གློ་བུར་དྲི་བྲལ་གྱི་ཆོས་ཉིད་ཟེར་གཉིས་བཤད་པ་འདི། དེའི་ནང་གི་རང་བཞིན་རྣམ་དག་གི་ཆོས་ཉིད་གསལ་སྟོང་ཟུང་འཇུག་གི་ཆ་ལས་གོ་བ་ལེན་དགོས་པ། འོ་དེ་ཡང་འདི་རེད་བསྡད་ཡོད་རེད། དེ་ནས་འདམ་གསུང་རབ་དབྱེ་ལ་སོགས་པ་དེ་ཚོ་གི་སྐབས་སུ་གཞི་བདེ་བར་གཤེགས་པའི་སྙིང་པོ་གསལ་སྟོང་ཟུང་འཇུག་གི་ཆ་ནས་གོ་བ་ལེན་དགོས་ཟེར་ནས། དེ་ནས་ད་ལྟ་གསུངས་བསྡད་ཡོད་པ་ཆོས་རྗེ་ཡབ་སྲས་རྣམ་པ་གི། དེ་ཡིན་དུས་ལ་དེ་གི་སྐབས་ཀྱི་གསལ་སྟོང་ཟུང་འཇུག་གི་གོ་དོན་དེ་ཡང་འདི་རེད་བསྡད་ཡོད་རེད། དེ་ནས་རྒྱུད་བླ་མའི་གནས་སྐབས་སུ་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་གཉིས་སུ་བཤད་པའི་རང་བཞིན་གནས་རིགས་ཀྱི་རིགས་དེ་ཡང་ད་ངོ་བོ་འདྲ་སྟེ་འདི་གི་ངོ་བོ་འདི་རེད་བསྡད་ཡོད་རེད། དེ་ནས་རྒྱུད་ཀྱི་གནས་སྐབས་སུ། དཔེར་ན་རྩ་རྒྱུད་བརྟག་གཉིས་ཀྱི་གནས་སྐབས་སུ་ལུས་ལ་ཡེ་ཤེས་ཆེན་པོ་ནི། རྟོག་པ་ཐམས་ཅད་ཡང་དག་པར། དངོས་པོ་ཀུན་ལ་ཁྱབ་པ་པོ། ལུས་གནས་ལུས་ལས་མ་སྐྱེས་པའོ་ཞེས་པའི་གཞུང་དང་པོ་གི་གོ་དོན་ལ། རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་ཤུགས་ལྡན་ལྷན་ཅིག་སྐྱེས་པའི་ཡེ་ཤེས་གཉིས་སུ་བཤད་པའི་ནང་གི་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་གྱི་དེ་ཡང་འདི་རེད་བསྡད་ཡོད་རེད། ད་འདི་ཚོ་ཚང་མ་དེ་ད་གོ་དོན་གཅིག་པ་འདྲ་བོ་རེད་འདུག་སྐབས་ཐོག་སྐབས་ཐོག་གི་ཁོ་སྐལ་བ་སོ་སོ་མ་འདྲ་བ་ཞིག་ནས་བཤད་འགྲོ་བ་མ་གཏོགས་བཤད་པའི་གཞི་འདྲ་བོ་དེ་གཅིག་པ་རེད་བསྡད་ཡོད་རེད། དོན་དག་གོ་རྒྱུ་དེ་ག་རེ་རེད་ཟེར་ན། སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་རིག་སྟོང་ཟུང་འཇུག་གི་ངོ་བོ། ཡེ་ནས་རང་བཞིན་རྣམ་དག་གི་ཚུལ་དུ་གནས་བསྡད་པ་དེ་ལ་གོ་རྒྱུ་རེད། ད་དེ་འདྲ་བའི་རིག་སྟོང་ཟུང་འཇུག་གི་ངོ་བོ་དེ་སངས་རྒྱས་ཀུན་པའི་སྔ་སངས་རྒྱས་ཟེར་ན། གློ་བུར་གྱི་དྲི་མ་མཐའ་དག་དང་བྲལ་བའི་སྒོ་ནས་གློ་བུར་དྲི་བྲལ་གྱི་སངས་རྒྱས་རྣམས་སངས་མ་རྒྱས་པའི་སྔོན་རོལ་ནས་ཁོ་རང་རང་བཞིན་རྣམ་དག་གི་ཚུལ་དུ་སངས་རྒྱས་པ་ཅིག་རེད་ཟེར་ནས་བསྟན་པ་ལ། དེ་ནི་སངས་རྒྱས་ཀུན་པའི་སྔ་སངས་རྒྱས་གསུངས་སུ་ཡོད་རེད། མཚན་བརྗོད་ཀྱི་སྐབས་སུ་སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རྒྱུ་མེད་པ་ཟེར་གསུངས་བསྡད་པ་དང་། དེ་ནས་ཐོག་མ་ཐ་མ་སྤྲོས་མེད་པ་དེ་བཞིན་ཉིད་དང་དག་པའི་བདག་ཟེར་གསུངས་བསྡད་པ་དེ་ཚོ་དང་གོ་བ་གཅིག་པ་ཡིན་གསུངས། དེ་བཞིན་དུ་རྩ་རྒྱུད་བརྟག་གཉིས་ཀྱི་གནས་སྐབས་སུ། དེ་ནས་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཞེས་པའི་སྐབས་སུ་སེམས་ཅན་རྣམས་ནི་སངས་རྒྱས་ཉིད་ཟེར་ཏེ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་དེ་རང་བཞིན་རྣམ་དག་གི་ཚུལ་དུ་གནས་བསྡད་འདུག་གསུངས་ཡོད་པ། འོ་ད་དེ་དང་འདི་གཉིས་པོ་དེ་གོ་བ་གཅིག་པ་སྟེ། མདོར་ན་སངས་རྒྱས་ལོངས་སྐུ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། དེ་ནས་སེམས་ཅན་གྱི་གནས་སྐབས་ཡིན་ན་འདྲ། སངས་རྒྱས་ཀྱི་གནས་སྐབས་ཡིན་ན་འདྲ། བྱང་ཆུབ་སེམས་དཔའི་གནས་སྐབས་ཡིན་ན་འདྲ། དེ་ནས་ལམ་དུ་གཏན་ནས་མ་གོས་པའི་གནས་སྐབས་ཡིན་ཀྱང་བླ་སྟེ། ཁོ་རང་སེམས་རྒྱུད་རང་བཞིན་གྱི་གསལ་སྟོང་ཟུང་འཇུག་གི་ཚུལ་དུ་རྣམ་པར་དག་བསྡད་ཡོད་པའི་བདག་ཉིད་དེ་ད་ཡེ་ནས་ཐོག་མཐའ་མེད་པའི་གི་ཚུལ་དུ་དེ་ནི་རྣམ་པར་དག་བསྡད་ཡོད་པ་དེ་ལྟ་བུ་ཅིག་ཡིན་དུས། དེ་འདྲའི་གི་གོ་དོན་རང་བཞིན་རྣམ་དག་གི་གོ་དོན་དེ་བསྟན་པ་ལ་སངས་རྒྱས་ཀུན་པའི་སྔ་སངས་རྒྱས་གསུངས་རྒྱུ། འོ་དེ་རེད་འདུག་སངས་རྒྱས་ཀུན་པའི་སྔ་སངས་རྒྱས་ཟེར་ན་དེ་རེད། དེ་ནས་དེའི་གི་འོག་དེ་ལ་མི་ཤེས་དྲི་མ་ཀུན་སྦྱངས་པ་གསུངས་རེད་ད། མི་ཤེས་དྲི་མ་ཀུན་སྦྱངས་པ་ཟེར་དུས་ད་སངས་རྒྱས་ཀུན་པའི་སྔ་སངས་རྒྱས་ཟེར་གྱི་དེ་གོང་དུ་ཞུས་པ་ནང་གི་རང་བཞིན་རྣམ་དག་གི་ཆ་དེ་བསྟན་པ་རེད། མི་ཤེས་དྲི་མ་ཀུན་སྦྱངས་པ་ཟེར་གྱི་དེ་གློ་བུར་གྱི་དྲི་མས་རྣམ་པར་དག་པའི་གློ་བུར་རྣམ་དག་གི་ཆ་དེ་བསྟན་སྲིད་ཡོད་རེད་ད། གློ་བུར་རྣམ་དག་གི་ཆ་བཤད་ཡོང་དུས་དཔེར་ན། གློ་བུར་གྱི་དྲི་མ་མི་ཤེས་པའི་དྲི་མ་དེ་ལ་ད་དྲི་མ་གཉིས་ཡོད་རེད། གཙོ་བོ་དེ་ཉོན་མོངས་པའི་སྒྲིབ་པ་ཟེར་གྱི་གཅིག་དང་ཤེས་བྱའི་དྲི་མ་ཟེར་བའི་དྲི་མ་གཉིས་ཡོད་རེད། ཉོན་མོངས་པའི་དྲི་མའམ་ཉོན་མོངས་པའི་སྒྲིབ་པ་ཟེར་གྱི་དེ་ག་འདྲ་ཅིག་ལ་དགག་རྒྱུ་རེད་ཟེར་ན། འཁོར་བ་ལས་ཡར་གྲོལ་ནས་ཐར་པའི་གོ་འཕང་ཙམ་ཐོབ་པ་ལ་གེགས་བྱེད་འདུག་མཁན་གྱི་ནམ་རྒྱུན་ང་ཚོའི་རྒྱུད་ལ་དཔེར་ན་མང་པོ་བཤད་རྒྱུ་ཡོད་མཁན་འདོད་ཆགས་ཞེ་སྡང་གཏི་མུག་བདག་འཛིན་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་རྩ་བའི་ཉོན་མོངས་པ་དྲུག་དང་ཉེ་བའི་ཉོན་མོངས་པ་20གིས་བསྡུས་པའི་ཉོན་མོངས་པ་དེ་དག་ལ་དེ་ནི་ཉོན་མོངས་པའི་དྲི་མ་ཟེར། དེ་གི་གཙོ་བོ་འཁོར་བ་ལས་ཡར་གྲོལ་བ་ལ་བར་དུ་གཅོད་པ་རེད། དེའི་རྒྱུ་མཚན་གྱིས་ཁོ་ལ་ཉོན་མོངས་པའི་སྒྲིབ་པ་གསུངས་སུ་ཡོད་རེད། དེ་ནས་དྲི་མ་གཅིག་དེ་ཤེས་བྱའི་སྒྲིབ་པ་རེད། ཤེས་བྱའི་སྒྲིབ་པ་ཟེར་གྱི་དེ་གིས་འཁོར་བ་ལས་གྲོལ་བ་ཙམ་ལ་ཁོ་གི་གལ་ཆེན་པོ་ཞིག་སུ་ཡོད་མ་རེད། ཡིན་ན་ཡང་འཁོར་བ་ལས་གྲོལ་ཟིན་པའི་གི་རྗེས་སུ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་བགྲོད་དགོས་པ་ཡིན་ན། དེ་ནི་དེའི་ཤེས་བྱའི་སྒྲིབ་པ་འཁོར་གསུམ་རྣམ་པར་རྟོག་པ་གི་དེ་ནི་ཤེས་བྱའི་སྒྲིབ་པ་འདོད་ཟེར་གསུངས་པ་ལྟར་དེ་ལྟ་བུའི་ཤེས་བྱའི་སྒྲིབ་པ་དེ་གིས་ང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གེགས་བྱེད་ཡོང་། དེ་འདྲའི་མཚན་འཛིན་གྱི་རྣམ་རྟོག་དེ་ཡང་ཤེས་བྱའི་སྒྲིབ་པ་རེད། དེའི་བག་ཆགས་རྩ་བ་ས་བོན་དུ་བཅས་པ་དེ་ཡང་ཤེས་བྱའི་སྒྲིབ་པ་རེད། དེ་ནི་ཉོན་མོངས་པ་རང་གི་རྒྱུད་ལ་ཤུགས་ཆེན་པོ་བཤད་འདུག་དེ་གི་གང་ཤུགས་འདྲ་བོ་དང་། དེ་ནི་དེ་གི་བློ་གི་སྟེང་དུ་ལ་ཉོན་མོངས་པ་དེ་ཚོ་ཤེས་རུང་ལྟ་བུའི་བག་ཆགས་དང་ནུས་པ་དེ་ཚོ་ཡང་ཤེས་བྱའི་སྒྲིབ་པ་རེད་དེ། དེ་ལྟ་བུའི་སྒྲིབ་གཉིས་ཀྱི་དྲི་མ་དེ་ལ་མི་ཤེས་དྲི་མ་ཟེར་ཏེ་ག་ནས་དེ་གསུངས་ཡོད། མི་ཤེས་དྲི་མ་ཀུན་སྦྱངས་པ་དེ་ནི་ད་ལོངས་སྐུ་རྣམ་པར་སྣང་མཛད་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་གི་སྟེང་དུ་ངོ་བོ་ཁོ་རང་གསལ་སྟོང་གཡོ་བ་མེད་པའི་བདག་ཉིད་དེ་གདོད་ནས་རྣམ་པར་དག་པའི་རྣམ་དག་གི་ངོ་བོ་གནས་པ་མ་ཟད། དེ་ནས་ལམ་བསྒོམ། ལམ་བསྒོམས་པའི་སྟོབས་ཀྱིས་ད་སྤང་བྱ་གློ་བུར་གྱི་དྲི་མ་ལ་ཉོན་མོངས་པའི་སྒྲིབ་པ་མཐའ་དག་ལས་ཀྱང་རྣམ་པར་གྲོལ། དེ་ནས་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ལས་ཀྱང་རྣམ་པར་གྲོལ་བའི་སྒོ་ནས་གློ་བུར་གྱི་དྲི་མས་རྣམ་པར་དག་པའི་གི་བདག་ཉིད་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་མི་ཤེས་དྲི་མ་ཀུན་སྦྱངས་པ་ཟེར་དུས་འོ་དེ་གསུངས་སུ་ཡོད་རེད་ད། སངས་རྒྱས་ཀུན་པའི་སྔ་སངས་རྒྱས། མི་ཤེས་དྲི་མ་ཀུན་སྦྱངས་པ་ཟེར་དུས་དེའི་ཚིག་གཉིས་ཀྱི་གོ་དོན་དེ་དོན་དག་བསྡུ་བསྡུ་བྱས་ན་དེ་རེད་འདུག་དེ་བཞིན་དུ་ལ། འོ་དེ་རེད་ད། དེ་གཉིས་ཀྱི་ཚིག་དེ་གཉིས་པོ་དེ་གི་དོན་དག་བསྡུ་བསྡུ་བྱས་ན་དེ་ནས་ད་ལྟ་གློ་བུར་རྣམ་དག་དང་རང་བཞིན་རྣམ་དག་གི་དག་པ་གཉིས་ལྡན་གྱི་གོ་བ་ཅིག་བསྟན་སྲོལ་ཡོད་རེད། དེ་འདྲ་བའི་དག་པ་གཉིས་ལྡན་དེ་ག་རེ་གི་སྟེང་དུ་དག་པ་གཉིས་དང་ལྡན་པ་རེད་ཟེར་ན། ད་ལོངས་སྐུ་རྣམ་པར་སྣང་མཛད་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་དེ་ནི་དག་པ་གཉིས་ལྡན་གྱི་ངོ་བོ་རེད་ཟེར། རང་བཞིན་གྱིས་རྣམ་པར་དག་པའི་སྒོ་ནས་ཡེ་ནས་ཁོ་རང་གསལ་སྟོང་ཟུང་འཇུག་སྤྲོས་པ་མཐའ་དག་དང་བྲལ་བའི་གསལ་སྟོང་དབྱེར་མེད་ཀྱི་ངོ་བོ་གནས་པ་དེ་ལྟ་བུ་རེད། དེའི་གི་གནས་ཚུལ་དེ་ཧ་གོ་བའི་སྒོ་ནས་དེ་ནི་སྤང་བྱ་སྒྲིབ་གཉིས་ཀྱི་དྲི་མ་མཐའ་དག་ལ་རྣམ་པར་གྲོལ་བའི་དག་པ་གཉིས་ལྡན་གློ་བུར་གྱི་དྲི་མ་ལས་ཀྱང་རྣམ་པར་གྲོལ། རང་གི་ངོ་བོ་རང་བཞིན་རྣམ་དག་གི་ངོ་བོ་ལས་ཀྱང་རྣམ་པར་གྲོལ་བ་ཡིན་དུས་དེ་ནི་དག་པ་གཉིས་ལྡན་གྱི་ངོ་བོ་རེད་ཟེར་ནས་སྟོན་པ་ལ་སངས་རྒྱས་ཀུན་པའི་སྔ་སངས་རྒྱས། མི་ཤེས་དྲི་མ་ཀུན་སྦྱངས་པ་རེད་ཟེར། འོ་དེ་གསུངས། ད་བསྟོད་པའི་གི་ཡུལ་དེ་གོང་དུ་ཞུས་པ་ནང་བཞིན། འདི་ནས་འོག་ནས་བསྟོད་པ་སྣ་གྲངས་ག་འདྲས་ཀྱིས་གསུངས་ཡོང་ན་ཡང་དོན་དག་ད་ཕྱག་ན་རྡོ་རྗེའམ་རྡོ་རྗེ་སེམས་དཔའ་བསྟོད་པ་རང་ཡིན་དུས་དེ་ནི་རྡོ་རྗེ་སེམས་དཔའ་ཁྱེད་ད་འདི་ལྟ་བུ་གི་ཡོན་ཏན་དང་ལྡན་པ་རེད་ཟེར་ནས་ཡང་གོ་བ་ལེན་དགོས་པ་དེ་འདྲས་ཀྱི་རེད་འདུག་སངས་རྒྱས་ཀུན་པའི་སྔ་སངས་རྒྱས། མི་ཤེས་དྲི་མ་ཀུན་སྦྱངས་པ་ཟེར་དུས་དེ་རེད། དེ་ནས་དེ་གི་འོག་དེ་ལ་རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན། མ་རེད། རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་མི་ཅིག་འདུག་ལེ། ད་ ད་དེ་གི་ནང་དུ་ལ་དེ་ནས་མཚན་གཉིས་ཡོང་ཚུལ་ཡོད་རེད། ད་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་ཡོང་དུས། རྡོ་རྗེ་དང་པོ་དེ་ད་ཡུལ་སྟོང་པ་ཉིད་ཀྱི་དོན་དག་དེ་བསྟན་ཚུལ་ཡོད་རེད། རྡོ་རྗེ་གཉིས་པ་དེ་གིས་ཡུལ་ཅན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ཆ་དེ་བསྟན་ཚུལ་ཡོད་རེད། དེ་ནས་རྡོ་རྗེ་དང་པོ་དེ་ཡུལ་སྟོང་པ་ཉིད་ཀྱི་དོན་བསྟན་ཡོང་དུས་ཡུལ་ཆོས་དབྱིངས་སྤྲོས་པ་མཐའ་དག་དང་བྲལ་བ་དེ། སྤྲོས་པའི་མཚན་མ་གང་གིས་ཀྱང་མི་ཤིགས་པའི་རང་བཞིན་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ལ་རྡོ་རྗེ་ཟེར་གསུངས་སུ་ཡོད་རེད་ད། ཤེས་བྱའི་ཆོས་མཐའ་དག་དེ་ངོ་བོ་སྤྲོས་པ་མཐའ་དག་དང་བྲལ་བའི་ཆོས་ཉིད་ཀྱི་རང་བཞིན་ལས་འདའ་བ་མེད་པ་དེ་འདྲ་ཅིག་ཡིན་ལས། དེ་ཡིན་ཙང་དེ་ལ་ད་ཤེས་བྱའི་ཆོས་མཐའ་དག་དེ་ངོ་བོ་སྤྲོས་པ་མཐའ་དག་དང་བྲལ་བའི་རང་བཞིན་ཆོས་ཉིད་རྣམ་པར་དག་པའི་གི་བདག་ཉིད་དེ་ལ་མཚན་འཛིན་གྱི་རྣམ་རྟོག་ལ་སོགས་པ་གང་གིས་ཀྱང་ཡོངས་གཞིག་ཏུ་བྲལ་བ་ཡིན་དུས་དེའི་རྒྱུ་མཚན་གྱིས་ཁོ་རྡོ་རྗེ་དང་འདྲ་བའི་ཆ་ནས་ཁོ་ལ་རྡོ་རྗེ་ཟེར་མིང་བཏགས་ནས། རྡོ་རྗེ་དང་པོ་དེ་རང་བཞིན་རྣམ་དག་གི་ཆ་ལ་སྟོང་པའི་ཆ་དང་གསལ་བའི་ཆ་གཉིས་སུ་ཡོད་པའི་ནང་གི་སྟོང་ཆ་སྤྲོས་པ་མཐའ་དག་དང་བྲལ་བའི་སྟོང་པ་ཉིད་ཀྱི་དོན། ཡུལ་སྟོང་པ་ཉིད་ཀྱི་དོན་དེ་བསྟན་པ་ལ་རྡོ་རྗེ་དང་པོ་ཟེར་ཏེ་རྡོ་རྗེ་དང་པོ་རེད། དེར་ད་དེ་ལྟ་བུ་ཅིག་ཀྱང་དེ་ནི་ཆོས་ཀྱི་ངོ་བོ་ལ་མངོན་དུ་གྱུར་ཡོད་རེད་ཟེར་ནས་བསྟོད་དགོས་པ་རེད། དེ་ནི་རྡོ་རྗེ་གཉིས་པ་དེ་ད་ཡུལ་ཅན། ད་ལྟ་ཡུལ་སྟོང་པ་ཉིད་ཀྱི་དོན་རྩེ་གཅིག་ཏུ་རྟོགས་ནས་ཡུལ་སྟོང་པ་ཉིད་ཀྱི་དོན་དེ་དེ་ནི་གློ་བུར་གྱི་དྲི་མའི་སྤྲིན་ཚོགས་མཐའ་དག་དང་བྲལ་བའི་སྒོ་ནས་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་མངོན་སུམ་དུ་རྟོགས་ནས། དེ་ནི་གློ་བུར་དྲི་མའི་སྤྲིན་ཚོགས་བྲལ་བའི་ཚེ། སངས་རྒྱས་ཉི་མ་ཤར་བའི་ཐ་སྙད་མཛད་ཟེར་གསུངས་བསྡད་པ་དང་། དེ་བཞིན་དུ་བློ་གཉིས་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་དབྱིངས་མཐོང་བའི་ཐ་སྙད་མཛད་ཟེར་གསུངས་བསྡད་པ་ལྟ་བུ་ཡིན། དེ་ལ་དེ་ནི་ཡུལ་སྤྲོས་པ་མཐའ་དག་དང་བྲལ་བའི་གི་དོན་ལ་བློ་ཡང་སྤྲོས་པ་མཐའ་དག་དང་བྲལ་བའི་རང་བཞིན་གྱི་ངོ་བོ་ལ་གྱུར་ནས། དེ་ནི་ཡུལ་དང་ཡུལ་ཅན་གཉིས་སུ་མེད་པའི་སྒོ་ནས་ཡུལ་སྟོང་པ་ཉིད་རྟོགས་པའི་གི་ཡུལ་ཅན་གཉིས་མེད་ཀྱི་ཡེ་ཤེས་དེ་ལ་དེ་ནི་རྡོ་རྗེ་གཉིས་པ་དེ་ལ་གོ་རྒྱུ་རེད། ད་རྡོ་རྗེ་གཉིས་པ་དེ་གཉིས་མེད་ཀྱི་ཡེ་ཤེས་མཚན་རྟོག་མཐའ་དག་གི་དེ་ནི་ཡུལ་གྱི་དབང་དུ་བྱས་ག་ན་ད་ཡུལ་གྱི་སྤྲོས་པ་གང་གིས་ཀྱང་གོས་མེད་པ་དེའི་ཆ་ནས་ཁོ་རྡོ་རྗེ་ཟེར་དགོས་ཟིན་ཏོ། ཡུལ་ཅན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ཚུལ་མཚོན་འོང་དུས་མཚན་འཛིན་གྱི་རྣམ་པར་རྟོག་པ་དེ་དག་གིས་མི་ཤིགས་པའི་ཆ་ནས། མཚན་འཛིན་གྱི་རྣམ་རྟོག་དེ་དག་གིས་ཁོ་ལ་ཚུར་གནོད་མི་ནུས་པའི་ཆ་ནས་དེ་ནི་ད་ལྟ་སྟོང་ཉིད་རྟོགས་པའི་ཡུལ་ཅན་ཡེ་ཤེས་ཀྱི་རྡོ་རྗེ་ཟེར་ནས་གོ་བ་ལེན་དགོས་དུས་དོན་དག་དེ་དང་པོ་ཡུལ་སྟོང་པ་ཉིད་ཀྱི་དོན། གཉིས་པ་དེ་ཡུལ་སྟོང་པ་ཉིད་ཀྱི་དོན་རྟོགས་པའི་ཡུལ་ཅན་ཡེ་ཤེས་གཉིས་མེད་ཀྱི་དོན་དག་ལ་གོ་རྒྱུ་བྱས་ནས་རྡོ་རྗེ་རྡོ་རྗེ་ཟེར་ཏེ་དེ་གསུངས་སུ་ཡོད་རེད། ད་རྡོ་རྗེ་རྡོ་རྗེ་འཛིན་ཟེར་ན། དེ་ནས་རྡོ་རྗེ་རྡོ་རྗེ་འཛིན་ཟེར། རྡོ་རྗེ་འཛིན་ཟེར་ན་ད། ཡུལ་སྟོང་པ་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་དོན་དེ་ཡང་ཁྱེད་ཀྱིས་མངོན་སུམ་དུ་རྟོགས་འདུག་ཟེར། དེའི་ཆ་ནས་ཡུལ་རྡོ་རྗེ་དང་པོ་དེ་འཛིན། དེ་ནས་གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞིང་། བློ་ཡི་སྐྱེ་བ་དང་བྲལ་བ། དེ་ཚེ་དེ་རྣམས་བརྟེན་ལ་དེ་ཡི་དེ་ཉིད་རྟོགས་པ་ལྟ་བུ་སྟེ་ཟེར་ནས་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ལྟར་དུ་ཡིན། འདི་ལ་ཡུལ་སྤྲོས་པ་མཐའ་དག་དང་བྲལ་བའི་དོན་དེ་ཡུལ་ཅན་གྱི་བློ་གིས་ཀྱང་སྤྲོས་པ་མཐའ་དག་དང་བྲལ་བའི་ཚུལ་དུ་དེ་ནི་ཇི་ལྟ་བ་བཞིན་མངོན་སུམ་དུ་རྟོགས་པ་མཐར་ཐུག་དེ་ཡོད་པ་ཡིན་དུས་དེའི་ཆ་ནས་རྡོ་རྗེ་འཛིན་ཟེར་དུས། དང་པོ་ཡུལ་གྱི་རྡོ་རྗེ་འཛིན་སྟངས་དེ་ཡུལ་སྟོང་པ་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་དོན་ཇི་ལྟ་བ་མངོན་སུམ་དུ་རྟོགས་པ་དེ་ལ་གོ་དགོས། ཡུལ་ཅན་གྱི་རྡོ་རྗེ་འཛིན་ཟེར་གྱི་དེ། ད་ལྟ་ལུང་གི་རྣམ་པར་སྣང་མཛད་ཁོང་རང་གི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། ཡུལ་སྤྲོས་པ་མཐའ་དག་དང་བྲལ་བའི་བརྗོད་བྲལ་གྱི་གནས་ལུགས་དེ་རྟོགས་པའི་ཡུལ་ཅན་ཡེ་ཤེས་ཀྱི་ངོ་བོ་ལ་གྱུར་ནས་དེ་ནི་ཇི་ལྟ་བ་ཡི་རྟོགས་ལྡན་དེ་མངོན་དུ་བྱས་ཏེ་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་འཛིན་ཟེར། དེ་ནས་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་ཏེ། ད་དེ་ལྟ་བུའི་ཡུལ་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་གི་མངོན་སུམ་དུ་རྟོགས་པ་མཐར་ཐུག་སོང་བ་ཡིན་དུས། མངོན་སུམ་དུ་རྟོགས་པ་མཐར་ཐུག་ནས་སྤང་བྱ་གློ་བུར་གྱི་དྲི་མས་ཟིལ་གྱིས་མནན་མི་ཐུབ་པ་ཡིན་དུས། དེ་ནི་རྡོ་རྗེ་འཛིན་པའི་རྒྱལ་པོ། དེ་བཞིན་དུ་ཡུལ་ཅན་སྤྲོས་པ་མཐའ་དག་དང་བྲལ་བའི་སྟོང་པ་ཉིད་ཀྱི་དོན་རྟོགས་པའི་གཉིས་མེད་ཀྱི་ཡེ་ཤེས་དེ་མངོན་དུ་གྱུར་ནས། སྤང་བྱ་གློ་བུར་གྱི་དྲི་མ་གང་གིས་ཀྱང་མི་གནོད་པའི་སྒོ་ནས་མཐར་ཐུག་བསྡད་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱིས་རྡོ་རྗེ་འཛིན་པའི་རྒྱལ་པོ་རེད་ཟེར་ཏེ། ད་དེ་ལྟ་བུ་ཅིག་གསུངས་ཤིང་། རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་ནས་ཚིག་རྐང་གསུམ་པ་གི་དོན་དེ་རེད་འདུག། དེ་ནས་འཇམ་དབྱངས་མཚན་བརྗོད་ཀྱི་སྐབས་སུ་རྡོ་རྗེ་འཆང་བ་ཀུན་གྱི་རྗེ་ཟེར་མི་འདྲ་དེ་འདྲ་ཡོད། ད་རྡོ་རྗེ་འཆང་བ་དེ་ནི་ཀུན་གྱི་རྗེ་བོ་རེད་འདུག། ད་རྡོ་རྗེ་འཆང་བ་ཀུན་གྱི་རྗེ་ཟེར་གྱི་དེ་དང་། འདི་ནི་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་གྱི་དེ་དང་། ནམ་རྒྱུན་ང་ཚོ་བླ་མེད་ཀྱི་ཆོས་སྐོར་དེ་ཚོ་གི་ནང་ལ་རྡོ་རྗེ་འཆང་ཟེར་ནས་མང་པོ་བཤད་འོང་། ད་རྡོ་རྗེ་འཆང་ཟེར་ནས་བཤད་འོང་དུས་དོན་དག་ག་རེ་གསུངས་སུ་ཡོད་རེད་ཟེར་ན། ཡུལ་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་མངོན་སུམ་དུ་རྟོགས་པ་མཐར་ཐུག་ནས་ཡུལ་གྱི་སྟེང་དུ་སྤྲོས་པའི་རྣམ་རྟོག་གིས་མི་ཤིགས་པ། ཡུལ་ཅན་སྟོང་པ་ཉིད་ཀྱི་དོན་རྟོགས་པའི་གཉིས་མེད་ཀྱི་ཡེ་ཤེས་དེ་རང་གི་རྒྱུད་ལ་མངོན་དུ་བྱས་ནས། སྤང་བྱ་གློ་བུར་གྱི་དྲི་མ་དེ་དག་གི་གཞོམ་གཞིག་ཏུ་བྲལ་བའི་སྒོ་ནས། ཡུལ་དང་ཡུལ་ཅན་གཉིས་སུ་མེད་པའི་སྟོང་པ་ཉིད་ཀྱི་ཡེ་ཤེས་མཐར་ཐུག་པ་མངོན་དུ་བྱས་ཏེ་ཡོད་པ་ཡིན་པ། དེའི་རྒྱུ་མཚན་གྱི་སྒོ་ནས་རྡོ་རྗེ་འཆང་ཟེར་དགོས་སུ་ཡོད་པ། འོ་དེ་དང་ད་ཆོས་གཞུང་འདི་གོ་བ་འདྲ་བོ་རེད། དེ་ཡིན་དུས་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་དུས་གོ་དོན་དེ་རེད་འདུག། ད་དེ་གི་ད་ལྟ་སྔ་མ་སངས་རྒྱས་རྐང་པའི་སྔོན་སངས་རྒྱས་ཟེར་དུས་སྟོང་པ་ཉིད་གསལ་དྭངས་དབྱེར་མེད་པའི་རང་བཞིན་རྣམ་དག་གི་ཆ། ཡེ་ཤེས་མི་ཤེས་དྲི་མ་ཀུན་སྦྱངས་པ་ཟེར་གྱི་དེ་གས་དེའི་སྟེང་ནས་སྤང་བྱ་སྒྲིབ་གཉིས་ཀྱི་དྲི་མ་ལས་རྣམ་པར་གྲོལ་བའི་གློ་བུར་རྣམ་དག་གི་ཆ། རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་གྱི་དེ་གས་ཡུལ་རང་བཞིན་གྱིས་རྣམ་པར་དག་པའི་སྤྲོས་བྲལ་དང་། ཡུལ་ཅན་སྟོང་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་པའི་ཡུལ་ཅན་ཡེ་ཤེས་དང་བཅས་ཏེ། དེ་ནི་ཡུལ་དང་ཡུལ་ཅན་གཉིས་སུ་མེད་པའི་དབྱིངས་རིག་དབྱེ་བ་མེད་པའི་བདག་ཉིད་ཅིག་རེད་ཟེར་ནས་དེ་བསྟན་པ་ལ། དེ་ནི་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་དུས་ཚིག་རྐང་དང་པོ་གཉིས་ཀྱི་དག་པ་གཉིས་ལྡན་གྱི་གོ་དོན། ཚིག་རྐང་གཉིས་པ། ཚིག་རྐང་གསུམ་པ་དེ་གི་ད་དབྱིངས་རིག་དབྱེར་མེད་ཀྱི་གོ་བ་ཅིག་ཡོང་སྲིད་ཡོད་རེད། དབྱིངས་དང་ཡེ་ཤེས་དབྱེར་མེད་པའི་ཆོས་སྐུའི་སྒོ་ནས་ད་རྡོ་རྗེ་འཆང་ཁྱེད་ཀྱིས་དེ་ལྟ་བུ་མངོན་དུ་བྱས་པ་རེད་ཟེར། ཡང་ན་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་དེ་ལྟ་བུ་མངོན་དུ་བྱས་པ་རེད་ཟེར་ནས་བསྟོད་སྲོལ་ཡོད་རེད། དེ་ཡིན་དུས་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་དེ་དེ་རེད་འདུག། དེ་ནི་འདི་ཚོ་ད་ མཚན་108ལ་སོགས་པ་དེ་འདྲ་སྒྲུང་སྟངས་འདུག་དེ་ད་ཚོ་རེ་རེ་གིས་མ་གོ་ནའང་དྲག་ས་རེད། གཙོ་བོ་དེ་ཁོ་ཚིག་རྐང་རེ་རེ་གི་དོན་དག་དེ་ད་གོ་བ་རགས་པ་ཅིག་ཚུར་ལེན། དེ་ནས་བསྟོད་པ་དེ་ཚོ་རྡོ་རྗེ་དྲིལ་བུ་དེ་ཚོ་འཛིན། བསྟོད་པ་དེ་ཚོ་དབྱངས་སྙན་པོ་གི་སྒོ་ནས་འདི་བསྟོད་འོང་དུས། དེ་ནས་དེ་ལྟར་བསྟོད་པའི་གནས་སྐབས་སུ་ད་བསྟོད་ཚིག་གི་གོ་བ་དེ་ཡག་པོ་ཅིག་ཚུར་ལེན་ནས། དེ་ནས་ཡིད་རྩེ་གཅིག་ཏུ་མོས་གུས་དང་དད་པ་དང་། དེ་ནས་བཅོས་མ་མ་ཡིན་པའི་གི་དེ་ནས་བསམ་པ་རྣམ་དག་དེ་ཚོ་གི་སྒོ་ནས་ཀུན་ནས་བསླངས་ནས། དེ་ནས་རྡོ་རྗེ་སེམས་དཔའ་ལ་ཡར་བསྟོད་པའི་རྣམ་པ་ཞིག་དེ་འདྲ་བྱས་ན། དེ་ནས་འདི་ལ་ཕན་ཐོགས་ཆེན་པོ་ཡོད་པ་གསུངས་པ་རེད། དེ་འདི་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་ཟེར་གྱི་དེ་རེད་འདུག་དེའི་འོག་དེ་ལ་ད་ང་ཚོ་ཚིག་རྐང་བཞི་པ་དེ་རེད། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་གསུངས། ད་རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་ཟེར་དུས་ག་རེ་གསུངས་ཟེར་ཟེར། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན། རྡོ་རྗེ་གསུམ་འདུག་ད་དེ་ན་ལས། དེའི་ནང་ནས་རྡོ་རྗེ་དང་པོ་དེ་ད་སྐུ་རྡོ་རྗེ་ཟེར་གྱི་དེ་རེད་དེ་ཡོད་རེད། རྡོ་རྗེ་གཉིས་པ་དེ་གསུང་རྡོ་རྗེ་ཟེར་གྱི་དེ་རེད་དེ། རྡོ་རྗེ་གསུམ་པ་དེ་ད་ཐུགས་རྡོ་རྗེ་ཟེར་གྱི་དེ་རེད་དེ་ཡོད་རེད། དེ་ནས་ཁྱེད་ཀྱི་སྐུ་རྡོ་རྗེ་ཡང་འཛིན། གསུང་རྡོ་རྗེ་ཡང་འཛིན། ཐུགས་ཀྱི་རྡོ་རྗེ་ཡང་འཛིན་པ་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ་གསུངས། འོ་དེ་རེད་འདུག་ད་སྐུ་ཡི་རྡོ་རྗེ་ཟེར་གྱི་འདི་ལ་སྔར་བླ་མེད་དུ་ཡོ་ག་གི་སྐབས་སུ་ཏོག་ཙམ་ད་གསུང་སྟངས་མ་འདྲ་བ་ཡོད་ས་རེད་བསམ་པ་འདྲ་པོ་འདུག་ད་བླ་མེད་ཀྱི་སྐབས་སུ་ཡིན་ན་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་གྱི་དེ་ལ། དེ་ནས་གཏིང་ཟབ་ས་ནས་ད་གོ་བ་མང་པོ་མང་པོ་དེ་འདྲ་བཤད་རྒྱུ་ཡོད་རེད། ད་འདི་ནས་ཡོ་ག་རང་གི་དགོངས་པ་ལྟར་དུ་བྱས་ནས་བཤད་པ་ཡིན་ན། སྐུ་རྡོ་རྗེ་ཟེར་གྱི་དེ། ངོ་བོ་ཡེ་ཤེས་ཀྱི་རང་བཞིན་དང་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་ལ། རྣམ་པ་འགྲོ་བའི་དོན་དུ་སྐུ་ཡི་རྣམ་པ་སྣ་ཚོགས་སུ་སྟོན་ཡོང་མཁན་གྱི་སྣང་སྟོང་དབྱེ་བ་མེད་པའི་ཡེ་ཤེས་ཀྱི་སྐུ་དེ་ལ་སྐུ་ཡི་རྡོ་རྗེ་ཟེར་སྲོལ་ཡོད་རེད། དེ་ལྟ་བུ་ཅིག་རྡོ་རྗེ་སེམས་དཔའ་གིས་མངོན་དུ་བྱས་པ་ཡིན་དུས། དེ་ནི་སྐུ་ཡི་རྡོ་རྗེ་འཛིན་ཟེར། གསུང་གི་རྡོ་རྗེ་ཟེར་གྱི་དེ། ངོ་བོ་ཡེ་ཤེས་ཀྱི་རང་བཞིན་དང་གསལ་དྭངས་སྟོང་པ་དེ་གསལ་དྭངས་དབྱེར་མེད་ཀྱི་རང་བཞིན་ཡིན་པ་ལ། རྣམ་པ་འགྲོ་བའི་དོན་དུ་གྲགས་སྟོང་སྐྱེ་བ་མེད་པའི་སྔགས་ཀྱི་རང་སྒྲ་མང་པོ་བསྒྲགས་འོང་ཟེར་ཡོད་རེད། དེ་ལས་དེ་ལྟ་བུ་གི་ད་སྔགས་ལ་མངོན་དུ་གྱུར་པ། སྔགས་དེ་ནས་མངོན་དུ་བྱས་པ་མཐར་ཐུག་པ་ཡིན་དུས་གསུང་གི་རྡོ་རྗེ་འཛིན་པ་ཟེར། དེ་ནས་དེ་བཤད། དེ་ནས་ཐུགས་ཀྱི་རྡོ་རྗེ་འཛིན་པ་ཟེར་དུས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། གློ་བུར་གྱི་དྲི་མ་མཐའ་དག་དང་བྲལ་ཞིང་ངོ་བོ་རང་བཞིན་གདོད་ནས་རྣམ་པར་དག་པའི། དེ་ནས་དག་པ་གཉིས་ལྡན་དང་། དེ་བཞིན་དུ་དབྱིངས་རིག་དབྱེ་བ་མེད་པའི་ཡེ་ཤེས་ཀྱི་སྐུ་དེ་ལ་ཐུགས་ཀྱི་རྡོ་རྗེ་ཟེར་སྲོལ་ཡོད་རེད། དེ་རྟོགས་པ་མཐར་ཐུག་སོང་བ་ཡིན་དུས་དེ་ནས་ཐུགས་ཀྱི་རྡོ་རྗེ་འཛིན་ཟེར་དུས་དེ་འདྲའི་གོ་དགོས་འདུག་ད། དཔེར་ན། དེ་ནས་འཇམ་དབྱངས་སེམས་བསྐྱེད་ཀྱི་སྐབས་སུ་ལ་སངས་རྒྱས་ཀུན་གྱི་ཐུགས་ཆེ་བ་ཟེར་གྱི་འདྲ་བོ། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས་ཡིན་ཟེར་བཞག་པ་འདྲ་བོ་དེ་འདྲ་ཡོད་པ། འོ་དེ་དང་དེ་ད་ཤུགས་ཤུགས་གོ་བ་འདྲ་བོ་རེད། དེ་ཡིན་དེ་ལ་སངས་རྒྱས་ཀུན་གྱི་སྐུ་ཆེ་བ་དེ་ལ་སྐུ་ཡི་རྡོ་རྗེ། སངས་རྒྱས་ཀུན་གྱི་གསུང་ཆེ་བ་དེ་ལ་གསུང་གི་རྡོ་རྗེ། སངས་རྒྱས་ཀུན་གྱི་ཐུགས་ཆེ་བ་དེ་ལ་ཐུགས་ཀྱི་རྡོ་རྗེ་ཟེར་ཟེར། སངས་རྒྱས་ཀུན་གྱི་སྐུ་ཆེ་བ་ཟེར་ན། ངོ་བོ་སྟོང་པ་ཉིད་དང་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་རྣམ་པ་འགྲོ་བའི་དོན་དུ་སྐུ་ཡི་བཀོད་པ་སྣ་ཚོགས་སུ་སྟོན་པའི། དེ་ནི་སྣང་སྟོང་། རིག་སྟོང་དང་སྣང་སྟོང་དབྱེ་བ་མེད་པའི་སངས་རྒྱས་ཀྱི་སྐུ་དེ་ལ་སྐུ་ཡི་རྡོ་རྗེ། དེ་ལྟ་བུ་མངོན་དུ་མཛད་པ་ཡིན་དུས་སྐུ་ཡི་རྡོ་རྗེ་འཛིན་ཟེར། དེ་ནི་གྲགས་སྟོང་སྔགས་ཀྱི་སྐྱེ་བ་མེད་པ། གྲགས་སྟོང་སྔགས་སྐྱེ་བ་མེད་པ་དང་ཡེ་ཤེས་ཀྱི་རང་བཞིན། ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་དེ་ལྟ་བུ་ཡིན་པ་ལ་རྣམ་པ་ད་སྔགས་ཀྱི་རྣམ་པ་སྣ་ཚོགས་སུ་སྟོན། གསང་བའི་ཆོས་ཀྱི་འཁོར་ལོ་གི་རྣམ་པ་སྣ་ཚོགས་སུ་སྟོན་ཡོང་བ་ཡིན་དུས་དེ་ལས་དེ་ནི་གསུང་གི་རྡོ་རྗེ་ཟེར་སྲོལ་ཡོད་རེད། ད་དེ་མངོན་དུ་བྱས་པ་ཡིན་དུས་གསུང་གི་རྡོ་རྗེ་འཛིན་ཟེར། ཐུགས་རིག་སྟོང་གཉིས་སུ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དག་པ་གཉིས་ལྡན་དང་། དེ་བཞིན་དུ་ལ། དེ་ནི་རིག་སྟོང་དབྱིངས་རིག་དབྱེར་མེད་དུ་གྱུར་པའི་ཡེ་ཤེས་ཀྱི་སྐུ་དེ་ལས་གསུངས་སོ། དེ་མངོན་དུ་བྱས་པ་མཐར་ཐུག་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཐུགས་ཀྱི་རྡོ་རྗེ་འཛིན་ཟེར་ཏེ། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་ཟེར་ན་དེ་ནི་དེ་ལས་གསུངས་སོ། ད་རྡོ་རྗེ་རྡོ་རྗེ་ཟེར་ན་ང་ཚོ་མང་པོ་འདུག་ད་གསང་སྔགས་རྡོ་རྗེ་ཐེག་པ་གི་སྐབས་སུ་ལ་དེ་ནི་རྡོ་རྗེ་རྡོ་རྗེ་ཟེར་གྱི་དེ་ཚིག་མང་པོ་བཙལ་འོང་འདུག་ད། དེ་ནས་དེ་ཡིན་ཚ་དེ་ལ། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་ཟེར་ཏེ་ཁ་རོག་ད་ལག་ཏུ་ལ་ང་ཚོ་ཅི་ད་ལྕགས་ཟངས་གསེར་དངུལ་ལ་སོགས་པ་དེ་ཚོ་གི་ལས་ང་ཚོ་གི་རྡོ་རྗེ་དེ་ལ་ཕྱག་ཏུ་བསྣམས་བསྡད་ཡོད་རེད་ཟེར་གྱི་དེ་གོ་གཅིག་པུ་རེད་མི་འདུག་ད་ཁོ་རྡོ་རྗེ་རྡོ་རྗེ་རྡོ་རྗེ་ཟེར་ཏེ་ཀ་ཐོག་ཀ་ཐོག་གི་ད་གོ་ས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 ོ་མ་འདྲ་བ་ཡོད་རེད། འདི་དག་ལ་དེ་འདི་རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་ཟེར་ཏེ་གསུངས་ཤིང་། དེ་ནས་དེ་གི་འོག་དེ་ལ། རྡོ་རྗེ་སྐུ་སྟེ་སྐུ་ཆེ་བ་གསུངས། དེ་རེད་འདུག་ད་རྡོ་རྗེ་སྐུ་སྟེ་སྐུ་ཆེ་བ་ཟེར་གྱི་དེ་གིས་ག་རེ་བསྟན་པ་རེད་ཟེར་ན། རྡོ་རྗེ་གི་སྐུ་ཟེར་གྱི་ད། ད་ལྟ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྡོ་རྗེ་དེ། དེ་ནས། སྐུ་སྟེ་སྐུ་ཆེ་བ་ཟེར་དུས་འགྲོ་བའི་དོན་དུ་གཟུགས་སྐུ་གི་རྣམ་པ་སྣ་ཚོགས་པ་ཅིག་སྟོན་ནས་དེ་ནས་བསྟན་ཡོང་བ་རེད། དཔེར་ན་ང་ཚོ་སྐུ་རིགས་ཀྱི་སྐབས་སུ་ཡིན་ཁ་བཤད་ག་ན། དང་པོ་ཡིན་རྒྱུ་ངོ་བོ་སངས་རྒྱས་རྣམ་པར་སྣང་མཛད་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཅན་ཡིན་པ་ལ་རྣམ་པ་སྟོན་འོང་དུས་དབུས་སུ་དཀྱིལ་འཁོར་གྱི་གཙོ་བོ་ལ་རྣམ་པར་སྣང་མཛད་ཞལ་བཞི་པའི་རྣམ་པ་ཅིག་སྟོན་འོང་ཚུལ་ཡོད་རེད། དེ་ནས་དེའི་གི་ཕྱོགས་བཞི་ལ་གཞོན་ནུའི་རྒྱལ་པོ་རྒྱལ་མཆོག་རིན་ཆེན་ཤཱཀྱ་རི་བོ་མེ་ཏོག་ཆོས་རྒྱལ་ལྟ་བུ་སྟེ་རྒྱལ་བ་རིགས་བཞི་བཞི་གི་རྣམ་པ་སྟོན་འོང་ཚུལ་ཡོད། དེ་ནས་དེའི་གི་ཟུར་བཞི་ལ་སྤྱན་མ་མཱ་མ་ཀཱི་གོས་དཀར་མོ་སྒྲོལ་མ་ལྟ་བུ་སྟེ་ལྷ་མོ་བཞི་གི་རྣམ་པ་སྟོན་འོང་ཚུལ། དེ་ཚོ་ཚང་མ་ངོ་བོ་ལྷ་གཅིག་གི་རིག་པའི་ཡེ་ཤེས་རེད་དེ་ཡོད་རེད་དེ། ཡིན་ནའང་རྣམ་པ་དེ་དེ་འདྲའི་ཞིག་ནས་སྟོན་ཡོང་བ། དེ་ནས་དེའི་གི་སྐུ་རིགས་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་གྱི་ནང་ལ་ཡི་ག་བྱས་ན་འཁོར་ཚིག་གི་ནང་ལ་སེམས་དཔའ་16་ཡོད་པ་དང་སྟོང་པ་ཉིད་16་གི་ངོ་བོ་ཡོད་དེ་ཡོད་པའི་སེམས་དཔའ་16། དེའི་སེམས་དཔའ་16་གི་ངོ་བོ་སྟོན་འོང་ཞེས་ཡོད། དེ་ནས་དེའི་གི་ནང་གི་གྲལ་བརྒྱད་དང་ཕྱི་གི་གྲལ་བརྒྱད་ལས་ད་ལྟ་དགེ་ཚུལ་ལྷ་མོ་བརྒྱད་ཡོད་རེད་དེ། དགེ་ཚུལ་ལྷ་མོ་བརྒྱད་ཀྱི་རྣམ་པའང་སྟོན་ཡོང་གི་ཡོད་རེད། དེ་ནས་སྒོ་བཞི་ལ་སྒོ་བ་བཞི་ཡོད་རེད། དེ་ནས་སྒོ་བ་བཞི་གི་རྣམ་པ་ཡང་སྟོན་ཡོང་གི་ཡོད་རེད། དེ་ནས་སྒོ་བཞི་གི་དབུས་དང་གཡས་གཡོན་འདི་ཅག་དེ་ཚོ་ལ་ཁྲོ་16ཡོད་རེད། དེའི་ཁྲོ་16གི་རྣམ་པའང་སྟོན་ཡོང་གི་ཡོད་རེད། དེ་ནས་ད་ལྟ་ཕྱི་ཁོར་ཡུག་གི་ལྷ་གི་སྒོ་ནས་དེ་ཚོ་ལ་དེ་ནས་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ཆོས་སྐྱོང་བཅུ། དབང་ཕྱུག་ཆེན་པོ་ལ་སོགས་པའི་ལྷ་ཆེན་བརྒྱད། དགའ་བོ་དང་འབྱུང་པོ་ལ་སོགས་པའི་ཀླུ་ཆེན་བརྒྱད། ཉི་མ་དང་ཟླ་བ་ལ་སོགས་པའི་གཟའ་ཆེན་བརྒྱད། སྣར་མ་དང་སྨིན་དྲུག་ལ་སོགས་པའི་རྒྱུ་སྐར་28། ཡུལ་འཁོར་བསོད་ནམས་འཕགས་སྐྱེས་པོ་ལ་སོགས་པའི་རྒྱལ་པོ་ཆེན་པོ་སྡེ་བཞི། མ་ཧཱ་བྷེ་ར་ཝ་ལ་སོགས་པའི་འཇིགས་བྱེད་ཆེན་པོ་དགུ་ལ་སོགས་པ། དེ་ནས་གནས་གཙང་འཕགས་པའི་གི་ས་ལ་འགོད་བསྡད་ཡོད་པའི་ལྷ་དེ་ཚོ་གི་རྣམ་པ་སྟོན་ནས། ངོ་བོ་འཇིག་རྟེན་ལས་འདས་པའི་ལྷ་རེད་དེ། རྣམ་པ་དེ་དེ་ནི་འཇིག་རྟེན་པའི་ལྷ་གཙང་རིས་ཀྱི་སྤང་རྒན་75ལྟ་བུ་གི་རྣམ་པ་ཡང་སྟོན་ཡོང་གི་ཡོད་རེད། དེ་འདྲའི་སྟོན་པ་ཡིན་དུས་ལ་དེ་ནི་ངོ་བོ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་རང་བཞིན་དེ། རྣམ་པ་འཇིག་རྟེན་རེད། འཇིག་རྟེན་ལས་འདས་པའི་ལྷ་གི་སྐུ་གི་རྣམ་པ་གང་ལ་གང་འདུལ་གྱི་སྐུ་གི་རྣམ་པ་སྣ་ཚོགས་སྟོན་འགྲོ་བ་ཡིན་པའི་ཆ་ནས། དེ་ནི་རྡོ་རྗེ་སྐུ་སྟེ་སྐུ་ཆེ་བ་ཟེར་དུས་འོ་དེ་གསུངས་ཀྱི་ཡོད་རེད་ད། རྡོ་རྗེ་སྐུ་སྟེ་སྐུ་ཆེ་བ། འདི་འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག་ཟེར་གསུངས་པ་ལྟ་བུ་སྤྲུལ་སྐུ་གི་སྒོ་ནས་བསྟོད་པ་རེད་གསུངས་པ་འདུག་ལས། དེ་ནི་སྤྲུལ་པའི་སྐུ་གི་སྐུ་བཞི་གི་ནང་ན་ད་སྤྲུལ་སྐུ་གི་རྣམ་པ་སྣ་ཚོགས་པའི་སྒོ་ནས་དེ་ནི་བསྟོད་པ་དེ་ལྟ་བུ་ཡིན་གསུངས། འཇམ་དཔལ་མཚན་བརྗོད་ཀྱི་སྐབས་ནས་བསྟན་པའི་སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག་ཟེར་ནས་གསུངས་བསྡད་པ་ལྟ་བུ་དེ་དང་། འདི་ནི་རྡོ་རྗེ་སྐུ་སྟེ་སྐུ་ཆེ་བ་ཟེར་གསུངས་ཀྱི་ཡིན་པ་དེ་ད་གོ་གཅིག་ཏུ་བབས་འོང་ཞུས་པ་དེ་འདྲའི་ཅིག་རེད་འདུག་དེ་ཡིན་དུས་རྡོ་རྗེ་སྐུ་སྟེ་སྐུ་ཆེ་བ་ཟེར་དེ་རེད། དེ་ནི་སྐུ་ད་དེ་ལྟ་བུའི་སྐུ་བཞི་གི་བདག་ཉིད་དུ་གྱུར་པའི་ཕྱག་ན་རྡོ་རྗེ་དེ་ལ་ད་ཕྱག་འཚལ་ཞིང་དེ་ནི་བསྟོད་པ་མཛད་པ་དེ་ལྟ་བུ་ཅིག་ཡིན་ཟེར། ཟེར་ནས་བཤད་པ་ལ་དེ་ནི་ཕྱག་ན་རྡོ་རྗེ་ཕྱག་འཚལ་བསྟོད་གསུངས། ད་ཕྱག་ན་རྡོ་རྗེ་ཟེར་མཚན་འོང་སྲིད་ཡོད་རེད། རྡོ་རྗེ་སེམས་དཔའ་ཟེར་མཚན་འོང་སྲིད་ཡོད་རེད། ཀུན་ཏུ་བཟང་པོ་ཟེར་གྱི་མཚན་འོང་སྲིད་ཡོད་རེད། རྣམ་པར་སྣང་མཛད་ཟེར་གྱི་མཚན་འོང་སྲིད་ཡོད་རེད། དེ་ནས་འོ་དེ་འདི་དེ་འདྲའི་མཚན་གྱི་རྣམ་གྲངས་ག་འདྲས་ཅིག་ཡོད་ཀྱང་རུང་སྟེ། གང་ལྟར་ད་ངོ་བོ་ཡིན་རྒྱུ་དེ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ། དག་པ་གཉིས་ལྡན་དུ་དབྱིངས་རིག་དབྱེར་མེད་དུ་ཡོད་པའི་ཡེ་ཤེས་ཀྱི་སྐུ་ཁོ་རང་ཡིན་པ་ལ། དེ་ནི་རྣམ་པར་འགྲོ་བའི་དོན་དུ་ད་རྣམ་པ་སྣ་ཚོགས་སུ་སྟོན་པའི་རྡོ་རྗེ་སེམས་དཔའི་སྐུའམ་ཕྱག་ན་རྡོ་རྗེ་གི་སྐུ་དེ་རང་ལ་བསྟོད་ཕྱག་མཛད་པ་ཡིན་དུས་ཕྱག་ན་རྡོ་རྗེ་ཕྱག་འཚལ་བསྟོད་ཟེར་གྱི་དེ་གི་དེ་ནི་ད་ལྟ་བསྟན་པ་དེ་འདྲའི་ཅིག་རེད་འདུག་ད་འདི་ལ་དཔེར་ན་ཕྱག་ན་རྡོ་རྗེ་གི་བཀའ་ཡིན་ཁ་བཤད་ན་ང་ཚོ་ཕྱག་ཏུ་རྡོ་རྗེ་བཟུང་བསྡད་ཡོད་པ། ད་ཕྱག་ཏུ་རྡོ་རྗེ་རྩེ་ལྔ་པ་ཅིག་བཟུང་བསྡད་པ་དེ་གི་དོན་དག་མཚོན་དོན་ག་རེ་རེད་ཟེར་ན། མཚོན་བྱ་དོན་གྱི་རྡོ་རྗེ་གོང་དུ་བཤད་པའི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་གི་རང་བཞིན་དེ། དེ་ནི་དག་པ་གཉིས་ལྡན་གྱི་ཚུལ་དུ་མཐར་ཐུག་པ་མངོན་སུམ་དུ་རྟོགས་ནས་འཛིན་བསྡད་ཡོད་པའི་མཚོན་དེ། དེ་ཡི་དོན་དག་དེ། རང་རྒྱུད་ལ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ལྔ་གི་རང་བཞིན་དེ་ཇི་ལྟ་བ་བཞིན་དུ་རྟོགས་པ་མཐར་ཐུག་མངོན་དུ་བྱེད་པ་མཐར་ཐུག་ཏུ་ཡོད་པ་དེ་མཚོན་བྱེད་ལ། དེ་ནི་ཕྱག་ན་རྡོ་རྗེ་གི་ཕྱག་ལ་ད་རྡོ་རྗེ་རྩེ་ལྔ་པ་ཅིག་བསྣམས་བསྡད་ཡོད་པ། འོ་དེ་གི་མཚོན་བྱེད་ཡོད་རེད་ད། དེ་མཚོན་བྱེད་ཡོད་རེད། དེ་ཡིན་དུས་ལ། དེ་གི་གོ་དོན་དེ་དེ་ཡིན། ད་དེ་ལྟ་བུ་གི་ཕྱག་ན་རྡོ་རྗེ་དེ་ལ་ཕྱག་འཚལ་བ་ཟེར་ན། པཎ་ཆེན་ཤཱཀྱ་མཆོག་ལྡན་གསུངས་དུས་ད་ཕྱག་འཚལ་བ་ཟེར་གྱི་དེ་ལུས་ངག་ཡིད་གསུམ་པོ་དེ་ཡར་འབུལ་བའི་དོན་དག་འདྲ་བོ་རེད་གསུངས་འདུག་དེ་ནི་བླ་མ་གཞན་པ་དེ་ཚོ་གིས་ཕྱག་འཚལ་བ་ཟེར་དུས་ལུས་ཀྱི་གུས་པར་བྱེད་པ། ལུས་ཀྱི་སྒོ་ནས་ད་ཁོ་གཞན་ལ་གུས་པའི་རྣམ་འགྱུར་སྟོན་པ། ངག་གི་སྒོ་ནས་ཁོང་གི་ཡོན་ཏན་བརྗོད་པ། ནང་སེམས་ཀྱི་སྟེང་ནས་ཁོང་གི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་དེ་ནི་དད་པ་དང་མོས་གུས་རྩེ་གཅིག་ཏུ་བྱེད་པ་དེ་འདྲ་བོ་ལ་ད་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ཕྱག་འཚལ་བ་ཟེར་དེ་རེད། དེ་ནི་བསྟོད་པ་ཟེར་གྱི་དེ་གཙོ་བོ་ད་ཡོན་ཏན་བརྗོད་རྒྱུ་དེ་རེད། ཕ་རོལ་པོ་གི་ཡོན་ཏན་བརྗོད་ན་བསྟོད་པ་རེད། ཕ་རོལ་པོ་གི་སྐྱོན་བརྗོད་ན་སྨད་པ་རེད། དེ་ཡིན་དེ་ལ་དེ་ནི་བསྟོད་ཟེར་ན་དེ་ཁོང་གི་ཡོན་ཏན་རྗེས་སུ་དྲན། ཡོན་ཏན་བརྗོད་པའི་སྒོ་ནས་དེ་ནི་བསྟོད་པ་མཛད་ཀྱི་ཡིན་ཟེར་གྱི་རེད། ཕྱག་ན་རྡོ་རྗེ་ཕྱག་འཚལ་བསྟོད་ཟེར་གྱི་དེ་གི་མདོར་བསྟན་པ་རེད་འདུག་དེ་ནས་དེ་ལྟ་འདི་མདོ་བསྟན་གྱི་དོན་དག་དེ་ཡག་པོ་གོ་ན། ད་འོག་ནས་ང་ཚོ་གདུལ་བྱ་གི་སྟེང་ནས་ཏོག་ཙམ་ཏོག་ཙམ་མ་འདྲ་བ་གསུངས་འགྲོ་རེད། དེ་ཡིན་ན་ཡང་གདུལ་བྱ་མ་འདྲ་བ་ཡོད་བསྡད་པ་གང་ཇི་སྙེད་ཅིག་གི་ད་སྣ་ཁ་ཡོངས་རྫོགས་དེ་ཡི་གེ་བབས་ས་འདྲ་བོ་དེ་ད་དེ་ལྟ་བུ་ཅིག་གི་སྟེང་དུ་བབས་དགོས་པ་དེ་འདྲའི་ཅིག་རེད་འདུག་ལེ། འོ་དེ་རེད་འདུག་ཕྱག་ན་རྡོ་རྗེ་ཕྱག་འཚལ་བསྟོད་ཅིག་དེ་ཅི་ཡིན། ད་དེའི་འོག་ལ་རྒྱས་པར་བཤད་པ་དེ་རེད། ད་རྒྱས་པར་བཤད་པ་དེ་ལ། རྡོ་རྗེ་ཡན་ལག་རྡོ་རྗེ་མཆོག་རྡོ་རྗེ་འབར་བ་ཆེ་འབར་བ། རྡོ་རྗེ་ཤུགས་ཏེ་ཤུགས་ཆེ་བ། རྡོ་རྗེ་མཚོན་ཆ་རྡོ་རྗེ་ཆེ་ཟེར། དང་པོ་ཚིགས་བཅད་གཅིག་གི་དོན་བཤད་ན། ད་རྡོ་རྗེ་ཡན་ལག་རྡོ་རྗེ་མཆོག་ཟེར་དུས། དེ་ནས་རྡོ་རྗེ་ཡན་ལག་རྡོ་རྗེ་མཆོག་ཟེར་ན། ངོ་བོ་དབྱིངས་རིག་དབྱེར་མེད་དུ་གྱུར་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་གཡོ་བ་མེད་བཞིན་དུ་རྣམ་པ་དེ། དེ་ནས་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཡན་ལག་གི་རྣམ་པ་སྣ་ཚོགས་པ་མཆོག་ཏུ་གྱུར་པ་དེ་འདྲ་བོ། དེ་ནས་མཆོག་དམན་གྱི་སྐྱེ་འགྲོ་སྣ་ཚོགས་པ་ལ་སྟོན་འགྲོ་བ་ཡིན་པའི་ཕྱིར་ན། དེ་ནི་དེའི་རྒྱུ་མཚན་གྱིས་རྡོ་རྗེ་ཡན་ལག་རྡོ་རྗེ་མཆོག་གསུངས་སུ་ཡོད་རེད། ད་རྡོ་རྗེ་ཡན་ལག་ཟེར་ན། དཀྱིལ་འཁོར་གྱི་དེ་ནི་གཙོ་འཁོར་གྱི་ལྷ་གི་རྣམ་པ་སྣ་ཚོགས་སུ་སྟོན་འགྲོ་བ། སྟོན་སྟངས་དེ་ཡང་རྡོ་རྗེ་སྟེ། ཐུགས་རྣམ་པར་མི་རྟོག་པའི་དབྱིངས་རིག་དབྱེ་བ་མེད་པའི་ཡེ་ཤེས་ཀྱི་ཆོས་དེ་ཆོས་ཀྱི་སྐུ་དེ་མངོན་དུ་བྱས་བཞིན་དུ་ལ། དེ་ནི་འགྲོ་བའི་དོན་དུ་གཟུགས་སྐུ་གི་བཀོད་པ་དཀྱིལ་འཁོར་གྱི་གཙོ་བོ་དང་དཀྱིལ་འཁོར་གྱི་འཁོར་གྱི་རྣམ་པ་ལ་སོགས་པ་མཆོག་དམན་སྣ་ཚོགས་ཀྱི་རྣམ་པ་སྟོན་འགྲོ་བ་ཡིན་དུས། དེའི་རྒྱུ་མཚན་གྱིས་དེ་ནི་ཡེ་ཤེས་ཀྱི་རྡོ་རྗེ་གི་རང་གཟུགས། དེ་བཞིན་དུ་ངོ་བོ་རྣམ་པར་མི་རྟོག་དབྱིངས་རིག་དབྱེ་བ་མེད་པའི་ཡེ་ཤེས་ཀྱི་སྐུ། དེ་ལས་འགྲོ་བའི་དོན་དུ་གཟུགས་སྐུ་མཆོག་དམན་གྱི་རྣམ་པ་སྣ་ཚོགས་སྟོན་འགྲོ་བ་ཡིན་པའི་ཕྱིར་ན། དེ་ནི་ད་ལྟ་རྡོ་རྗེ་ཡན་ལག་རྡོ་རྗེ་མཆོག་གསུངས་སུ་ཡོད་རེད། འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་ང་ཚོ་ལུས་མེད་ལུས་ཏེ་ལུས་ཀྱི་མཆོག་གསུངས་ཡོད་པ། ལུས་མེད་ལུས་ཏེ་ལུས་ཀྱི་མཆོག་ཟེར་དུས་ལུས་མེད་ཟེར་ན། ཡི་དམ་གྱི་ལྷ་རྣམས་ཀྱི་སྟོན་རྒྱུ་གི་སྐུ་གི་ངོ་བོ་དེ་ཡིན་རྒྱུ་ད་དབྱིངས་རིག་དབྱེ་བ་མེད་པའི་བདག་ཉིད་དེ་རེད་མ་གཏོགས། སྐུ་རང་མཚན་པ་བེམ་པོའི་ངོ་བོ་རྡོ་གི་ངོ་བོ་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། དེ་ནས་ཡིན་ན་ཡང་ ངོ་བོ་དབྱིངས་རིག་དབྱེར་མེད་པའི་ཡེ་ཤེས་ཀྱི་རང་བཞིན་ཡིན་ན་ཡང་རྣམ་པ་དེ་འགྲོ་བའི་དོན་དུ་གཟུགས་སྐུ་གི་རྣམ་པ་སྣ་ཚོགས་པ་སྟོན་ཡོང་བ་ཡིན་དུས་ལུས་མེད་ལུས་ཏེ་ལུས་ཀྱི་མཆོག་ཟེར་ནས་འཇམ་དཔལ་མཚན་བརྗོད་སྐབས་སུ་བཤད་ཡོད་པ། འོ་དེ་དང་ཆོས་ཆོས་གོ་གཅིག་པ་ཡིན་གསུངས། འདི་ནི་འདི་ན་རྡོ་རྗེ་ཡན་ལག་རྡོ་རྗེ་མཆོག་ཟེར་དུས་སྐུའི་རྣམ་འགྱུར་གྱི་སྟེང་ནས་བསྟོད་པ་རེད། ད་འདི་མན་ཆད་ལ་རྡོ་རྗེ་རྡོ་རྗེ་ཟེར་ནས་ཚིག་མང་པོ་འོང་རྒྱུ་འདུག་འདི་རྡོ་རྗེ་རྡོ་རྗེ་ཟེར་གྱི་ཚུལ་ཡོངས་སུ་རྫོགས་པ་དེ་དབྱིངས་རིག་དབྱེར་བ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ། དེ་ཡང་ད་ལོངས་སྤྱོད་རྫོགས་པའི་སྐུ་གི་ཐུགས་རྒྱུད་ཀྱི་དབྱིངས་རིག་དབྱེར་བ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་རང་ལ་དེ་ནི་གོ་དགོས་གསུངས་འདུག་དེ་ཡིན་འདི་ལ་རྡོ་རྗེ་ཡན་ལག་རྡོ་རྗེ་མཆོག་ཟེར་དེ་བཤད། རྡོ་རྗེ་འབར་བ་ཆེས་འབར་བ་ཟེར་ཏེ་ད་རྡོ་རྗེ་འབར་བ་ཟེར་གྱི་དེ། དེ་ནས་དབྱིངས་རིག་དབྱེར་བ་མེད་པའི་ཡེ་ཤེས་ཀྱི་ཆོས་ཀྱི་སྐུ་དེ་མངོན་དུ་བྱས་པ་མཐར་ཐུག་པའི་སྒོ་ནས་ཡེ་ཤེས་ཀྱི་མེ་དཔུང་ཆེན་པོ་འབར་བའི་དབང་གིས་ཉོན་མོངས་པའི་བུད་ཤིང་དེ་ཚོ་མ་ལུས་པ་བསྲེག་ཐུབ་པ། དེ་ནས་དེ་ཡང་ཆེར་འབར་བ་ཟེར་དུས་ཡུལ་དུས་གནས་སྐབས་ཐམས་ཅད་དུ་དེ་འདྲ་བའི་ཡེ་ཤེས་ཀྱི་མེ་དཔུང་ཆེན་པོ་དེ་འབར་བའི་རྐྱེན་བྱས་པ་ལ་བརྟེན་ནས། དེ་ནས་ད་ལྟ་སྤང་བྱ་ཉོན་མོངས་པའི་དྲི་མ་མཐའ་དག་དེ་རྩ་བ་གྲངས་ཅན་གྱི་ཚུལ་དུ་སྤོང་ཐུབ་པ་ཡིན་པ་དེ་ཡི་ཆ་ནས་བསྟོད་འོང་དུས་རྡོ་རྗེ་འབར་བ་ཆེས་འབར་བ་གསུངས་སུ་ཡོད་རེད། ད་རྡོ་རྗེ་འབར་བ་ཆེས་འབར་བ། འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་ལ་ཤེས་རབ་ཡེ་ཤེས་མེ་བོ་ཆེ་ཟེར་གསུངས་ཡོད་པ། ཤེས་རབ་ཡེ་ཤེས་མེ་བོ་ཆེ་ཟེར་གྱི་དེ་དང་འདི་གི་སྐབས་སུ་རྡོ་རྗེ་འབར་བ་ཆེས་འབར་བ་ཟེར་གྱི་གཉིས་པོ་དེ་གོ་དོན་གཅིག་པ་རེད། དོན་དག་དེ་ཅི་རེད་ཟེར་ན། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་མངོན་དུ་བྱས་པ་མཐར་ཐུག་ནས་སྤང་བྱ་གློ་བུར་གྱི་དྲི་མའི་བུད་ཤིང་མཐའ་དག་དེ་བསྲེགས་ནས་དེ་ནི་ཡེ་ཤེས་ཀྱི་མེ་དཔུང་ཆེན་པོ་འབར་བའི་གོ་དོན་དེ་ཡིན་དུས་རྡོ་རྗེ་འབར་བ་ཆེས་འབར་བ་ཟེར་ཏེ་དེ་གསུངས། དེ་ནས་དེའི་འོག་ལ་རྡོ་རྗེ་ཤུགས་ཏེ་ཤུགས་ཆེ་བ་གསུངས། ད་རྡོ་རྗེ་ཤུགས་ཏེ་ཟེར་ན། ཡེ་ཤེས་ཀྱི་ཐུགས་རྗེ་ཆེན་པོ་དེ་ཡང་ང་ཚོ་དཔེར་ན་ཉན་ཐོས་རྣམས་འདྲ་བའི་ཁ་བཤད་ན། མདང་སང་ར་ཡིག་གི་སྐབས་སུ་ཆོས་རྗེ་འཇམ་མགོན་བླ་མས་སྟོང་ཉིད་ཉན་ཐོས་རྣམས་ཀྱིས་རྟོགས། དེ་ཡི་འབྲས་བུ་འགོག་པ་དང་གསུངས་པ་ཡོད་པ། ཉན་ཐོས་དེ་ཚོ་ཡི་ག་བྱས་ན་ཡུལ་དངོས་པོའི་གནས་ལུགས་དེ་རྟོགས་སུ་ཡོད་རེད། རྟོགས་རེད་དེ་ཡིན་ན་ཡང་སྟོང་ཉིད་རྟོགས་ནས་རྟོགས་པའི་ཡེ་ཤེས་མངོན་དུ་བྱས་ཏེ་ཡོད་ན་ཡང་ཁོ་རང་དེ་རང་དོན་དུ་འཁོར་བ་ལས་གྲོལ་བ་ཙམ་གྱི་ཆེད་དུ་བེད་སྤྱོད་བྱས་ནས་འགོག་པ་ལ་རྩེ་གཅིག་ཏུ་སྙོམས་པར་གང་ནས་གནས་འགྲོ་བ་རེད་མ་གཏོགས་འགྲོ་བའི་དོན་དུ་གཟུགས་སྐུ་རྣམ་པ་གཞན་པ་དང་འགྲོ་བའི་དོན་དུ་དེ་ནི་སྐུ་གཞན་པ་སྙིང་རྗེའི་དབང་གིས་འགྲོ་བའི་དོན་མཛད་པ་དེ་ཡོད་མ་རེད། ད་འདི་ནས་རྡོ་རྗེ་ཤུགས་ཏེ་ཤུགས་ཆེ་བ་ཟེར་འོང་དུས་དོན་དག་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་རྣམས་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཉན་ཐོས་ཀྱི་རྒྱུད་ཀྱི་འགོག་པ་མངོན་དུ་བྱེད་པའི་ཡེ་ཤེས་ལྟ་བུ་དང་མི་འདྲ་བ། དེ་ནི་ངོ་བོ་དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་རང་བཞིན་རེད་བསམ། དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་རང་བཞིན་ཡིན་དུས་གཞན་དོན་མཛད་པ་ལ་ཤུགས་དང་ལྡན་པ་དེ་ལྟ་བུ་ཅིག་རེད་ཟེར་གྱི་རེད། ད་འདི་ཤུགས་དེ་ནི་ང་ཚོ་དུས་རྒྱུན་མི་དེ་ཤུགས་ཆེན་པོ་ཡོད་རེད། ཤུགས་ཆུང་ཆུང་ཡོད་རེད་ཟེར་གྱི་འདྲ་བོ་ཅིག་བཤད་ཀྱི་ཡོད་པ། ད་དེ་ཤུགས་དེ་གོ་གཅིག་པ་རེད། དེ་ཡིན་ཟེར་ད་ལ་དེ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་རང་བཞིན་དེ་འགྲོ་བའི་དོན་རྒྱ་ཆེན་པོ་མཛད་པ་ལ། དེ་ནི་མཐུ་ཕུལ་དུ་བྱུང་བ་ཤུགས་ཕུན་སུམ་ཚོགས་པ་དང་ལྡན་པ་དེ་ལྟ་བུ་ཅིག་ཡིན་པའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་ཤུགས་ཏེ་ཟེར་ཏེ་དེ་རེད། དེ་ལྟ་བུ་གི་རྡོ་རྗེ་གི་ཤུགས་གཞན་དོན་མཛད་པའི་ཤུགས་དེ་ཡང་དེ་ནི་ང་ཚོ་མི་རེ་ཟུང་དང་དུས་སྐབས་རེ་ཟུང་དང་ཡུལ་དུས་རེ་ཟུང་ལྟ་བུ་ལ་མཛད་པ་དེ་འདྲ་མ་ཡིན་པ། ཡུལ་དང་དུས་དང་དེ་ནི་རྣམ་པ་སྣ་ཚོགས་པ་ལ་དམིགས་པ་མེད་པའི་ཐུགས་བརྩེ་བ་ཆེན་པོ་གི་གཞན་དོན་མཛད་པ་གི་དེ་ནི་འཕྲིན་ལས་ཀྱི་ནུས་ཤུགས་རྒྱ་ཆེན་པོ་ཡོད་མཁན་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་ཤུགས་ཏེ་ཤུགས་ཆེ་བ་ཟེར་དུས་འོ་དེ་གསུངས་པ་རེད། འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་ལ་ཤུགས་ཆེན་འཇུག་པ་ཆེན་པོ་སྟེ་ཟེར་མི་འདྲ་གསུངས་པ་ཡོད་པ། ཤུགས་ཆེན་འཇུག་པ་ཆེན་པོ་སྟེ་ཟེར་དུས། ངོ་བོ་དེ་དག་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ཡོད་པ་ལ་དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་དབང་གིས་ད་འགྲོ་བའི་དོན་དུ་ལ། དེ་ནི་འགྲོ་བའི་དོན་མཛད་པ་ལ་ཤུགས་ཕུལ་དུ་བྱུང་བ། འགྲོ་བའི་དོན་མཛད་པ་ལ་ནུས་པ་དང་མཐུ་ཕུལ་དུ་བྱུང་བ་དེ་ལྟ་བུ་ཡིན་ཟེར་གསུངས་པ་ཡོད་པ། དེ་དང་འདྲ་བ་འདི་ན་ལ་ཡང་རྡོ་རྗེ་ཤུགས་ཏེ་ཤུགས་ཆེ་བ་ཟེར་དུས་འོ་དེ་རེད་འདུག་ད་དེ་ཚེ་གོ་ན་འགྲིག་ས་རེད། དེ་ནི་དེའི་འོག་ལ་རྡོ་རྗེ་མཚོན་ཆ་རྡོ་རྗེ་ཆེ་གསུངས། ད་རྡོ་རྗེ་མཚོན་ཆ་རྡོ་རྗེ་ཆེ་ཟེར་དུས། ད་མཚོན་ཆ་དེ་ཚོ་གིས་ང་ཚོ་དེ་ནི་གཡུལ་གྱི་དཔུང་དེ་ཚོ་ཕར་བཅོམ་དགོས་པ་འཇིག་རྟེན་གྱི་དབང་དུ་བྱས་ག་ན་དེ་འདྲ་ཅིག་རེད་དེ་ཡོད་རེད་ལས། ད་དེ་ནང་བཞིན་དུ་འདི་ན་ལས་སངས་རྒྱས་འབར་བའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྡོ་རྗེ་དེ་གིས་དེ་ནི་སེམས་རྟོག་གི་དྲ་བ་མ་ལུས་པ་དེ་ཕར་རྣམ་པར་གཅོད་ནས་བཅད་ཡོད་པ་དེ་ལྟ་བུ་ཅིག་ཡིན་དུས་རྡོ་རྗེ་མཚོན་ཆ་གསུངས་སུ་ཡོད། དེ་ལྟ་བུ་གི་རྡོ་རྗེ་གི་མཚོན་ཆ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་བདུད་ཀྱི་སྡེ་མ་ལུས་པ་འཇོམས་པ་ཡིན་དུས་དེ་ནི་རྡོ་རྗེ་མཚོན་ཆ་རྡོ་རྗེ་ཆེན་པོ་རེད་གསུངས་སུ་ཡོད་རེད། འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་ལ་ཤེས་རབ་མཚོན་ཆེན་རྣམ་འཇོམས་པ་ཟེར་མི་འདྲ་དེ་འདྲ་ཡོད་ད་ལས་འོ་དེ་དང་གོ་བ་གཅིག་པ་རེད། དོན་དག་དེ་ག་རེ་གོ་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་ཡུལ་ཅན་ཡེ་ཤེས་དེ་རང་གི་རྒྱུད་ལ་མངོན་དུ་བྱས་ཡོང་དུས་དེའི་གི་སྟོབས་ཀྱིས་སེམས་རྟོག་གི་དྲ་བ་མ་ལུས་པ་དེ་ཕར་དེ་ནི་དཔེར་ན་མཚོན་ཆ་གིས་གཡུལ་ཐམས་ཅད་ཕར་བཅོམ་བཞག་པ་ནང་བཞིན་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་གི་རྡོ་རྗེ་དེ་གིས་དེ་ནི་ཡེ་ཤེས་ཆོས་ཀྱི་སྐུ་དེ་གིས་ད་ལྟ་སྤང་བྱ་གློ་བུར་གྱི་དྲི་མའི་མཚན་རྟོག་མ་ལུས་པ་དེ་ཕར་འཇོམས་ཐུབ་པ། བདུད་མ་ལུས་པ་དེ་འཇོམས་ཐུབ་པ་ཡིན་པའི་ཆ་ནས་རྡོ་རྗེ་མཚོན་ཆ་རྡོ་རྗེ་ཆེ་གསུངས་དེ་རེད་འདུག་ད་ང་ཚོ་གོང་དུ་བཅོམ་ལྡན་འདས་ཟེར་གྱི་དེའི་སྐབས་སུ་ཅུང་ཟད་ཞུས་ཡོད་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཚང་མ་དེ་བདུད་ཀྱིས་བཅོམ་པ་ཟེར་མི་དེ་རེད་དེ། བདུད་ཀྱིས་བཅོམ་པ་ཟེར་དུས་ཉོན་མོངས་པའི་བདུད་བཅོམ་ཟེར་དུས་ད་ཉོན་མོངས་པའི་བདུད་ཟེར་ན། དེ་ནས་མགོ་ལ་རྭ་སྐྱེས་ལག་པ་ལ་མཚོན་ཆ་ཁུར་བསྡད་པ་དེ་འདྲ་གོ་ཅི་ཡོད་མ་རེད། དོན་དག་ཉོན་མོངས་པའི་བདུད་ཟེར་དུས་ང་ཚོའི་གི་རྒྱུད་ཀྱི་རྩ་བ་དང་ཉེ་བའི་ཉོན་མོངས་པ་དེ་ཚོ་ལ་གོ་རྒྱུ་རེད། དེ་ང་རང་ལ་གནོད་པ་བྱེད་མཁན་གྱི་བདུད་ལྟ་བུ་ཡིན་དུས་དེའི་རྒྱུ་མཚན་གྱིས་ཁོ་ཉོན་མོངས་པའི་བདུད་ཟེར་གསུངས་ཤིང་ད་དེ་ཡང་བཅོམ་ཐུབ་ཡོད་པ། ཉོན་མོངས་པའི་བདུད་དེ་ལེགས་པར་བཅོམ་ཐུབ་པ་ཡིན་ན་དེའི་གི་དབང་གིས་དེ་ནི་ཉོན་མོངས་པ་གི་རྐྱེན་བྱས་པ་ལ་བརྟེན་ནས་རང་དབང་མེད་པར་སྲོག་འགོག་པ་བྱེད་པའི་ལས་དེ་ཚོ་ཚང་མ་དེ་མེད་ལེ་རེད་འགྲོ་ཟེར། དེ་ཡིན་དུས་དེ་ནི་འཆི་བདག་གི་བདུད་བཅོམ་གསུངས་སུ་ཡོད་རེད། འཆི་བདག་གི་བདུད་ཟེར་དུས་དོན་དག་རང་དབང་མེད་པར་སྲོག་འགོག་པ་བྱེད་པའི་ང་རང་གི་ལས་ངན་པ་དེ་ཚོ་ཡོད་རེད། དེ་ལ་གོ་སུ་ཡོད་རེད། ད་ལས་དང་ཉོན་མོངས་པ་གཉིས་པོ་དེ་ལེགས་པར་བཅོམ་པ་ཡིན་ན་དེ་ནི་དེའི་གི་རྐྱེན་བྱས་པ་ལ་བརྟེན་ནས་ཕུང་པོའི་གི་བདུད་དེ་བཅོམ་ཟེར། ཕུང་པོའི་གི་བདུད་ཟེར་ན་ལས་ཉོན་གྱི་དབང་གིས་བྱུང་སོང་གི་ང་ཚོ་འཁོར་བའི་ཕུང་པོ་བརྗོད་རེད། དེ་ལ་གསུངས་ཟེར། ད་དཔེར་ན་ང་ཚོ་གི་རྒྱུད་ཀྱི་ད་ལྟ་དེ་ནི་ཕུང་པོ་ང་ཚོའི་བློ་ལ་ད་ལྟ་མ་དག་པའི་ཚུལ་དུ་སྣང་བསྡད་ཡོད་པ་ལྟ་བུ་ཕུང་པོ་འདི་ལྔ་པོ་འདྲ་ལྟ་བུ་རེད་ད། ཅི་རེད་ཟེར་ན། དེ་ནས་ཀོ་རེ་ན་འོང་རེད། ཀོ་རེ་རྒས་འོང་རེད། ཀོ་རེ་ཤི་འོང་རེད། དེ་ནི་འདི་གི་སྟེང་དུ་ད་སྡུག་བསྔལ་ཡོངས་རྫོགས་ཀྱི་འབྱུང་ཁུངས། སྡུག་བསྔལ་ཡོངས་རྫོགས་ཀྱི་སྣོད་ལྟ་བུ་ཅིག་ཡིན་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོས་དེ་ནས་ཉེར་ལེན་གྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་གྱི་དེ་ཅི་རེད་ཟེར་ན། སྡུག་བསྔལ་ཡོངས་རྫོགས་དེ་འདི་གི་སྟེང་དུ་ཚུར་འདྲེན་ནས། ད་སྡུག་བསྔལ་ཡོངས་རྫོགས་དེ་ང་ས་ལ་ཞུགས་དོ། ང་སྡུག་བསྔལ་ཡོངས་རྫོགས་ཀྱི་སྣོད་ཡིན་ཟེར་བ་འདྲ་བོ་གི་སྒོ་ནས་བསྡད་དེ་ཡོད་པ་ལྟ་བུའི་ཕུང་པོ་དེ་རེད་དེ་ཡོད་གསུངས། ད་དོན་ངོ་མ་ཡིན་གྱི་དེ་དངོས་ཡོད་ཀྱི་གནས་ཚུལ་འདྲ་བོ་རེད་དེ་ཡོད་ས་རེད་དེ། ཅི་རེད་ཟེར་ན་སྐྱེས་འོང་དུས་སྐྱེ་བའི་སྡུག་བསྔལ་ཅིག་རེད། དེ་ཡོངས་རྫོགས་དང་ང་ཚོ་ཕུང་པོ་གི་སྟེང་བཙལ་འོང་སྲིད་དོ། དེ་ནས་རྒས་འོང་དུས་ན་འོང་དུས་ཤི་འོང་དུས། དེ་ནས་འཁོར་བའི་གནས་རིས་སྐྱེ་བ་འདྲ་མི་འདྲ་ལེན་འོང་དུས། ད་ངན་སོང་གསུམ་འཁོར་བ་རིགས་དྲུག་བར་དོ་རུ་བཅས་པའི་སྐྱེ་རིགས་ཀྱི་གནས་རིས་ག་རེ་དེ་བླངས་ན་ཁོ་འཁོར་བས་བསྡུས་པའི་ལུས་རྟེན་གྱི་ཕུང་པོ་འདི་གི་སྟེང་དུ་ན་སྡུག་བསྔལ་ཡོངས་རྫོགས་དེ་བཙལ་འོང་སྲིད་ཡོད་རེད། དེ་ནས་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་ལྟ་བུ་ཉེ་བར་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་གི་སྟེང་དུ་ན་ཀ་ཁ་སྡུག་བསྔལ་ཡོངས་རྫོགས་དེ་བཙལ་འོང་སྲིད་ཡོད། དེ་ཡིན་ཙང་ནི་ད་དེ་ལྟ་བུ་གི་ཕུང་པོ་ཡོངས་རྫོགས་དེ་དེ་ནི་བཅོམ་བརླག་ཏུ་གཏོང་ཐུབ་པ་ཡིན་དུས་ཕུང་པོའི་བདུད་བཅོམ་པ་གསུངས་སོ། ད་ཉོན་མོངས་པའི་བདུད་དེ་རྩ་ནས་མེད་སོང་བ་ཡིན་ན། དགེ་བ་ལ་བར་དུ་གཅོད་པ་བྱེད་པའི་འདོད་ལྷའི་རིས་སུ་གཏོགས་པ་དེ་དག་བར་གཅོད་ཡང་བྱེད་ཐུབ་སུ་ཡོད་མ་རེད། དེ་གི་ཆ་ནས་དེ་ནི་ད་ལྟ་དེ་ནི་ད་ལྟ་ལྷ་ཡི་བུ་གི་བདུད་བཅོམ་པ་ཟེར། དཔེར་ན་ང་ཚོ་རྒྱལ་གི་འདྲ་བདུད་སྡུག་འདྲ་དེ་ཚོ་འདོན་དེ་ནི་བདུད་སྡུག་ཟེར་དེ་ད་ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། ལྷ་ཡི་བུ་གི་བདུད་ཟེར་བདུད་བཞི་བཤད་པ་ཡོད་པ། ད་བདུད་སྡུག་གི་སྐབས་སུ་ཡིན་ག་ཟེར་ན་གཅིག་པ་གཟུགས་ཅན་གྱི་རྣམ་པ་འདྲ་བོ་བཤད་པ་ཡོད་པ་རེད། དོན་དག་ཡིན་གྱི་རེད། ད་རེས་དེ་བཞིན་ལ་གོ་རྒྱུ་རེད། ད་དེ་བཞི་པོ་ཡོངས་སུ་རྫོགས་པ་དེ། དེ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་མངོན་དུ་བྱེད་པ་མཐར་ཐུག་པའི་སྒོ་ནས་ཡོངས་སུ་རྫོགས་པ་བཅོམ་ནས་དེ་ནི་མཛད་དེ་ཡོད་པ་ཡིན་དུས་རྡོ་རྗེ་མཚོན་ཆ་རྡོ་རྗེ་ཆེ་ཟེར་གྱི་དེ་དེ་ལྟ་བུར་གོ་བ་བླངས་ན་འགྲིག་འདུག་དེ་རེད། རྡོ་རྗེ་མཚོན་ཆ་རྡོ་རྗེ་ཆེ་ཟེར། དེ་ནས་ཕྱག་ན་རྡོ་རྗེ་ཕྱག་ཆེན་པོ་གསུངས་རེད། ད་ཕྱག་ན་རྡོ་རྗེ་ཕྱག་ཆེན་པོ་ཟེར་གྱི་དེ། དེ་ནས་གོང་དུ་ཇི་སྐད་བཤད་པའི་ད་ལྟ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྐུ་དེ་གི་ད་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གི་གཟུགས་བརྙན། དཔེར་ན་སྐུ་གི་རྣམ་འགྱུར་འདྲ་མི་འདྲ། དེ་ནི་ཐུགས་ཀྱི་བཀོད་པ། ད་ལྟ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ལས་མ་གཡོས་བཞིན་དུ་སྐུ་གི་རྣམ་འགྱུར་འདྲ་མི་འདྲ། དེ་ནི་གསུང་དབྱངས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ་འདྲ་མི་འདྲ་གི་སྒོ་ནས་གདུལ་བྱ་མཐའ་ཡས་པ་ལ་རྒྱས་འདེབས། དེ་ནི་གདུལ་བྱ་མཐའ་ཡས་པ་དེ་ཚོ་ཚང་མ་དེ་ལྷ་གི་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་རང་བཞིན་ལས་མི་འདའ་བ་བྱེད། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ལ་སྐུ་གསུང་ཐུགས་རྡོ་རྗེ་རང་བཞིན་གསུམ་གྱི་རྒྱས་བཏབ། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་པོ་དེ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གསུམ་གྱི་རང་བཞིན་ལས་འདའ་བ་མེད་པ་ལྟ་བུའི་གི་བྱང་ཆུབ་ཀྱི་སེམས་ཀྱི་རྡོ་རྗེ་རེད་དེ་ཡོད་རེད་ཟེར་ནས་དེ་ནི་ངོ་སྤྲོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཕྱག་ན་རྡོ་རྗེ་ཕྱག་ཆེན་པོ་ཟེར་གསུངས་སུ་ཡོད་རེད། དེ་ནི་འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་ལ་ཕྱག་རྒྱ་ཆེན་པོ་རེད། ཕྱག་རྒྱ་ཆེན་པོ་རིགས་མཆོག་སྟེ་ཟེར་གསུངས་ཡོད་པ། ཕྱག་རྒྱ་ཆེན་པོ་རེད་མ་རེད། ཕྱག་རྒྱ་ཆེན་པོ་རིགས་མཆོག་དང་ཟེར་གསུངས་དུས་དེའི་ཕྱག་རྒྱ་ཆེན་པོ་རིགས་མཆོག་ཟེར་གྱི་དེ་གི་དོན་དག་འཁོར་འདས་ཤེས་བྱའི་ཆོས་ཡོངས་སུ་རྫོགས་པ་དེ། དེ་ནི་གསལ་སྟོང་དབྱེ་བ་མེད་པའི་རང་བཞིན་གྱི་ངོ་བོ་རེད་ཟེར་ནས་ངོ་སྤྲོད་དེ་གི་རྒྱས་འདེབས་བྱས་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཕྱག་ན་རྡོ་རྗེ་ཕྱག་ཆེན་པོ་ཟེར་དུས་འོ་དེ་ལ་གོ་རྒྱུ་རེད་འདུག་དེ་ནས་དེ་གི་འོ་དེ་ལ་རྡོ་རྗེ་མདའ་སྟེ་རལ་པའི་དཔལ་གསུངས། ད་འདི་ཡང་རྣམ་པ་འདྲ་མི་འདྲ་གི་དེ་ནི་ཕར་དཔེ་བཞག་ནས་ད་གོ་བ་ལེན་བདེ་བའི་རྣམ་པ་འདྲ་བ་རེད་མ་གཏོགས་གོ་རྒྱུ་དེ་སྔ་མ་དེ་རེད། དེ་ནི་རྡོ་རྗེ་མདའ་སྟེ་རལ་པའི་དཔལ་ཟེར་དུས་ད་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་མདའ་ལྟ་བུ་ཅིག་རེད་འདུག་ག་འདྲ་ལ་ཕོག་འདུག་ཟེར་ན། སྤྲོས་པ་མཐའ་དག་དང་བྲལ་བའི་གསལ་སྟོང་དབྱེ་བ་མེད་པའི་ཆོས་ཉིད་ཀྱི་དོན་དག་དེ་དེ་ནི་ཇི་ལྟ་བ་བཞིན་དུ་རྟོགས་བསྡད་པ་ཡིན་དུས། དཔེར་ན། མདའ་འཕེན་མཁས་པ་ཅིག་གིས་དེ་ནི་འབེན་ལ་མདའ་དེ་ཡག་པོ་ཅིག་འཕངས་ན་ཁོ་རང་མདའ་དེ་འབེན་གྱི་སྟེང་དུ་ཏག་ཏག་ཕོག་ཐུབ་སུ་ཡོད་རེད། དེ་ནང་བཞིན་དུ་སངས་རྒྱས་འཕགས་པ་ཆོས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་གིས་ཡུལ་ཡེ་གདོད་མ་ནས་གནས་པའི་རང་བཞིན་རྣམ་དག་གི་ཆོས་ཉིད་ཀྱི་ངོ་བོ་དེ་ཇི་ལྟ་བ་བཞིན་དུ་དེ་ནི་རྟོགས་པ་སྟེ་གནད་ལ་འཁེལ་བ་འདྲ་བོ་གི་སྒོ་ནས་རྟོགས་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་མདའ་སྟེ་རལ་པའི་དཔལ་ཟེར་ཏེ་འོ་དེ་གསུངས་སུ་ཡོད་རེད། དེ་ནི་འབེན་ཟབ་མོ་གི་སྟེང་དུ་ལ་མདའ་ཇི་ལྟ་བ་གིས་ཕོག་པ་ནང་བཞིན། དེ་ནི་སྤང་བྱ་ཉོན་མོངས་པའི་དྲི་མ་མཐའ་དག་ལས་གྲོལ་བའི་སྒོ་ནས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་གི། དེ་ནི་གསལ་སྟོང་དབྱེ་བ་མེད་པའི་ཆོས་ཉིད་སྐྱེ་མེད་ཀྱི་དོན་དེ་ཇི་ལྟ་བ་བཞིན་དེ་ནི་ད་ལྟ་གཏན་འཁེལ་བ་དང་གནད་ལ་འཁེལ་པོ་གི་སྒོ་ནས་རྟོགས་ཡོད་པ་ཡིན་པ་དེ་ཡི་དོན་དག་མཚོན་གྱི་རེད། རྡོ་རྗེ་མདའ་སྟེ་རལ་པའི་དཔལ་ཟེར་དུས་འོ་དེ་རེད་འདུག་དེ་ནས་དེ་རེད་འདུག་ད་རྡོ་རྗེ་མདའ་སྟེ་རལ་པའི་དཔལ། རྡོ་རྗེ་རྣོན་པོ་རྣོ་བ་ཆེ་གསུངས། ད་རྡོ་རྗེ་རྣོན་པོ་ཟེར་གྱི་དེ་ད་ཡིན་རྒྱུ་དེ་སངས་རྒྱས་འཕགས་པ་ཆོས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་རང་ལ་གོ་དགོས་པ། དེ་འདྲ་བའི་ངོ་བོ་དེ་ལྟ་བུའི་ཡེ་ཤེས་རང་ཡིན་པ་ལ། དེ་ནི་སྤང་བྱ་ཉོན་མོངས་པའི་གི་སྒྲིབ་པ་ཆ་ཚང་བ་དེ་རྣམ་པར་གཅོད་པ་ཡིན་དུས་རྣོ་བ། དེ་ནི་རྣོ་བ་ཆེ་ཟེར་དུས་ཤེས་བྱའི་སྒྲིབ་པ་དེ་ཚོ་ཚང་མ་དེ་དེ་ནི་གཅོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྣོ་བ་ཆེ་བ་ཟེར་དུས། རྡོ་རྗེ་རྣོན་པོ་ཟེར་གྱི་དང་པོ་དེ་སངས་རྒྱས་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གི་ཉོན་སྒྲིབ་རྣམ་པར་གཅོད་པའི་གི་གོ་དོན་ལ་དེ་ནི་རྡོ་རྗེ་རྣོན་པོ་ཟེར། ཤེས་སྒྲིབ་བག་ཆགས་དང་བཅས་པ་རྣམ་པར་གཅོད་པའི་གི་དོན་ལ་རྣོ་ཆེ་བ་ཟེར་དུས་དེ་ནི་སྒྲིབ་པ་གཉིས་ཀྱི་གཉེན་པོ་བྱེད་པའི་ཆ་ནས་གོ་ལེན་དགོས་པ་རེད་འདུག་དེ་ནི་རྡོ་རྗེ་རྣོན་པོ་རྣོ་བ་ཆེ་ཟེར་དུས་དེ་རེད། དེ་ནས་འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་བསོད་ནམས་ལྡན་པ། འོ་རེད། ད་དེ་རེད་མི་འདུག་དེ་ནས་འོ་རེད། ད་དེ་བྱས་ན་གྲྭ་སར་རྡོ་རྗེ་རྣོན་པོ་རྣོ་བ་ཆེ་ཅིག་དེ་ནས་ཆེ་བའི་ཆེ་བ་རྒྱ་མཚོ་ཆེ་གསུངས། ཆེ་བའི་ཆེ་བ་རྒྱ་མཚོ་ཆེ་ཟེར་དུས་ཆེ་བའི་ཆེ་བ་ཟེར་དུས་དེ་ནས་ཆེ་བའི་ཟེར་དུས་དེ་དང་པོ་དེ་ད་ཡོན་ཏན་གྱི་ཆེ་བ། ཅི་རེད་ཟེར་ན་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དེ་ཚོ་ལ་ཡོན་ཏན་གྱི་ཡོན་ཏན་ལས་ཀྱང་དེ་ནི་རྒྱ་ཆེན་པོ་ཡོད་ནས་ཚོགས་གཉིས་ཀྱི་བསོད་ནམས་རྒྱ་ཆེན་པོ་མི་ཟད་པ་དང་ལྡན་པ་ཡིན་དུས་ཆེ་བའི་ཆེ་བ་རྒྱ་མཚོ་ཆེ་ཟེར་དུས། ཆེ་བའི་ཆེ་བ་ཟེར་གྱི་དེ་བསོད་ནམས་ཀྱི་ཚོགས་རྒྱ་ཆེ་བ། ཡེ་ཤེས་ཀྱི་ཚོགས་རྒྱ་ཆེ་བ་དེ་འདྲ་ཡིན་གསུངས། བསོད་ནམས་ཀྱི་ཚོགས་རྒྱ་ཆེ་བ་ག་འདྲ་རེད་ཟེར་ན། མདོ་མཚན་ཉིད་ཐེག་པའི་འགྲེལ་བཤད་གནང་སྟངས་བྱས་ན། བསྐལ་པ་ཆེན་པོ་གྲངས་མེད་པ་གསུམ་དུ་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཚོགས་བསགས་རྒྱ་ཆེན་པོ་གནང་བ་ཡིན་དུས། དེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེ་བ། ཡེ་ཤེས་ཀྱི་ཚོགས་རྒྱ་ཆེ་བ་དེ་སྟོང་ཉིད་ཉན་ཤེས་ཇི་ལྟ་བ་བཞིན་དུ་རྟོགས་པའི་ཡེ་ཤེས་མངོན་དུ་མཛད་པ་ཡིན་དུས། ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་སྟེ། ཉན་ཐོས་དང་རང་སངས་རྒྱས་དེ་ཚོ་ལ་བསོད་ནམས་ཡོད་ཀྱང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་མེད་ཟེར། ཡེ་ཤེས་ཡོད་ཀྱང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་མེད་གསུངས་སོ། ད་སྟོན་པ་བླ་ན་མེད་པ་གིས་དེ་ནི་ཚོགས་གཉིས་རྫོགས་པ་མཐར་ཐུག་ཕ་རོལ་ཏུ་ཕྱིན་པ་དྲུག་མཐར་ཐུག་ནས་མངོན་དུ་བྱས་པ་ཡིན་དུས། དེ་ནི་དེའི་གི་རྐྱེན་གྱིས་ད་ལྟ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྒྱ་ཆེན་པོ་བསགས་པ་མཐར་ཐུག་པ་ཡིན་པའི་ཕྱིར་ན། དེ་ནི་ཆེ་བའི་ཆེ་བ་རྒྱ་མཚོ་ཆེ་ཟེར་ཏེ། འོ་དེ་ལ་གོ་རྒྱུ་རེད། འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ་ཟེར་གསུངས་ཏེ་ཡོད་པ། འོ་དེ་དང་གོ་གཅིག་པ་ཡིན་གསུངས། དེ་ནས་དེའི་གི་འོག་དེ་ལ་རྡོ་རྗེ་པདྨ་བྱང་ཆུབ་ཆེ་གསུངས་འདུག་རྡོ་རྗེ་པདྨ་བྱང་ཆུབ་ཆེ་ཟེར་དེ་དང་། སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། འཁོར་བའི་ནང་དུ་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་དེ་ནི་གཟུགས་སྐུ་གི་བཀོད་པ་སྣ་ཚོགས་སྟོན་ཡོང་ན་ཡང་། འཁོར་བའི་སྐྱོན་གྱིས་མ་གོས་པའི་བརྡ་ལ་དེ་ནི་རྡོ་རྗེ་པདྨ་ཟེར་གསུངས་སུ་ཡོད་རེད། དེ་ནི་བླ་ན་མེད་པའི་བྱང་ཆུབ་ཀྱི་ཆོས། ཕྱག་རྒྱ་ཆེན་པོའི་ངོ་བོ་ཇི་ལྟ་བ་བཞིན་མངོན་དུ་གྱུར་པ་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་བྱང་ཆུབ་ཆེ་ཟེར་གསུངས་སུ་ཡོད་རེད་ད། བྱང་ཆུབ་དེ་ལ་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་པ་ཆེན་པོའི་བྱང་ཆུབ། བླ་ན་མེད་པའི་བྱང་ཆུབ་གསུམ་ཡོད་རེད། དེའི་ནང་ནས་ད་བླ་ན་མེད་པའི་བྱང་ཆུབ་ཟེར་རྒྱུ་དེ་སྤངས་རྟོགས་ཕུན་སུམ་ཚོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་བླ་ན་མེད་པའི་བྱང་ཆུབ་ཟེར་གསུངས་སུ་ཡོད། དེ་མངོན་དུ་བྱས་པ་ཡིན་དུས་བྱང་ཆུབ་ཆེ་ཟེར། དེ་ནས་རྡོ་རྗེ་པདྨ་ཟེར་ན། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་གིས་འཁོར་བའི་ནང་དུ་འགྲོ་བ་སེམས་ཅན་རྣམས་ཀྱི་དོན་མཐའ་ཡས་པ་མཛད་པ་ལ་རྣམ་འགྱུར་སྣ་ཚོགས་སྟོན་ཡོང་ན། འཁོར་བའི་སྐྱོན་གྱིས་མ་གོས་པའི་བརྡ་ལ། འཁོར་བའི་ཉེས་པས་མ་གོས་པའི་བརྡ་ལ་རྡོ་རྗེ་པདྨ་ཟེར། དེ་ནས་བླ་ན་མེད་པའི་བྱང་ཆུབ་ཆེན་པོའི་གོ་འཕང་མངོན་དུ་མཛད་པ་ཡིན་དུས་བྱང་ཆུབ་ཆེ་ཟེར་གྱི་གོ་བ་རེད་འདུག་དེ་ཡིན་དུས་རྡོ་རྗེ་པདྨ་བྱང་ཆུབ་ཆེ་ཟེར་དུས། དེ་ནས་དེའི་ཚེ་བྱས་ན། འོ་དེ་རེད། དེ་ནས་བྱང་ཆུབ་སངས་རྒྱས་རང་བྱུང་བ་གསུངས་འདུག་ད་བྱང་ཆུབ་སངས་རྒྱས་རང་བྱུང་བ་ཟེར་གྱི་དེ། དེ་ནས། སངས་རྒྱས་རྡོ་རྗེ་སེམས་དཔའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ། བྱང་ཆུབ་ཀྱི་སེམས་དེ་འགྱུར་བ་མེད་པའི་རྡོ་རྗེའི་རང་བཞིན་ཡིན་དུས། དེའི་རྒྱུ་མཚན་གྱི་སྐུ་བྱང་ཆུབ་སངས་རྒྱས་ཟེར། དེ་ནས་རང་བྱུང་བ་ཟེར་དུས་རྟོགས་པ་མཐར་ཐུག་ནས་ད་རྩོལ་བ་ཆེན་པོ་བྱེད་མི་དགོས་པའི་གནས་ཟེར་ལེ། རྩོལ་བ་ཆེན་པོ་བྱེད་མི་དགོས་པ་ཟེར་གྱི་མི་འདུག་ད་རྩོལ་བ་གཏན་ནས་བྱེད་མི་དགོས་པ། དེ་ནས་དཔེར་ན། སངས་རྒྱས་རྣམས་ཀྱི་ཡོན་ཏན་བཤད་ཡོང་དུས་ཐུགས་མཉམ་པར་མ་བཞག་པ་མི་མངའ་བ་ཟེར་བའི་ཡོན་ཏན་བཤད་རྒྱུ་ཡོད་ད་ལེ། འོ་དེ་འདྲ་བོ་རེད་ནས། དེ་ནས་ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་སྟེང་ནས་རྩེ་གཅིག་ཏུ་མཉམ་པར་བཞག་དབྱིངས་རིག་དབྱེ་བ་མེད་པའི་གི་དོན་དེ་མངོན་དུ་བྱས་ཡོང་དུས། ང་ཚོ་ལྟ་བུའི་ཁ་ཤས་ནི་ད་ལྟ་རྩོལ་བ་ཆེན་པོ་འབད་རྩོལ་ཆེན་པོ་གི་སྒོ་ནས་བློ་ཡུལ་དུ་ཨེ་ཤར་མ་ཤར་དེ་འདྲ་བལྟ་མི་དགོས་རེད། ད་སངས་རྒྱས་འཕགས་པ་དེ་ཚོ་ལ་དེ་ནི་དེ་ལྟ་བུའི་འབད་རྩོལ་ཆེན་པོ་མི་དགོས་པ། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཆོས་ཀྱི་སྐུ་གི་སངས་རྒྱས་དེ་རང་བྱུང་གི་ཚུལ་དུ་འགྲོ་ཚར་བ། ལྷུན་གྱིས་འགྲོ་ཚར་བ་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱི་དབང་གིས་སངས་རྒྱས་བྱང་ཆུབ་རང་བྱུང་བ་གསུངས་སུ་ཡོད་རེད། འོ་དེ་རེད་འདུག་དེ་ནས་དེ་གི་འོག་དེ་ལ། རྡོ་རྗེ་རྒྱ་ཆེན་རྒྱ་ཆེན་ཆེ་གསུངས། ད་རྡོ་རྗེ་རྒྱ་ཆེན་རྒྱ་ཆེན་ཆེ་ཟེར་དུས། དེ་ནས་སངས་རྒྱས་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། རྒྱུ་ལམ་གྱི་ཐེག་པའི་ཡོན་ཏན་ཡར་ལྡན་གྱི་ཚུལ་དུ་རྒྱ་ཆེན་པོ་ལྡན་པ། དཔེར་ན་མདོ་ཕ་རོལ་ཏུ་ཕྱིན་པ་ནས་བཤད་པའི་དེ་ནི་ཡོན་ཏན་མཐའ་དག་ཕུན་སུམ་ཚོགས་པོ་གི་ཚུལ་དུ་ལྡན་པ་ཡིན་དུས། དེའི་རྒྱུ་མཚན་གྱིས་རྡོ་རྗེ་རྒྱ་ཆེན་ཡིན་ཟེར། རྒྱ་ཆེན་ཆེ་ཟེར་ན་འབྲས་བུ་སྔགས་ཀྱི་ཐེག་པ་ནས་བཤད་པའི་དེ་ནི་ཡོན་ཏན་ཕུན་སུམ་ཚོགས་པ་མངའ་བ་ཡིན་དུས། དེའི་ཆ་ནས་རྒྱ་ཆེན་ཏེ་ཟེར་དུས། རྡོ་རྗེ་རྒྱ་ཆེན་དང་པོ་དེ་གི་རྒྱུ་རྡོ་རྗེ་ཐེག་པ་ནས་མ་རེད། རྒྱུ་མཚན་ཉིད་ཐེག་པ། མདོ་ལུགས་ནས་བཤད་པའི་དེ་ནི་ཡོན་ཏན་ཕུན་སུམ་ཚོགས་པ་གང་བཤད་པ་ཇི་སྙེད་པ་དེ་མངོན་དུ་བྱས་པ་ཡིན་དུས། དེའི་ཆ་ནས་རྡོ་རྗེ་རྒྱ་ཆེན་ཡིན་ཟེར། དེ་ནས་རྒྱ་ཆེན་ཕྱི་མ་དེ་ད་འབྲས་བུ་སྔགས་ཀྱི་ཐེག་པ་ནས་བཤད་པའི་དེ་ནི་ཡོན་ཏན་རྒྱ་ཆེན་པོ་མངོན་དུ་མཛད་པ་ཡིན་དུས། དེའི་རྒྱུ་མཚན་གྱིས་རྒྱ་ཆེན་ཕྱི་མ་དེ་གསུངས་སུ་ཡོད་རེད། ད་དཔེར་ན་དོན་གཅིག་ན་ཡང་མ་རྨོངས་དང་ཟེར་སྤྱོད་བསྡུས་སྒྲོན་མེ་གི་སྐབས་སུ་གསུངས་པ་ནང་བཞིན། སྤྱིར་ང་ཚོ་མདོ་སྔགས་གཉིས་ཀ་ལ་དེ་ནི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ། སྟོང་ཉིད་ཀྱི་ལྟ་བ་སྒོམ་པ། དེ་ནི་སྤངས་རྟོགས་ཕུན་སུམ་ཚོགས་པའི་འབྲས་བུ་སངས་རྒྱས་ཀྱི་མངོན་དུ་བྱེད་པ་ཙམ་ད་མདོ་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཀ་ལས་འོང་སྲོལ་ཡོད་རེད། ཡིན་ན་ཡང་ད་དཔེར་ན་ང་ཚོ་གསང་སྔགས་བླ་མེད་ཀྱི་སྐབས་སུ་ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་ཟེར་གྱི་འདྲ་བ་ཡིན་ཁ་བཤད་ན། དེ་གི་ཡོན་ཏན་དེ་ཚོ་ཚང་མ་དེ་ནི་སྔགས་བླ་མེད་ཀྱི་སྐད་ཆ་རེད་འདུག་མ་རེད། དེའི་ནང་ནས་ད་གསང་སྔགས་ཀྱི་སྐད་ཆ་རེད་འདུག་ད་དེ་འདྲའི་ཡོན་ཏན་དེ་ཚོ་མངོན་དུ་བྱེད་པ། དེ་ནས་ད་རེས་ང་ཚོ་ངན་སོང་སྦྱོང་རྒྱུད་དང་ཡང་ན་ཀུན་རིག་གི་ཆོ་ག་དགོངས་པ་གི་བཟུང་བྱེད་དགོས་པ་བྱས་ན། ད་བདག་མདུན་བུམ་གསུམ་གྱི་གནས་སྐབས་སུ་ལྷ་གི་རྣམ་པ་སྣ་ཚོགས་པ་དེ་འདྲ་བསྟན་འོང་དུས། དེ་ཚོ་དེ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་གྱི་ཆ་རེད་བསྡད་ཡོད་རེད། དེ་ནས་སྤྱིར་སྐུ་གསུམ་དང་ཡེ་ཤེས་བཞི་ལྟ་བུ་གི་གོ་འཕང་མངོན་དུ་བྱེད་པ་དེ་མདོ་གི་སྤྱིར་བཏང་གི་ཡོན་ཏན་དེ་ཚོ་ཡང་མངོན་དུ་བྱེད། དེ་ནས་སྐུ་བཞི་དང་ཡེ་ཤེས་ལྔ་གི་གོ་འཕང་མངོན་དུ་བྱེད་པ་དེ་ས་ཆེན་གོང་མ་གི་དགོངས་པ་ལྟར་དུ་འགྲོ་དུས། དེ་ནི་གསང་སྔགས་ཀྱི་ལུགས་ཡིན་གསུངས་ཚུལ། ད་སྐུ་གསུམ་དང་ཡེ་ཤེས་བཞི་ལྟ་བུ་མངོན་དུ་བྱེད་པ་ཡང་ཡིན་དུས། མདོ་མཚན་ཉིད་ཐེག་པའི་ཡོན་ཏན་གྱི་རྒྱ་དཔངས་ཆེན་པོ་དང་ལྡན་པ་རེད་གསུངས། དེ་ནས་སྐུ་བཞི་དང་ཡེ་ཤེས་ལྔ་ལྟ་བུ་སྟེ་ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་བརྙེས་པ་ཡིན་དུས། དེའི་རྒྱུ་མཚན་གྱིས་གསང་སྔགས་ཀྱི་ཡོན་ཏན་རྒྱ་དཔངས་ཆེན་པོ་དང་ལྡན་པའི་ཕྱིར་ན་རྡོ་རྗེ་རྒྱ་ཆེན་རྒྱ་ཆེན་ཏེ་ཟེར་དུས་དེ་འདྲ་ཞིག་ལ་གོ་དགོས་གསུངས་འདུག་དེ་རེད། དེ་ནས་དེའི་འོག་དེ་ལ་རྡོ་རྗེ་གཞུ་མ་རྣམ་སྦྱོང་བ་གསུངས་པ་རེད། ད་རྡོ་རྗེ་གཞུ་མ་རྣམ་སྦྱོང་བ་ཟེར་དུས། རྡོ་རྗེ་གཞུ་མ་ཟེར་གོ་དོན་ག་རེ་རེད་ཟེར་ན། ངོ་བོ་གསལ་སྟོང་དབྱེ་བ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། ངོ་བོ་སྤྲོས་པ་མཐའ་དག་དང་བྲལ་བའི་རང་བཞིན། དེ་ཡང་དེ་ནི་གསལ་བ་སེམས་གསལ་བ་གི་རྒྱུན་ཆགས་དེ་དུས་ནམ་ཡང་འགག་རྒྱུ་མེད་པ། གསལ་དྭངས་གཡོ་བ་མེད་པའི་ཡེ་ཤེས་ཀྱི་རང་བཞིན་གྱི་སྐུ་དེ་ལྟ་བུ་ཅིག་ཡིན་བཞིན་དུ་ལ་སྒྱུ་མ་ལྟ་བུའི་ཚུལ་གྱིས་འགྲོ་བའི་དོན་དུ་ད་གཟུགས་སྐུ་གི་བཀོད་པ་རྣམ་པ་སྣ་ཚོགས་པ་སྟོན་ཡོང་བ། དེ་ཡང་ངོ་བོ་སྟོང་པ་ཉིད་ཡིན་པ། ཡེ་ཤེས་ཀྱི་རང་བཞིན་གསལ་བའི་རང་བཞིན་ཡིན་པ། དེ་ནི་གསལ་དྭངས་གཡོ་བ་མེད་པའི་ཡེ་ཤེས་ཀྱི་རང་བཞིན་ཡིན་ཀྱང་ཅི་སྣང་རྒྱུ་སྣ་ཚོགས་གཟུགས་སྐུ་བཀོད་པ་སྣ་ཚོགས་སུ་སྟོན་ཡོང་སྟོན་པ་དེ་སྒྱུ་མ་ལྟ་བུ་ཆུ་ཟླ་ལྟ་བུ་གཟུགས་བརྙན་ལྟ་བུ་རེད་མ་གཏོགས། དེ་ནི་ངོ་བོ་བེམ་པོའི་ངོ་བོ་རྡུལ་དུ་གྲུབ་པའི་ངོ་བོ་རང་བཞིན་གྱིས་གྲུབ་པའི་ངོ་བོ་ལྟ་བུ་དེ་འདྲ་སྟོན་རྒྱུ་མེད་དུས་ལ། དེ་ནི་ད་ལྟ་རྡོ་རྗེ་སྒྱུ་མ་རྣམ་སྦྱོང་བ་གསུངས་སུ་ཡོད་རེད། ད་རྡོ་རྗེ་སྒྱུ་མ་ཟེར་ན་དོན་དག་ཆོ་འཕྲུལ་ཆེན་པོའི་སྒོ་ནས་སྐུ་གི་བཀོད་པ་སྒྱུ་མ་ལྟ་བུ་གི་རྣམ་འགྱུར་སྣ་ཚོགས་སྟོན་པའི་གི་ཆ་ནས་དེ་ནི་རྡོ་རྗེ་སྒྱུ་མ་གསུངས་སུ་ཡོད་རེད། དེ་ནི་རྣམ་སྦྱོང་བ་ཟེར་གྱི་དེ་ངན་སོང་གི་འགྲོ་བ་ལ་སོགས་པ་གི་ད་འགྲོ་བ་མང་པོ་གི་ངན་སོང་གི་སྡུག་བསྔལ་རྒྱུ་དུ་བྱས་པ་འཁོར་བའི་སྡུག་བསྔལ་རྒྱུ་དུ་བྱས་པ་དེ་ཚོ་ཚང་མ་དེ་ཞི་བར་བྱེད་པའི་གི་ཆ་ནས་རྣམ་སྦྱོང་བ་གསུངས་སུ་ཡོད་རེད། དེ་ནི་འཇོམས་པ་མཚན་བརྗོད་ཀྱི་སྐབས་སུ་མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་ཟེར་གསུངས་བསྡད་པ་དང་ངན་སོང་ཐམས་ཅད་རྣམ་སྦྱོང་བ་ཟེར་གསུངས་ཡོད་པ། འོ་ད་དེ་ཚོ་དང་གོ་བ་གཅིག་པ་ཡིན་གསུངས། དེ་འདྲའི་རྡོ་རྗེ་སྒྱུ་མ་རྣམ་སྦྱོང་བ། དེ་ནི་རྡོ་རྗེ་རྒྱུ་སྟེ་གནོད་སྦྱིན་ཆེ་གསུངས། ད་རྡོ་རྗེ་རྒྱུ་ཟེར་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་འགྲོ་བ་སེམས་ཅན་རྣམས་ལ་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བའི་གི་བདག་རྐྱེན་གྱི་ཡེ་ཤེས་རེད་བསྡད་ཡོད་རེད། ད་དེ་ཡིན་ཙང་དེ་ནི་རྡོ་རྗེ་རྒྱུ་གསུངས་སུ་ཡོད་རེད། དེ་ནི་རྡོ་རྗེ་རྒྱུ་སྟེ་གནོད་སྦྱིན་ཆེ་ཟེར་དུས་ད། དེ་ནི་འཇིག་རྟེན་ན་གནོད་སྦྱིན་གསང་བ་ཆེན་པོ་དེ་དག་གིས་ཀྱང་ད་བསྟོད་པར་བྱ་བའི་གི་ཡུལ་དུ་གྱུར་པ་འདྲ་བོ་ཡིན་དུས་དེ་ནི་གནོད་སྦྱིན་ཆེན་པོ་རེད་བསྡད་ཡོད་རེད། ད་འཇིག་རྟེན་གྱི་གནོད་སྦྱིན་ཆེན་པོ་དེ་དག་གིས་ཀྱང་བསྟོད་བྱ་གི་ཡུལ་དུ་གྱུར་པ་འདྲ་བོ་ཅིག་རེད་བསྡད་ཡོད་དུས་དེ་ནི་གནོད་སྦྱིན་ཆེན་པོ་རེད་བསྡད་ཡོད་རེད། ད་གནོད་སྦྱིན་ཆེན་པོ་དེའི་རྒྱུ་མཚན་གྱིས་གནོད་སྦྱིན་ཆེན་པོ་གསུངས་ཟེར། ད་འགྲོ་བ་གཞན་ལ་གནོད་པ་བྱེད་པའི་དོན་དག་མ་རེད། གཞན་ལ་གནོད་པ་བྱེད་འདུག་མཁན་གྱི་གནོད་སྦྱིན་དེ་ཚོ་གིས་ཀྱང་མགོ་མགོ་བསྟོད་བྱ་བྱ་བའི་གི་ཡུལ་དུ་གྱུར་པ་འདྲ་བོ་ཅིག་རེད་བསྡད་ཡོད་དུས་དེའི་རྒྱུ་མཚན་གྱིས་གནོད་སྦྱིན་ཆེན་པོ་གསུངས་སོ། རྡོ་རྗེ་རྒྱུ་ཟེར་ན། དེ་ནི་དཔེར་ན་ང་ཚོ། ད་ལྟ་སྟོན་པ་ཤཱཀྱ་ཐུབ་པ་གིས་རྒྱ་གར་རྡོ་རྗེ་གདན་དུ་ཆོས་ཀྱི་འཁོར་ལོ་ཟབ་རྒྱས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་འདུག་ད་རིམ་པ་གསུམ་བསྐོར་བ་དེ་ད་ལྟ་བོད་དུ་བཞུགས་པ་གཅིག་པུར་བྱས་ན་དེ་ནི་མ་མཐའ་བཀའ་འགྱུར་དུམ་པ་103མམ་ཡང་ན་བཀའ་འགྱུར་དུམ་པ་109འམ་ཡང་ན་བཀའ་འགྱུར་དུམ་པ་དེ་ནི་25རེ་ཙམ་ཡོད་པའི་དེ་ནི་བཀའ་འགྱུར་གྱི་ཆོས་སྐོར་དེ་ནི་འདུག་ལས། ད་དེ་གི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བའི་གི་བདག་རྐྱེན་དེ་དེ་ནི་སངས་རྒྱས་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་ཁོ་རང་རེད་བསྡད་ཡོད་རེད། འོ་དེ་ལ་གསུངས་སུ་ཡོད་རེད། ཡང་ན་ནི་དེ་ནི་ད་ལྟ་ང་ཚོ་བོད་དུ་བཞུགས་མེད་པ་གི་ད་རྒྱ་གར་དུ་དེ་ནི་པཱ་ལི་གི་སྐད་དུ་བཞུགས་བསྡད་ཡོད་པ། ལེགས་སྦྱར་གྱི་སྐད་དུ་བཞུགས་བསྡད་ཡོད་པ། དེ་ནི་དེ་འདྲ་གི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་དེ་འདྲ་བསྐོར་ཡོད་ས་རེད་ལས། ད་དེ་འདྲ་བོ་གི་ཆོས་ཀྱང་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བ་གི་རྩ་བའི་བདག་རྐྱེན་གྱི་ཡེ་ཤེས་འདྲ་བོ་དེ་དེ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནི་རྡོ་རྗེ་རྒྱུ། དེ་ལྟ་བུ་གི་ཡེ་ཤེས་ཆོས་ཀྱི་སྐུ་དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་བསྐོར། བསྐོར་ནས་ད་འགྲོ་བ་སེམས་ཅན་མང་པོ་གི་དོན་མཛད་འོང་དུས་དེ་ནི་འཇིག་རྟེན་གྱི་གནོད་སྦྱིན་ཆེན་པོ་དེ་ཚོ་ཀུན་གྱི་བསྟོད་ཕྱག་བྱ་བའི་ཡུལ་དུ་གྱུར་པ་ལྟ་བུ་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་གནོད་སྦྱིན་ཆེ་ཟེར་གསུངས་སུ་ཡོད་རེད་ད། ལྷ་ཡི་ལྷ་ཟེར་གསུངས་བསྡད་པ་དང་གནོད་སྦྱིན་ཆེ་ཟེར་གསུངས་བསྡད་པ་དེ་ཚོ་གོ་གཅིག་པ་རེད་གི་ལས། དེ་ནི་རྡོ་རྗེ་རྒྱུ་སྟེ་གནོད་སྦྱིན་ཆེ་གསུངས་དེ་རེད་འདུག་དེ་ནི་རྡོ་རྗེ་པདྨོ་རྣམ་སྦྱོང་བ་ཟེར་ད། རྡོ་རྗེ་པདྨོ་ཟེར་ན་ད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། དེ་ནི་ཉེས་པས་མ་གོས་པའི་བརྡ། དེ་ནི་ཉེས་པས་མ་གོས་པའི། ད་སྔ་མ་དེ་ཉེས་པས་མ་གོས་པའི་དོན་དག་ཟེར། འདི་རྡོ་རྗེ་པདྨོ་ཟེར་དུས་ལམ། ཉེས་པས་མ་གོས་པའི་ལམ་ལ་བརྟེན་ནས་དེ་ནི་འབྲས་བུ་མཐར་ཐུག་པའི་གོ་འཕང་ལ་གཤེགས་པ་ཡིན་དུས་དེའི་ཆ་ནས་གོ་བ་ལེན་གྱི་རེད་གསུངས་འདུག་རྡོ་རྗེ་པདྨོ་ཟེར་དུས། དེ་ནི་རྣམ་སྦྱོང་བ་ཟེར་གྱི་རེད་ད། ལམ་དྲི་མ་དང་བྲལ་བའི་ལམ། རྣམ་པར་དག་པའི་ལམ་དེ་ལྟ་བུ་ཅིག་གི་ལམ་ནས་རིམ་པ་བཞིན་དུ་གཤེགས་ནས་དེ་ནི་དྲི་མ། སྤང་བྱ་གློ་བུར་གྱི་དྲི་མ་དེ་ཚོ་རིམ་གྱིས་རིམ་གྱིས་སྤངས་ནས་དེ་ནི་གཤེགས་ཡོང་བ་ཡིན་དུས་རྡོ་རྗེ་པདྨོ་རྣམ་སྦྱོང་བ་ཟེར་དུས་གཙོ་བོ། འབྲས་བུ་རང་གི་ཆ་དེ་ལམ་ཕུན་སུམ་ཚོགས་པ་འདི་ལྟ་བུ་ཅིག་ལ་དེ་ནི་གཤེགས་པ་རེད་ཟེར་ནས་ལམ་གྱི་ཡོན་ཏན་གྱི་ཆ་ནས་ཡང་འབྲས་བུ་ལ་བསྟོད་པ་གནང་གི་ཡོད་པ་དེ་འདྲ་བོ་ཅིག་རེད་འདུག་ད་གོང་དུ་རྡོ་རྗེ་པདྨ་བྱང་ཆུབ་ཆེ་ཟེར་མི་འདྲ་ཡི་ཁ་བཤད་ན་འབྲས་བུ་རང་གི་ཆ་ལ་བསྟོད་པ། འདི་རྡོ་རྗེ་པདྨ་རྣམ་སྦྱོང་བ་ཟེར་དུས། རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་དག་པ་གཉིས་ལྡན་གྱི་ཆོས་ཀྱི་སྐུ་དེ་ལྟ་བུ་མངོན་དུ་བྱས་པའི་རྒྱུ་ཚོགས་དེ་ད་རྒྱུ་ཚོགས་རྣམ་པར་དག་པ། དེ་ནི་དཔེར་ན། པདྨོ་དེ་ལས་འདམ་གྱི་དྲི་མས་མ་གོས་པ་ནང་བཞིན་ཁོ་རང་ལམ་གྱི་རྒྱུ་ཚོགས་ཕ་རོལ་ཏུ་ཕྱིན་པ་དྲུག་ལྟ་བུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་ལྟ་བུ། དེ་ནི་ངག་གི་སྐབས་ནས་བཤད་ན། ད་མཚན་བཅས་ཀྱི་རྣལ་འབྱོར། དཔེར་ན་རྒྱུད་སྡེ་འོག་མ་གི་ལུགས་ལ་ད་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་ནས་གཉིས་ཡོད་པ་ལྟ་བུ། དེ་ནི་གསང་སྔགས་བླ་མེད་ཀྱི་ལུགས་བཤད་ན་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་ད་རྒྱ་ཆེན་པོ་དེ་ནི་སྒོམ་དགོས་སུ་ཡོད་རེད་ལས། སྨིན་གྲོལ་གྱི་ལམ་དེ་ནི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་རྒྱ་ཆེན་པོ་སྒོམ་དགོས། ད་དེ་འདྲའི་གི་ལམ་དེ་ཚོ་ཚང་མ་དེ་ལམ་རྣམ་པར་དག་པ་ལམ་དྲི་མ་མེད་པ་དེ་ལྟ་བུ་ཅིག་ཡིན་པའི་རྒྱུ་མཚན་ཡིན། དེ་འདྲ་བོའི་གི་ལམ་གཅིག་གིས་དེ་ནི་སྤང་བྱ་གློ་བུར་གྱི་དྲི་མ་དེ་ཚོ་རིམ་གྱིས་སྦྱངས་ནས་དེ་ནི་འབྲས་བུ་སངས་རྒྱས་ཀྱི་ཡེ་ཤེས་སྐུ་དེ་འབྱུང་ཡོང་བ་ཡིན་དུས་རྒྱུ་ཚོགས་ཀྱི་ཆ་ནས་འབྲས་བུ་ལ་ཡང་བསྟོད་པ་བྱེད་དགོས་ཡོད་པ། ལམ་གྱི་རིམ་པ་གི་སྟེང་ནས་འབྲས་བུ་ལ་ཡང་བསྟོད་པ་བྱེད་དགོས་ཡོད་པ་གོ་དོན་ལ་རྡོ་རྗེ་པདྨ་རྣམ་སྦྱོང་བ་གསུངས་སུ་ཡོད་རེད། དེ་ཅི་རེད་འདུག་དེ་ནི་རྡོ་རྗེ་ཁྲོ་བོ་མ་རུངས་ཆེ་གསུངས། ད་རྡོ་རྗེ་ཁྲོ་བོ་མ་རུངས་ཆེ་ཟེར་དུས། དེ་ནི་ངོ་བོ་དེ་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་དག་པ་གཉིས་ལྡན་གྱི་ཡེ་ཤེས་ཆོས་ཀྱི་སྐུ་གི་ངོ་བོ་ལ་བཞུགས་པ་ལ་རྣམ་པ་དེ་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་ད་དྲག་པོ་གི་སྐུ་སྣ་ཚོགས་པ་སྟོན་འོང་སུ་ཡོད་རེད། དེ་ནི་དེ་ཡིན་དུས་ཁྲོ་བོ་མ་རུངས་པ་ཕར་བལྟས་ན་འཇིགས་ཤིང་སྐྲག་པའི་གི་རྣམ་འགྱུར་འདྲ་བོ་དེ་འདྲའི་རྣམ་པ་སྣ་ཚོགས་པ་སྟོན་འོང་སུ་ཡོད་རེད། དེའི་གི་ཆ་ནས་དེ་ནི་རྡོ་རྗེ་ཁྲོ་བོ་མ་རུངས་པ་ཆེན་པོ་གི་སྐུ་བསྟན་པ་ཡིན་པའི་ཆ་ནས་རྡོ་རྗེ་ཁྲོ་བོ་མ་རུངས་ཆེ་གསུངས་སུ་ཡོད། ཁོ་སྐུ་དེ་མ་རུངས་པ་རེད་ཟེར་རྒྱུ་ཡོད་མ་རེད། ཡིན་ན་ཡང་ངོ་བོ་དེ་དམིགས་པ་མེད་པའི་ཐུགས་སྙིང་རྗེ་ཆེན་པོའི་ཞི་བའི་རང་བཞིན་དུ་ཡོད་དེ་ཡོད་རེད་དེ། ད་སེམས་ཅན་ཁ་ཅིག་ལ་ཞི་བའི་ཐབས་ཀྱིས་འདུལ་འདུལ་དུས་དེ་ནི་ཞི་བའི་ཐབས་ཀྱིས་འདུལ་རྒྱུ་མེད་མི་འདུལ་མི་ཐུབ་མི་དེ་འདྲའི་ཁ་ཅིག་ཡོད་རེད། ད་དེ་འདྲའི་རིགས་ཅན་དེ་ཚོ་ལ་ཕར་སྐྲག་སྔོན་ནས་དེ་ནི་དེ་འདྲའི་སྒོ་ནས་རྣམ་པ་སྣ་ཚོགས་སྟོན་དགོས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ བྱིས་པ་ཆུང་ཆུང་འགའ་རེ་ལ་ཕ་མ་དེ་ཚོ་གི་ཁ་བཏགས་གོ་ལ་བྱས་ནས་ཡག་པོ་བཤད་འདུག་དུས་མི་འདུག་འོང་དུས་དེ་ནས་སྐབས་རེ་འགའ་ཁྲོ་བའི་སྐུ་བཞེངས་ནས་དེའི་ཚེ་རྣམ་འགྱུར་སྟོན་དགོས་པ་དེ་འདྲ་ཡོད་རེད། ད་དེ་དང་ནང་བཞིན་ཁོ་རང་དེ་ནས་སངས་རྒྱས་འཕགས་པའི་ཡེ་ཤེས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ངོ་བོ་དང་དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་ཞི་བའི་རང་བཞིན་གྱི་ངོ་བོ་ལ་ཡོད་བསྡད་ཡོད་རེད་དེ། འགྲོ་བ་ཁ་ཅིག་དེ་དེ་ནས་ཞི་བའི་སྒོ་ནས་འཇམ་པོ་གི་སྒོ་ནས་ཡག་པོ་གི་སྒོ་ནས་འདུལ་མི་ཐུབ་མི་གི་རིམ་པ་དེ་ཚོ་དེ་ད་དྲག་པོའི་ཐབས་ཀྱི་སྐུ་འདྲ་མི་འདྲ་མ་རུངས་པའི་སྐུ་འདྲ་མི་འདྲ་དེ་འདྲའི་བཞེངས་པའི་སྒོ་ནས་དེ་ནི་འགྲོ་བ་སེམས་ཅན་རྣམས་འདུལ་འགྲོ་བ་ཡིན་པ་དེ་ཡི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་ཁྲོ་བོ་མ་རུངས་ཆེ་ཟེར་དེ་དེ་རེད། དེ་ནི་དེའི་འོག་ལ་རྡོ་རྗེ་དགྲ་འདུལ་འཇོམས་པའི་གཙོ་བོ་གསུམ་དེ་རེད་འདུག་ད་རྡོ་རྗེ་དགྲ་འདུལ་འཇོམས་པའི་གཙོ་བོ་ཟེར་ན། དེ་ནི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་། དེ་ནི་ཟབ་དང་དབྱེར་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དབྱེར་མེད་ཀྱི་རང་བཞིན་དེ། ཉོན་མོངས་པ་དང་སྡིག་པ་ལ་སོགས་པ་དེ་ཚོ་གི་དགྲ་ཐམས་ཅད། དགྲ་རང་ལ་ཚུར་སྡང་བ་ཞིག་གི་ཚང་མ་དེ་ཕར་འཇོམས་པར་བྱེད་པ་ལ་མཆོག་ཏུ་གྱུར་པའི་རང་བཞིན་གཙོ་བོ་ལྟ་བུ་གི་རང་བཞིན་ཡིན་དུས་རྡོ་རྗེ་དགྲ་འདུལ་འཇོམས་པའི་གཙོ་བོ་ཟེར། དོན་དག་དེ་དག་སྤང་བྱ་གློ་བུར་གྱི་དྲི་མ་ཉོན་མོངས་པའི་དྲི་མ་དང་སྡིག་པའི་དྲི་མ་མ་ལུས་པ་དེ་ཚོ་ཚང་མ་དེ་འཇོམས་པར་བྱེད་པ་ལ་མཆོག་ཏུ་གྱུར་པའི་གི་ཆ་ནས་དེ་ནི་རྡོ་རྗེ་དགྲ་འདུལ་འཇོམས་པའི་གཙོ་བོ་གསུངས་སུ་ཡོད། རྡོ་རྗེ་དགྲ་འདུལ་འཇོམས་པའི་གཙོ་བོ། འོ་དེ་ཡིན་དུས། འཇོམས་པ་མཚན་བརྗོད་ཀྱི་སྐབས་སུ་མི་ཤེས་དགྲ་ཡི་དྲེགས་པ་འཇོམས་ཟེར་གསུངས་ཡོད་པ། མི་ཤེས་དགྲ་ཡི་དྲེགས་པ་འཇོམས་ཟེར་གྱི་དེ་དང་རྡོ་རྗེ་དགྲ་འདུལ་འཇོམས་པའི་གཙོ་བོ་ཟེར་གྱི་གཉིས་པ་དེ་ད་ཤུགས་ཤུགས་གོ་བ་གཅིག་ཏུ་བབས་འོང་སུ་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་གི་འོག་དེ་ལ་རྡོ་རྗེ་འཇིགས་པ་སྲུང་བ་ཆེ་གསུངས། ད་རྡོ་རྗེ་འཇིགས་པ་སྲུང་བ་ཆེ་ཟེར་ན། སྤྱིར་ན་ད་ང་ཚོ་ཀུ་རེ་གི་སྐབས་སུ་གཙོ་བོ་ངན་སོང་གི་འགྲོ་བ་དེ་ཚོ་ངན་སོང་ལས་རྣམ་པར་གྲོལ་བའི་གི་ཆེད་དུ་གསུངས་པ་ཡིན་དུས། ངན་སོང་གི་གནས་སུ་མི་སོང་བའི་སྒོ་ནས་ངན་སོང་གི་འཇིགས་པ་ལས་ཡར་སྲུང་བ་གནང་སུ་ཡོད་རེད། གཉིས་ནས་དེ་ནི་སྤྱིར་འདི་སྟོན་པ་གི་ཐར་པའི་གོ་འཕང་ཐོབ་པའི་གི་ཐབས་སུ་གསུངས་པའི་ཆོས་ཅིག་ཡིན་དུས་འཁོར་བའི་འཇིགས་པ་ལས་ཡར་སྲུང་བ་གནང་སུ་ཡོད་རེད། གསུམ་ནི་ད་ཐེག་པ་ཆེན་པོ་གི་ཆོས་ཅིག་ཡིན་དུས་ཉན་རང་གི་འཇིགས་པ་དེ་ཚོ་ལས་ཡར་སྲུང་བ་མཛད་སྲུང་སྐྱོབ་མཛད་སུ་ཡོད་རེད། དེ་ཡིན་དུས་རྡོ་རྗེ་འཇིགས་པ་སྲུང་བ་ཆེ་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནི་དབྱིངས་དང་ཡེ་ཤེས་དབྱེར་མེད་དུ་གྱུར་པའི་གི་སྐུ། ཐབས་དང་ཤེས་རབ་དབྱེར་མེད་དུ་གྱུར་པའི་གི་སྐུ་དེ། ངན་སོང་གི་འཇིགས་པ་ལས་སྲུང་བའི་སྲུང་བ་ཆེན་པོ། འཁོར་བའི་འཇིགས་པ་ལས་སྲུང་བ་བྱེད་པའི་སྲུང་བ་ཆེན་པོ། ཐེག་དམན་ཉན་རང་ལྟ་བུ་གི་གོ་འཕང་གི་གནས་སུ་སེམས་ཤིག་འགྲོ་མཁན་ལས་ཀྱི་ཡར་ལྡོག་ནས། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་བགྲོད་པའི་གི་གནས་སུ་ཡར་བཀྲི་བར་བྱེད་པའི་སྒོ་ནས་དེ་ནི་འཇིགས་པ་ཆེན་པོ་དེ་དག་ལ་ཡར་སྲུང་སྐྱོབ་མཛད་མཁན་འདྲ་པོ་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་འཇིགས་པ་སྲུང་བ་ཆེ་ཟེར་དུས་འོ་དེ་རེད། དེ་ནི་རྡོ་རྗེ་ལྕགས་ཀྱུ་དོན་ཡོད་ཞེས་གསུངས། ད་རྡོ་རྗེ་ལྕགས་ཀྱུ་དོན་ཡོད་ཞེས་ཟེར་ན། དེ་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། དཔེར་ན་ལྕགས་ཀྱུ་གི་ད་དངོས་པོ་གཞན་མ་དེ་ཚོ་ཚང་མ་ཚུར་བཟུང་ནས་ཡར་བཀུག་ཐུབ་པ་དེ་འདྲ་འདྲ་པོ་རེད་དེ་ཡོད་རེད་ལས། འོ་དེ་ནང་བཞིན་ཡིན་དུས་དེ་ནས་རྡོ་རྗེ་ལྕགས་ཀྱུ་དོན་ཡོད་ཞེས་ཟེར་དུས་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཆོས་ཀྱི་སྐུ་དེ། དེ་ནས་ཤིང་འདྲེན་པ། དེ་འདྲ་བྱས་འོང་དུས་ད་བདེ་བླག་ཏུ་ཤིང་འདྲེན་ཐུབ་པ། དེ་ནི་འགྲོ་བའི་གི་དོན་དུ་ལས་ད་ལྟ་ཕེབས་ཐུབ་པ། དེ་ཡིན་ན་ལ་འགྲོ་བའི་གི་དོན་དཔེར་ན་འོ་ནས་ང་ཚོ་བུམ་པ་གི་སྐབས་སུ་ད་ཤིང་འདྲེན་པ། བདག་བསྐྱེད་ཀྱི་སྐབས་སུ་ཀུ་རེ་སྙིང་རྗེ་བདག་བསྐྱེད་ཀྱི་སྐབས་སུ་ཤིང་འདྲེན་པ། དེ་ནི་འདུ་ཤེས་ཀྱི་མཆོད་པའི་སྐབས་སུ་ཤིང་འདྲེན་པ་ཟེར་དེ་འདྲ་དགོས་ཚུལ། ད་ཤིང་འདྲེན་པ་ཡིན་ན་ཁོ་རང་ལྕགས་ཀྱུ་གི་དངོས་པོ་གཞན་མ་དེ་ཚོ་ལས་སླ་མོ་གི་སྟེང་ནས་བཀུག་ཐུབ་པ་ནང་བཞིན་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་རང་བཞིན་དེ་དམིགས་མེད་སྙིང་རྗེ་ཆེན་པོའི་རང་བཞིན་ཞི་བའི་རང་བཞིན་ཡིན་དུས། ད་ང་རང་གི་ནུས་པ་གི་ངོས་ནས་མ་བ་ན་མ་བ་རེད་མ་གཏོགས་པ་གི་དེ་སངས་རྒྱས་རང་གི་ངོས་ནས་ད་ལྕགས་ཀྱུ་གཅིག་གི་དངོས་པོ་དེ་ཚོ་ཚང་མ་སླ་མོ་གི་སྟེང་ནས་ཚུར་བཀུག་པ་ཆོག་པ་ནང་བཞིན་དུ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ངོ་བོ་ཡེ་ཤེས་ཀྱི་རང་བཞིན་དེ་ལྟ་བུ་དེ་གཟུགས་སྐུ་གི་རྣམ་པ་དེ་དེ་དེ་ལྟ་བུ་མཛད་ནས་བདག་མདུན་བུམ་གསུམ་གྱི་སྒྲུབ་མཆོད་ལྟ་བུ་གི་སྐབས་སུ་ཕེབས་རོགས་གྱིས་ཟེར་ནས་ཤིང་འདྲེན་ག་ན་དེ་མ་ཐག་ཏུ་ཁོ་རང་དེ་ནས་ཤིང་འདྲེན་པ་ལས་སླ་མོ་ཡོད་མཁན་དེ་འདྲ་ཡིན་དུས་དེ་ནི་རྡོ་རྗེ་ལྕགས་ཀྱུ་དོན་ཡོད་ཞེས་གསུངས་རེད། དེ་ནས་དེ་ཡིན་དེ་ལ། དོན་ཡོད་འཇོམས་པ་མཚན་བརྗོད་ཀྱི་སྐབས་སུ་དོན་ཡོད་འགྲོ་བའི་དོན་བྱེད་པ་ཟེར། དེ་ནས་དོན་ཆེན་ག་རེ་དོན་ཡོད་འགྲོ་བའི་དོན་བྱེད་པ་ཟེར་ད་གསུངས་ཡོད་པ། འོ་དེ་དང་འདྲ་བོ། ད་ལྕགས་ཀྱུ་གི་ཚུལ་དུ་དོན་དག་དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་དབང་གིས་ཁོ་རང་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་བདེ་བླག་ཏུ་ཕེབས་ཡོང་བ། དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་བདེ་བླག་ཏུ་ཁོ་ཤིང་འདྲེན་ཆོག་པ། ལྕགས་ཀྱུ་གི་ཚུལ་གྱིས་ཁོ་ཤིང་འདྲེན་ཆོག་པ། དེ་ནི་ཤིང་འདྲེན་པ་དེ་ཁ་རོག་ད་ཤིང་འདྲེན་བསྡད་ན། དེ་ནི་ད་ལྟ་ཟ་མ་མང་པོ་སྤྲད། གོས་མང་པོ་སྤྲད་དགོས་མི་འདྲ་པོ་ཅིག་རེད་དེ། ཁ་བཤད་ན་ད་མང་ཆེ་ཟས་ཀྱི་འཕྲོ་བརླག་འདྲ་པོ་རེད་འདི་ཡོད་རེད་དེ། ཡིན་ན་ཡང་ད་འགྲོ་བའི་དོན་དུ་ཤིང་དྲངས་དེ་འདྲའི་བདག་མདུན་བུམ་གསུམ་གྱི་མཆོད་པ་སོགས་དེ་ནི་དངོས་སུ་བྱེད་ཡོང་དུས་ད་དེ་གི་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཡོང་བ་དེ་འདྲ་ཡིན་པའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་ལྕགས་ཀྱུ་དོན་ཡོད་ཞེས་གསུངས། དེ་རེད། དེ་ནི་རྡོ་རྗེ་རང་ལུགས་རང་ལུགས་ཞེས་སོ། ད་རྡོ་རྗེ་རང་ལུགས་རང་ལུགས་ཞེས་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་གདུག་པ་ཅན་གྱི་སྐྱེ་བོ་ཁ་ཅིག་འདུལ་བར་བྱ་བའི་གི་ཆེད་དུ། དེ་ནི་རྡོ་རྗེ་རང་ལུགས་ཀྱི་རྣམ་པ་དང་རང་ལུགས་ཆེན་པོ་གི་རྣམ་པ་ལ་སོགས་པ། དེ་ནི་སྐུ་ལུས་ཀྱི་སྟེང་ལ་དུར་ཁྲོད་ཀྱི་ཆས་དེ་ཚོ་ལྡན་ཏེ་ཡོད་པ་ལྟ་བུ་གི་ད་རྣམ་འགྱུར་སྣ་ཚོགས་སྟོན་ཡོང་བ་རེད། དེ་ཡིན་པའི་རྒྱུ་མཚན་གྱི་དབང་གིས་འཇོམས་པ་མཚན་བརྗོད་ཀྱི་སྐབས་སུ་ཀེང་རུས་མཆེ་བ་གཙིགས་པ་པོ་ཧ་ལ་ཧ་ལ་གདོང་བརྒྱ་པ་ཟེར་མི་འདྲ་ཡོད་ད་ལས། ད་ཀེང་རུས་མཆེ་བ་གཙིགས་པ་པོ་ཟེར་གྱི་དེ་དང་འདི་གི་སྐབས་སུ་ལ་རྡོ་རྗེ་རང་ལུགས་རང་ལུགས་ཞེས་ཟེར་གྱི་གཉིས་པོ་དེ་གོ་དོན་གཅིག་པ་རེད། དོན་དག་དེ་ག་རེ་རེད་ཟེར་ན། ཡང་མི་སྲུན་པའི་སྐྱེ་བོ་ཁ་ཅིག་དེ་ཞི་བའི་ཐབས་དང་ཡག་པོ་དང་བཟང་པོ་གི་སྟེང་ནས་འདུལ་མི་ཐུབ་འོང་དུས་དེ་ནི་དྲག་པོའི་སྐུར་བཞེངས་པའི་སྒོ་ནས་འདུལ་སྲོལ་ཡོད་རེད། དེའི་རྒྱུ་མཚན་གྱིས་རྡོ་རྗེ་རང་ལུགས་རང་ལུགས་ཞེས་གསུངས། དེ་ནི་རྡོ་རྗེ་སྲིན་པོ་ཟ་བ་པོ་ཟེར་གྱི་རེད་ད། ཁྲོ་བོ་ཆེན་པོ་གི་སྐུ། དཔེར་ན་སྲིན་པོའི་གི་སྐུ། ད་དེ་ནས་ལང་ཀ་མགྲིན་བཅུ་ལ་སོགས་པ་ད་སྲིན་པོ་སྣ་ཚོགས་པ་གི་སྐུ་བཞེངས་པའི་སྒོ་ནས་དེ་ནས་འགྲོ་བའི་གི་དོན་མཛད་པ་ཡིན་དུས། དེའི་རྒྱུ་མཚན་གྱིས་རྡོ་རྗེ་སྲིན་པོ་ཟ་བ་པོ་གསུངས། ཕར་བལྟས་ན་སེམས་ཅན་གཞན་དག་སྲོག་བཅད་བསྡད་པ་ལྟ་བུ། སེམས་ཅན་གཞན་དག་ཟ་བསྡད་པའི་རྣམ་པ་འདྲ་བོ། དཔེར་ན་ང་ཚོ་དེ་ནས་ཆུ་གཤོང་འགའ་རེ་ལས་ཀྱི་སྐྱེ་འགྲོ་མང་པོ་ཅིག་ཁ་ལ་བཙོས་ནས་ཤ་ཁྲག་ལ་ལོངས་སུ་སྤྱོད་བསྡད་པའི་རྣམ་པ་འདྲ་བོ་ཡོད། ད་ལས་ད་དེ་ཚོ་ཚང་མ་དེ་དོན་དངོས་ལ་དེ་འདྲ་རེད་ཡོད་མ་རེད། ཡིན་ན་སྐྱེ་བོ་ཁག་ཅིག་དེ་གནས་སྐབས་བཟང་པོ་དང་ཡག་པོ་གི་ཐབས་ཀྱིས་འདུལ་མི་ཐུབ་འོང་དུས་དྲག་པོའི་སྐུར་བཞེངས་པའི་སྒོ་ནས་ཕར་སྐྲག་སྔོན་ནས་འདུལ་དགོས་ཟེར། ད་སྐྱེ་བོ་ཁག་ཅིག་དེའི་ཆེད་དུ་ལ་དེ་ནས་ཅིག་ཐོད་པ་སྐམ་པོ། མི་མགོ་སྐམ་པོ་50་གི་དབུ་རྒྱན་བྱས་ཏེ་ཡོད་པ། དེ་ནས་དོ་ཧ་བྱས་ཏེ་ཡོད་པ་ལྟ་བུ། མི་མགོ་རློན་པ་50་གི་སྔགས་ཀྱི་དེ་ནས་དབུ་རྒྱན་བྱས་ཏེ་ཡོད་པ་འདྲ་བོ། ད་དེ་ནས་ཁྲག་འཐུང་བསྡད་པ་འདྲ་བོ། ཤ་ཟ་བསྡད་པ་འདྲ་བོ། རུས་པ་འཆའ་བསྡད་པ་འདྲ་བོ། རྣམ་པ་དེ་འདྲའི་སྣ་ཚོགས་པ་སྲིན་པོ་གི་རྣམ་པ་སྟོན་ཡོང་རེད། འོ་དེ་ཡིན་དུས་ལ་རྡོ་རྗེ་སྲིན་པོ་ཟ་བ་པོ་ཟེར་དུས། དེ་ངོ་མ་ཡིན་རྒྱུ་དེ་ད་དམིགས་པ་མེད་པའི་ཐུགས་བརྩེ་བ་ཆེན་པོ་གི་རང་བཞིན། དཔེར་ན། མ་གཅིག་ཁ་བཤད་ག་ན་རང་གི་བུ་དེ་ལ་ད་དཔེ་མི་སྲིད་པ་གི་བརྩེ་བ་ཆེན་པོ་ཡོད་རེད། ད་འཇིག་རྟེན་གྱི་ཐོག་ལས་འགྱུར་བ་མེད་པའི་བརྩེ་བ་དེ་རང་གི་བུ་ལ་བཅངས་པའི་མ་གི་བརྩེ་བ་དེ་རེད་དེ་ཡོད་རེད་ལས། ད་དེ་ལས་ཀྱང་སངས་རྒྱས་འཕགས་པའི་རྒྱུད་ཀྱི་བརྩེ་བ་དེ་དེ་ལས་ཀྱང་ལྡབ་མང་པོ་གི་དེ་ནི་བརྩེ་བ་དེ་ཆེ་སོང་ཞིག་ཡོད། དེ་ཡིན་དུས་འགྲོ་བ་སེམས་ཅན་དག་ལ་སྙིང་རྗེ་བརྩེ་སྟངས་སྒོ་ནས་བཤད་ག་ན་ད་བསམ་གྱིས་མི་ཁྱབ་པའི་སྙིང་བརྩེ་བ་ཆེན་པོ་རེད། རེད་དེ་ད་སྐྱེ་འགྲོ་ཁག་ཅིག་དེ་འདུལ་མི་ཐུབ་འོང་དུས་དེ་དྲག་པོའི་སྐུ་མ་བཞེངས་རང་བཞེངས་རེད་འོང་དུས། དེ་ནི་སྲིན་པོ་གི་སྐུ་ལ་སོགས་པ་དེ་འདྲའི་བཞེངས་པའི་སྒོ་ནས་སྐྱེ་འགྲོ་གི་དོན་མཛད་ཡོང་བ་རེད་བསམ། དེ་ཡིན་དུས་རྡོ་རྗེ་སྲིན་པོ་ཟ་བ་པོ་ཟེར་དུས་དེ་རེད་འདུག་དེ་ནི་རྡོ་རྗེ་གནོད་སྦྱིན་གནོད་སྦྱིན་ཆེ་ཟེར་གྱི་དེ་ད། སྐྱེ་བོ་མ་རུངས་པ་དེ་ཚོ་འདུལ་བར་བྱེད་པའི་གི་ཆེད་དུ་དེ་ནི་འཇིགས་པའི་སྐུར་བཞེངས་ནས་ད་གནོད་སྦྱིན་འདྲ་མི་འདྲ་དེ་ཚོ་གི་སྐུ་བཞེངས། དེ་ནས་སྡིག་པ་མི་བཟད་པ་དེ་ཚོ་ཚང་མ་དེ་ཟ་བར་བྱེད་པ་དེ་འདྲ་ཡིན་པའི་རྒྱུ་མཚན་གང་གིས་རྡོ་རྗེ་གནོད་སྦྱིན། རྡོ་རྗེ་གནོད་སྦྱིན་གནོད་སྦྱིན་ཆེ་གསུངས་སུ་ཡོད་རེད་ད། གཅིག་ན་སྡིག་པ་ཟད་པར་བྱེད་པའི་ཆ་ནས་གནོད་སྦྱིན་ཆེན་པོ། གཉིས་ནི་ད་འཇིག་རྟེན་ན་གྲགས་པའི་གནོད་སྦྱིན་གྱི་སྐུ་རྣམ་པ་སྣ་ཚོགས་སུ་བཞེངས་པའི་ཆ་ནས་དེ་ནི་རྡོ་རྗེ་གནོད་སྦྱིན་ཟེར་ཏེ། རྡོ་རྗེ་གནོད་སྦྱིན་གནོད་སྦྱིན་ཆེ་ཟེར་ཏེ་དོན་དག་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ད་གཟུགས་ཀྱི་རྣམ་པ་ལོངས་བསྡད་པ་དེ་རང་ལས་གོ་རྒྱུ་མ་གཏོགས་ཡོད་མ་རེད། ལྟོས་ས་དེ་དེ་རང་རེད་དེ། ཡིན་ནའང་ད་དེ་གི་རྣམ་པ་སྣ་ཚོགས་པ་འདི་ལྟ་བུ་ཡོད་རེད་ཟེར་ནས་ལྟོས་ཡོང་བ་དེ་འདྲ་རེད། རྡོ་རྗེ་གནོད་སྦྱིན་གནོད་སྦྱིན་ཆེ་ཟེར། དེ་ནས་དེ་གི་འོག་དེ་ལ། རྡོ་རྗེ་གདོན་ཏེ་གདོན་གྱི་མཆོག་གསུངས། ད་རྡོ་རྗེ་གདོན་ཏེ་གདོན་གྱི་མཆོག་ཟེར་ན། དེ་ནས་ལྷ་ལ་སོགས་པ་ད་དགེ་བ་ལ་བར་དུ་གཅོད་པ་གི་གདོན་གཅོད་པ་བྱེད་པའི་གདོན་ཆེན་པོ་དེ་ཚོ་དེ་འདུལ་བ་ལ་ད་མཆོག་ཏུ་གྱུར་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་གདོན་གསུངས་སུ་ཡོད་རེད། དེ་ནས་གདོན་གྱི་མཆོག་ཟེར་ན། དེ་ནས་ལྷ་ལ་སོགས་པ་གི་གདོན་ཆེན་པོ་དེ་ཚོ་ཚང་མ་དེ་འདུལ་བ་ཙམ་དུ་མ་ཟད། དེ་འདུལ་བར་བྱ་བའི་གི་ཆེད་དུ་ཡང་གདོན་གྱི་རྣམ་འགྱུར་སྣ་ཚོགས་སྟོན་ཡོང་བ་ཡིན་དུས་དེའི་རྒྱུ་མཚན་གང་གིས་རྡོ་རྗེ་གདོན་ཏེ་གདོན་གྱི་མཆོག་གསུངས་སུ་ཡོད་རེད། ད་སངས་རྒྱས་འཕགས་པ་གིས་དེ་ནས་ཕར་ལྟ་དུས་དགེ་བ་ལ་བར་དུ་གཅོད་པའི་གི་གདོན་བགེགས་ཀྱི་རྣམ་པ་འདྲ་བོ་དེ་འདྲའི་ཡང་སྟོན་ཡོང་རྒྱུ་ཡོད་གསུངས་རེད། ད་དོན་དུ་བཤད་ན་དེ་རེད་ལས། དེ་ནི་རྡོ་རྗེ་གདོན་ཏེ་གདོན་གྱི་མཆོག་ཟེར། འཇམ་དབྱངས་མཚན་བརྗོད་ཀྱི་སྐབས་སུ་ལྷ་ཡི་དབང་པོ་ལྷ་མིན་བདག་ཟེར་གསུངས་ཡོད་པ་དེ་དུ་གཅིག་པ་རེད། ད་ལྷ་ཡི་དབང་པོ་ལྷ་མིན་བདག་ཟེར་ན་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱི་རྣམ་པ་སྟོན་ཡོང་བ། དེ་ནས་ལྷ་མིན་གྱི་དབང་པོ་ཐགས་བཟང་རིས་ཀྱི་རྣམ་པ་འདྲ་བོ་སྟོན་ཡོང་བ་དེ་འདྲ་སྟོན་རྒྱུ་ཡོད་གསུངས་འདུག་ལས། ད་ལྟ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གི་རྣམ་འགྱུར་ལ། དེ་ནས་དེ་ནང་གི་འདི་རང་ལ་ད་དཔལ་རྡོ་རྗེ་སེམས་དཔའི་སྐུ་གི་རྣམ་འགྱུར་དང་རྗེ་བཙུན་འཇམ་དབྱངས་སྐུ་གི་རྣམ་འགྱུར་དང་ངོ་བོ་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་ངོ་བོ་མ་གཏོགས་ཡོད་མ་རེད་ལས། དེ་འདི་ལྷ་ཡི་དབང་པོ་ལྷ་མིན་བདག་ཟེར་གྱི་དེ་དུ་གཅིག་པ་ཡིན་གསུངས། རྡོ་རྗེ་གདོན་ཏེ་གདོན་གྱི་མཆོག་དེ་ནི་འཇིགས་བྱེད་དགའ་བྱེད་དྲག་པོ་ཆེ་གསུངས། ད་འགའ་རེ་གི་ནང་འཇིགས་བྱེད་དགྲ་བྱེད་འདྲ་གསུངས་འདུག་ལས། དེ་འཇིགས་བྱེད་དགའ་བྱེད་དྲག་པོ་ཆེ་ཟེར་གྱི་དེ་ཡིན་ས་རེད། ད་དགའ་བྱེད་ཟེར་གྱི་དེ་ལྷ་གཅིག་གི་མིང་རེད་འདུག་ལས། དེ་ཡིན་དེ་ལ་འཇིགས་བྱེད་དགའ་བྱེད་དྲག་པོ་ཆེ་ཟེར་ན་ད། དེ་ནི་འཇིག་རྟེན་གྱི་དྲེགས་པ་ཆེན་པོ་དེ་ཚོ་འདུལ་བར་བྱ་བའི་གི་ཆེད་དུ་ལ། དེ་ནི་ལྷ་ཆེན་དབང་ཕྱུག་ཆེན་པོ་དེ་ཡར་ཁྲོ་འོང་དུས་དེ་ལ་འཇིགས་བྱེད་ཀྱི་སྐུ་བཞེངས་ཡོང་སྲིད་ཡོད་རེད། དེ་ཡིན་ས་དེ་ལ་དེ་ནི་ལྷ་ཆེན་དབང་ཕྱུག་ཆེན་པོ་ཁྲོས་པའི་འཇིགས་བྱེད་ཀྱི་སྐུ་གི་རྣམ་འགྱུར་འདྲ་བོ་ཡང་སྟོན་ཡོང་བ་རེད་བསམ། དགའ་བྱེད་ཟེར་ན་འདོད་ལྷ་གི་རིགས་སུ་གཏོགས་པ་ཅིག་རེད། ད་འདོད་ལྷའི་རིགས་སུ་གཏོགས་པའི་དེ་ནི་ལྷ་དགའ་བྱེད་ཀྱི་རྣམ་པ་ཡང་སྟོན་ཡོང་བ་རེད་བསམ། འཇིགས་བྱེད་དགའ་བྱེད་ཟེར་དེ་རེད། དེ་ནི་དྲག་པོ་ཆེ་ཟེར་ན་དྲག་པོ་དབང་ཕྱུག་ཆེན་པོ་གི་རྣམ་པ་འདྲ་བོ་དེ་འདྲ་ཡང་སྟོན། དེ་ནི་དེ་ཡིན་དུས་ད་ལྟ་དོན་དག་འཇིག་རྟེན་པའི་དྲེགས་པ་མ་རུངས་པ་དེ་ཚོ་འདུལ་བར་བྱ་བའི་གི་ཆེད་དུ་ལ་ད་འཇིག་རྟེན་པའི་ལྷ་གི་སྐུ་གི་རྣམ་འགྱུར་སྣ་ཚོགས་པ་ཡིན་ཡོང་སྲིད་ཡོད་པ་དེ་འདྲ་ཅིག་རེད་འདུག་ལས། དེ་འདྲ་འཇིགས་བྱེད་དགའ་བྱེད་དྲག་པོ་ཆེ་གསུངས་དུས་དེ་རེད་འདུག་དེ་ནས་དེ་གི་འོག་དེ་ལ་རྡོ་རྗེ་འཇིགས་བྱེད་རྔམ་བྱེད་པ་གསུངས་རེད། ད་རྡོ་རྗེ་འཇིགས་བྱེད་ཟེར་ན། དེ་ནས་རྡོ་རྗེ་འཇིགས་པར་བྱེད་པ་ཟེར་གྱི་དེ་ད། མཐར་ཐུག་པའི་ཡེ་ཤེས་ཀྱི་རྡོ་རྗེ་དེ་གིས་བདུད་བཞི་འཇིགས་པར་མཛད་པ། བདུད་བཞི་སྐྲག་པར་བྱེད་པ། བདུད་བཞི་པོ་དེ་ཚོ་ཚང་མ་དེ་ཡེ་ཤེས་ཀྱི་རྡོ་རྗེ་དེ་གིས། རྡོ་རྗེ་གི་རྔམ་ཟིལ་ལ་བརྟེན་ནས་རྔམ་དང་ཟིལ་དང་གཟི་བརྗིད་ལ་བརྟེན་ནས་དེ་ནི་བདུད་བཞི་འཇིགས་པར་བྱེད་པའི་གི་ཆ་ནས་བདུད་བཞི་སྐྲག་སྔངས་བྱེད་པའི་ཆ་ནས། དེ་ནས་རྡོ་རྗེ་འཇིགས་པ་གསུང་བ་ཆེ་གསུངས་སུ་ཡོད་རེད་ད། མར་གི་རྡོ་རྗེ་འཇིགས་བྱེད་རྔམ་བྱེད་པ་རེད། དེ་ནས་ད་ལྟ་འཇམ་དབྱངས་མཚན་བརྗོད་ཀྱི་སྐབས་སུ་འཇིགས་བྱེད་འཇིགས་པར་བྱེད་པའི་མཆོག་ཟེར། དེ་ནས་གསུངས་ཡོད་པ། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད་ཟེར་ཡ་ན་འཇིགས་བྱེད་འཇིགས་པར་བྱེད་པའི་མཆོག་ཟེར་ལ་འདྲ་དེ་འདྲ་ཡོད་ད་ལ་དེ་དང་གོ་བ་གཅིག་པ་ཡིན་གསུངས། རྡོ་རྗེ་འཇིགས་བྱེད་རྔམ་བྱེད་པ། རྔམ་བྱེད་པ་ཟེར་ན་ཕར་ལྟ་འོང་དུས་ཕར་ཟིལ་འདྲ་ཆེན་པོ་ཡོད་བསྡད་པའི་རྣམ་འགྱུར་སྟོན་འོང་གི་དེ་ལ་གསུངས་སུ་ཡོད་རེད། དེ་ནས་སྒྲུབ་དཀའ་སྒྲུབ་པ་ལེགས་པར་བསྟན། འདི་འགའ་རེ་གི་ནང་ལ་སྒྲུབ་དཀའི་སྒྲུབ་པ་ཟེར་མི་འདྲ་དེ་ནི་འདུག་ད། འབྲེལ་སྒྲ་དེ་ཡོད་ས་མ་རེད། སྒྲུབ་དཀའ་སྒྲུབ་པ་ལེགས་པར་བསྟན་ཡིན་ས་རེད་ད། སྒྲུབ་དཀའ་སྒྲུབ་པ་ལེགས་པར་བསྟན་ཟེར་དུས་ད་སྒྲུབ་དཀའ་བ་དེ་ཚོ་སྒྲུབ་ཐུབ་པ་གི་དོན་དག་རེད་ལས། ད་སྒྲུབ་དཀའ་བ་དེ་ཚོ་སྒྲུབ་ཐུབ་པ་ཟེར་ན། དེ་ནས་ད་དཀའ་ཐུབ་ཅིག་འདུལ་དགོས་པའི་གི་དེ་ནི་སྐྱེ་འགྲོ་མང་པོ་དེ་ཚོ་ལ་ད་དཀའ་ཐུབ་ཀྱི་སྒོ་ནས་དེ་ནི་རྣམ་འགྱུར་སྣ་ཚོགས་ཀྱི་སྒོ་ནས་དེ་ནི་འདུལ་འགྲོ་བ་དེ་འདྲ་རེད་གསུངས། ད་དེའི་རྒྱུ་མཚན་གྱི་དབང་གིས་སྦྲུལ་གྱིས་སྤྲུལ་པ་ལེགས་པ་སྟེ་གསུངས་ཟེར། དཔེར་ན། སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ཁ་ཆེ་ན་རྒྱ་གར་རྡོ་རྗེ་གདན་དུ་དང་པོ་རྒྱལ་པོ་ཟས་གཙང་གི་སྐྱེ་བ་བཞེས། བཞེས་ནས་ད་དགུང་ལོ་29་གི་བར་དུ་རྒྱལ་པོའི་ཁབ་ཏུ་བཞུགས་ནས་བཙུན་མོའི་འཁོར་གྱིས་སྒྲོལ་བ་དང་། དེ་ནས་ད་ལྟ་གཞོན་ནུ་རོལ་རྩེད་མཛད་པ་དང་། དེ་ནས་རིག་པའི་གནས་མང་པོ་རེ་སྦྱོང་བ་ལ་སོགས་པ་དེ་འདྲའི་རྣམ་པ་བསྟན། དེ་ནས་དེའི་གི་འོག་དེར་ཆུ་བོ་ནེ་རཉྫ་ནའི་འགྲམ་དུ་ཕེབས་ནས་ཉིད་ཀྱི་དབུ་སྐྲ་ཉིད་ཀྱིས་བཅད་ནས་དེ་ནས་རབ་ཏུ་བྱུང་། དེ་ནས་དེའི་གི་འོག་དེ་ལ་ད་དྲང་སྲོང་ལྷག་སྤྱོད་དང་རིངས་པ་ལ་སོགས་པ་ལ་དང་པོར་བསྟེན་པའི་སྒོ་ནས་དེ་ནས་མུ་སྟེགས་པའི་ཆོས་དེ་ཚོ་ལ་སྦྱངས། དེ་ནས་དེའི་གི་སྟེང་དུ་ད་བདེན་བཞིའི་གནས་ཚུལ་ལ་སོགས་པ་དེ་ཚོ་བསྒོམས་ནས་ལོ་དྲུག་ཏུ་དཀའ་བ་སྤྱད་པའི་རྣམ་འགྱུར་ལ་སོགས་པ་དེ་འདྲ་བསྟན་ཡོད་པ། ད་འདི་ན་ལ་སྦྲུལ་གྱིས་སྤྲུལ་པ་ལེགས་པ་སྟེ་ཟེར། སངས་རྒྱས་རྣམས་ཀྱིས་སྒྲུབ་དཀའ་བ་དཀའ་ཐུབ་རྒྱ་ཆེན་པོ་སྤྱོད་དགོས་མཁན་གྱི་རྣམ་འགྱུར་དེ་འདྲ་སྟོན་དགོས་པ་ཡིན་ན་ཡང་། ད་དེ་ལྟ་བུ་གི་རྣམ་འགྱུར་སྟོན་པའི་སྒོ་ནས་དེ་ནི་སྒྲུབ་དཀའ་བ་དེ་ཚོ་ལེགས་པར་སྒྲུབ་ཡོང་བ་དེ་འདྲ་ཅིག་རེད་བསམ་ནས། འོ་དེ་རེད། སྦྲུལ་གྱིས་སྤྲུལ་པ་ལེགས་པ་སྟེ་ཟེར། དེ་ནས་དེའི་གི་འོག་དེ་ལ། རྡོ་རྗེ་ལེགས་པ་སྒེག་མཛད་པ་གསུངས། ད་རྡོ་རྗེ་ལེགས་པ་ཟེར་ན་ཡང་དག་པའི་ཡེ་ཤེས་ཀྱི། ཡང་དག་པའི་ཡེ་ཤེས་དེ་ཉིད་ཀྱིས་དེ་ནས། ལེགས་སོ་ལེགས་སོ་ཟེར་ནས་ད་སངས་རྒྱས་མང་པོ་ལ་ལེགས་སོ་གི་བསྔགས་བརྗོད་མང་པོ་མཛད་པའི་སྒོ་ནས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་དག་དེ་ཚོ་ཚང་མ་དེ་ཐུགས་དགྱེས་པར་མཛད་པའི་འཕྲིན་ལས་མཛད་པ་ཡིན་དུས་རྡོ་རྗེ་ལེགས་པ་སྒེག་མཛད་པ་གསུངས་ཚུལ་ཡོད་རེད། དོན་དག་དེ་ག་རེ་རེད་ཟེར་ན། དཔེར་ན། རྗེ་བཙུན་འཇམ་པའི་དབྱངས་ལྟ་བུ་ཡིན་ཁ་ཆེ་ན་དུས་གསུམ་གྱི་སངས་རྒྱས་ཡོངས་རྫོགས་ཀྱི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཞེས་པའི་སྣེ་འདྲེན་འདྲ་བོ་གཙོ་བོ་གཅིག་རྗེ་འཇམ་པའི་དབྱངས་ཡིན་ཟེར་ནས་འཇམ་པའི་དབྱངས་ཀྱི་བསྟོད་པ་བཤད་མི་དང་དེ་འདྲ་བཤད་དེ་ཡོད་རེད་ལས། འོ་དེ་ནང་གི་ད་འདི་ནས་རྡོ་རྗེ་སེམས་དཔའ་གི་སྐབས་སུ་སངས་རྒྱས་དེ་ཚོ་སངས་རྒྱས་པ། དེ་ནས་སངས་རྒྱས་རྣམས་ཀྱི་འགྲོ་བའི་དོན་མཛད་པ། བྱང་ཆུབ་སེམས་དཔའ་དེ་ཚོ་གི་འགྲོ་བའི་དོན་དག་ལ་དཀའ་སྤྱད་འབད་བརྩོན་མང་པོ་བྱས་པ་ཡིན་དུས། འོ་ད་དེ་ཚོ་དཀའ་སྤྱད་འབད་བརྩོན་བྱས་ནས་འགྲོ་བའི་དོན་ལ་དཀའ་ལས་ཡག་པོ་བྱེད་ཐུབ་རྒྱུ་དེ་ཧ་ཅང་གི་ཡག་པོ་རེད། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ་ཟེར་བ་ལ་སོགས་པ་གི་སྒོ་ནས་བསྟོད་བསྔགས་མཛད་ནས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་མ་དེ་ཚོ་ཐུགས་དགྱེས་པར་མཛད་པའི་གི་མཛད་པ་འཕྲིན་ལས་ཡང་ཁོང་གིས་མཛད་པ་རེད་ཟེར་རྒྱུ་གི་དོན་ལ་རྡོ་རྗེ་ལེགས་པ་སྒེག་མཛད་པ་ཟེར། དེ་རེད་འདུག་དེ་ནས་དེའི་འོག་དེ་ལ་རྡོ་རྗེ་དགའ་བ། རྡོ་རྗེ་དགའ་བ་དགའ་བ་ཆེ་ཟེར། ད་རྡོ་རྗེ་དགའ་བ་ཟེར་ན་ཆོས་ཐམས་ཅད་པོ་དེ་ལ་མངའ་བརྙེས་ནས་གཟུགས་སྐུ་གི་བཀོད་པ་རྣམ་འགྱུར་སྣ་ཚོགས་ག་འདྲ་སྟོན་དགོས་ན། དེ་ནས་ངག་གི་སྟེང་ནས་གསུང་དབྱངས་ཡན་ལག་60་གི་རྣམ་པ་ལ་སོགས་པ་ག་འདྲ་ག་འདྲ་སྟོན་དགོས་ན། དེ་ནས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ལས་མ་གཡོས་བཞིན་དུ། དེ་ནས་ཆོས་ཐམས་ཅད་ལ་མངའ་བརྙེས་བསྡད་པ་དེ་འདྲ་ཅིག་ཡིན་ཚར་དུས། དེའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་དགའ་བ་དགའ་བ་ཆེ་གསུངས་སུ་ཡོད་རེད། ཆོས་ཐམས་ཅད་ལ་མངའ་བརྙེས་པའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་དགའ་བ། ད་དེའི་གི་དབང་གིས་དེ་ནི་སྐྱེ་འགྲོ་གཞན་དག་དགའ་བ་མཛད་པ་ཡིན་དུས་དགའ་བ་ཆེ་ཟེར་ནས་དེ་ནི་གོ་བ་ལ་ན་ཡང་འགྲིག་ས་རེད། ད་རྡོ་རྗེ་དགའ་བ་དགའ་བ་ཆེ་གསུངས། དེ་ནས་དེའི་གི་འོག་དེ་ལ་དགའ་བའི་རྡོ་རྗེ་དབང་བྱས་པ་གསུངས། ད་དགའ་བའི་རྡོ་རྗེ་དབང་བྱས་པ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་གིས། དེ་ནས་ད་ལྟ། སྐྱེ་འགྲོ་གཞན་གྱི་རྒྱུད་ལ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལྟ་བུ་སྐྱེ་བ་ལ་དབང་ཞུ་བ་བྱས་པ་ཡིན་དུས། དེའི་རྒྱུ་མཚན་གྱིས་དགའ་བའི་རྡོ་རྗེ་དབང་བྱས་པ་གསུངས་རེད། ད་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ཁ་བཤད་ག་ན། ཁོང་རང་གི་རྒྱུད་ལ་དེ་ནི་སྤངས་རྟོགས་ཕུན་སུམ་ཚོགས་པའི་ཡེ་ཤེས་མངོན་དུ་བྱས། དེ་མངོན་དུ་བྱས་པ་མ་ཟད་སྐྱེ་འགྲོ་གཞན་གྱི་རྒྱུད་ལ་སྤངས་རྟོགས་ཕུན་སུམ་ཚོགས་པའི་ཡེ་ཤེས་དེ་ལྟ་བུ་མངོན་དུ་བྱས་པ་ལ་ཡང་དབང་དུ་གྱུར་བསྡད་པ་ཡིན་དུས། དེའི་རྒྱུ་མཚན་གྱིས་དེ་ནི་དགའ་བའི་རྡོ་རྗེ་དབང་བྱས་པ་གསུངས། འོད་སྟུག་པས་ནི་སྟུག་པ་ཆེ་གསུངས། ད་འོད་སྟུག་པོ་ཟེར་གྱི་དེ་ཡེ་ཤེས་ཀྱི་འོད་ཀྱིས་མ་རིག་པའི་མུན་པ་དེ་ཚོ་ཚང་མ་དེ་སེལ་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱིས་འོད་སྟུག་པོ་ཟེར། སྟུག་པ་ཆེ་ཟེར་གྱི་དེ་ཐར་པའི་སྣང་བ་རྒྱ་ཆེན་པོ་སྐྱེད་པར་བྱེད་པ་ཡིན་དུས། དེའི་རྒྱུ་ཆ་ནས་དེ་ནི་ད་ལྟ་སྟུག་པ་ཆེན་པོ་གསུངས་སུ་ཡོད་རེད་ད། དེ་ནས་འཇོམས་པ་མཚན་བརྗོད་ཀྱི་སྐབས་སུ་མི་ཤེས་མུན་པ་འཇོམས་བྱེད་ཀྱི་ཐར་པའི་སྣང་བ་གཟི་བརྗིད་ཆེ་ཟེར་གསུངས་པ་དེ་འདྲ་ཡོད་པ། ད་དེ་དང་འདྲ་བ་འོད་སྟུག་པས་ནི་སྟུག་པ་ཆེ་ཟེར། འོད་སྟུག་པོ་ཟེར་གྱི་དེ་དཔེར་ན་འོད་ཀྱི་སྣང་བ་འདི་ཡར་བརྩེགས་འོང་ན། གཅིག་ན་མུན་པ་ཕར་བསལ་འགྲོ་ཟེར་ཡོད་རེད། གཉིས་ནི་སྣང་བ་དངོས་པོའི་སྣང་བ་མང་པོ་ཅིག་ཚུར་མཐོང་བ་བྱེད་འོང་ཟེར་ཡོད་རེད། དེ་ནང་བཞིན་དུ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གི་འོད་སྟུག་པ་ཟེར་དུས་དོན་གཅིག་དེ་ད་མི་ཤེས་པའི་མུན་པ་དེ་ཚོ་ཚང་མ་དེ་ཕར་བསལ་འགྲོ་བ། དེ་ནས་གཉིས་པ་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ད་ལམ་འབྲས་དེ་ཚོ་ཚང་མ་དེ་ཡར་གསལ་པོ་བྱེད་ཡོང་བ། དེའི་ཆ་ནས་དེ་ནས་འོད་སྟུག་པས་ནི་སྟུག་པ་ཆེ་ཟེར་དུས་དེ་རེད་འདུག་དེ་ནས་དེའི་འོག་དེ་ལ་ད་ནམ་མཁའ་དང་ནི་མཉམ་པ་པོ་ཡིན་ས་རེད། ནམ་མཁའ་དང་ནི་མཉམ་པ་པོ་རེད་འདུག་ད་ནམ་མཁའ་དང་ནི་མཉམ་པ་པོ་ཟེར་ན། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་སྤྱིར་བཏང་གི་དབང་དུ་བྱས་ན་དེ་ནས་མཐར་ཕྱིན་པ་དེ་འདྲ་རེད་དེ་ཡོད་རེད། དེའི་ནང་ནས་ད་གཙོ་བོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་མཐར་ཐུག་པ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་པ་ཡིན་དུས་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་མངའ་བརྙེས་པ་རེད། ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་མངའ་བརྙེས་པ་ཡིན་ས་དེ་ལ་དེ་ནི་ལོངས་སྤྱོད་ནམ་མཁའ་དང་མཉམ་པ་གཙོར་ཐུག་སུ་ཡོད་རེད། དེའི་གི་ཆ་ནས་ན་དེ་ནི་ནམ་མཁའ་དང་ནི་མཉམ་པ་པོ་ཟེར་གྱི་དེ་གོ་བ་ལེན་རྒྱུ་ཡིན་གསུངས་འདུག་ནམ་མཁའ་དང་ནི་མཉམ་པ་པོ་ཟེར། དེ་ནི་རེ་བ་ཐམས་ཅད་རྫོགས་མཛད་པ་ཟེར་དུས་ད་སེམས་ཅན་གྱི་རེ་འདོད་ཡིད་བཞིན་དུ་སྐོང་བར་མཛད་པ། དེ་ནི་དེའི་གི་ཆ་ནས་རེ་བ་ཐམས་ཅད་རྫོགས་མཛད་པ་གསུངས་སུ་ཡོད་རེད། དེ་ནས་རྡོ་རྗེ་དབང་བསྐུར་རིན་ཆེན་མཆོག་གསུངས། རྡོ་རྗེ་དབང་བསྐུར་རིན་ཆེན་མཆོག་ཟེར་ན་ད་སངས་རྒྱས་ཐམས་ཅད་ཀྱི་རྡོ་རྗེ་གི་དབང་བསྐུར་བ་དེ་བརྟན་པའི་གི་བདག་ཉིད་ཡིན་པ། ད་གཏན་གྱི་བདེ་བ་འདྲ་བོ་རེད་དེ་ཡོད་རེད། ད་དག་པ་གཉིས་ལྡན་གྱི་ཡེ་ཤེས་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། དེ་ནི་གཏན་གྱི་གློ་བུར་གྱི་དྲི་མས་བྲལ་བ་དེ་དེ་རིང་བྲལ་སང་ཉིན་མི་བྲལ་བ་འདྲ་བོ་དེ་འདྲ་མ་ཡིན་པ། དུས་གཏན་དུ་ཁོ་རང་དག་པ་གཉིས་ལྡན་དང་དབྱིངས་རིག་དབྱེར་མེད་དུ་གྱུར་པའི་ཡེ་ཤེས་རྡོ་རྗེ་སྐུའི་རང་བཞིན་དུ་བཞུགས་པ་ཡིན་དུས། དེའི་རྒྱུ་མཚན་གྱིས་དེ་ནི་རྡོ་རྗེ་དབང་བསྐུར་རིན་ཆེན་མཆོག་གསུངས། དེ་ནས་རྡོ་རྗེ་དབང་བསྐུར་རིན་ཆེན་མཆོག་ཟེར་དུས། དེ་ནས་དོན་དག་དེ་རེད་འདུག་རྡོ་རྗེ་དབང་བསྐུར་རིན་ཆེན་མཆོག་ཟེར། ད་རིན་པོ་ཆེ་མཆོག་ཏུ་གྱུར་པ་ཟེར་ན་རིན་པོ་ཆེ་ཟེར་གྱི་དེ་གཙོ་བོ་སེམས་ཅན་རྣམས་ལ་དགོས་འདོད་ཀྱི་འབྲས་བུ་སྩོལ་བར་བྱེད་པའི་ཆ་ནས་དགག་དགོས་རེད་ལས། དེ་ཡིན་དུས་རིན་ཆེན་མཆོག་ཟེར་ན་སེམས་ཅན་རྣམས་ལ་དགོས་འདོད་ཀྱི་འབྲས་བུ་འབྱུང་བར་བྱེད་པའི་ཆ་ནས་རིན་ཆེན་མཆོག་ཅེས། དེ་ནས་རྡོ་རྗེ་དབང་བསྐུར་ཟེར་ན་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྡོ་རྗེ་དབང་བསྐུར་དེ་ད་བརྟན་པོ་དུས་གཏན་དུ་འགྱུར་བ་མེད་མཁན་དེ་འདྲ་ཡིན་དུས་དེའི་ཆ་ནས་དེ་ནི་རྡོ་རྗེ་དབང་བསྐུར་རིན་ཆེན་མཆོག་གསུངས་སོ། རྡོ་རྗེ་རྒྱལ་མཚན་ཡོན་ཏན་མཚོ་གསུངས། ད་རྡོ་རྗེ་རྒྱལ་མཚན་ཡོན་ཏན་མཚོ་ཟེར་གྱི་དེ། རྡོ་རྗེ་རྒྱལ་མཚན་ཡིན་ཟེར་ན་ད་བདུད་ལས་རྣམ་པར་རྒྱལ་བའི་གི་དེ་ནི་རྒྱལ་མཚན་བཟུང་བ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་རྒྱལ་མཚན་གསུངས་ཟེར། ད་བདུད་ཀྱིས་བཅངས་པ་གི་དོན་དག་ལ་སོགས་པ་གོང་དུ་ཞུས་ཡོད་པ། དེ་ནི་ཡོན་ཏན་མཚོ་ཟེར་ན་ད་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་གི་ད་སངས་རྒྱས་འཕགས་པའི་ཐུན་མོང་མ་ཡིན་པའི་སྤངས་རྟོགས་ཕུན་སུམ་ཚོགས་པའི་ཡོན་ཏན་དེ་ཚོ་ལ་མངའ་མཛད་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཡོན་ཏན་རྒྱ་མཚོ་ལྟ་བུ་མངའ་བའི་ཕྱིར་ན་ཡོན་ཏན་མཚོ་གསུངས་སུ་ཡོད་རེད། ཨོ་དེ་རེད་འདུག་དེ་ནས་དེའི་འོག་ལ་རྡོ་རྗེ་ཡེ་ཤེས་ཡེ་ཤེས་ཆེ་གསུངས། ད་རྡོ་རྗེ་ཡེ་ཤེས་ཟེར་གྱི་དེ་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་གི་ཆ་ནས་རྡོ་རྗེ་ཡེ་ཤེས་ཟེར། དེ་ནས་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོ་ལ་མངའ་བརྙེས་པ་ཡིན་པའི་ཆ་ནས་ཡེ་ཤེས་ཆེན་པོ་གསུངས་སུ་ཡོད་རེད། ད་དེ་ཡིན་དུས་ལ། དང་པོ་རྡོ་རྗེ་ཡེ་ཤེས་ཟེར་གྱི་དེ། སྟོང་པ་ཉིད། སྤྲོས་པ་མཐའ་དག་དང་བྲལ་བའི་ཟབ་དང་དབྱེར་མེད་པའི་སྟོང་པ་ཉིད་ཀྱི་དོན་རྟོགས་པ་མཐར་ཐུག་པ་རེད། དེ་ནས་གཉིས་པ་དེ། མི་གནས་པའི་མྱང་འདས་དེར་མྱང་འདས་ཟེར་གྱི་གཅིག་དང་། མི་གནས་པའི་མྱང་འདས་ཟེར་བ་གཉིས་ཡོད་རེད། མི་གནས་པའི་མྱ་ངན་ལས་འདས་པ་ཟེར་བ་འདི་ག་རེ་གསུངས་སུ་ཡོད་རེད་ཟེར་ན། རྒྱལ་བ་བྱམས་པ་མགོན་པོས་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པ་ཟེར་གསུངས་པ་ལྟར་དུ། བརྩེ་བ་སྙིང་རྗེ་ཆེན་པོ་དཔེ་མེད་པ་ཅིག་ཡོད་ཚར་དུས་འགྲོ་བ་སེམས་ཅན་རྣམས་ཀྱི་དོན་མཛད་པ་རེད་མ་གཏོགས་རང་ཉིད་འགོག་པ་ལ་རྩེ་གཅིག་ཏུ་སྙོམས་པར་བཞག་ནས་ཞི་བའི་རང་བཞིན་ལ་གནས་སུ་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནི་མྱ་ངན་ལས་འདས་པ་ཞི་བ་ཕྱོགས་གཅིག་གི་མཐའ་མནན་པ་རེད། དེ་ནི་ལྟ་བ་བདག་མེད་རྟོགས་པའི་ཤེས་རབ་སྙིང་རྗེ་ཆེན་པོ་དེ་ཤེས་རབ་ཆེན་པོ་དེ་གོང་ནས་གོང་དུ་འཕེལ་བ་ཡོད་ཚར་བ་ཡིན་དུས་འཁོར་བ་ལ་མི་གནས་ནས་འཁོར་བའི་མཐའ་མནན་འོང་དུས། འཁོར་བ་ལ་ཡང་མི་གནས། ཞི་བ་ཕྱོགས་གཅིག་པ་ལ་ཡང་མི་གནས་པའི་སྒོ་ནས་དེ་ནི་འགྲོ་བའི་དོན་ཡང་འགྲུབ་ཐུབ་མཁན། རང་གི་བླ་ན་མེད་པའི་ཞི་བའི་གོ་འཕང་མངོན་དུ་བྱེད་ཐུབ་པའི་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོའི་གོ་འཕང་ལ་གནས་ཡོང་བ་ཡིན་དུས་དེའི་རྒྱུ་མཚན་གྱིས་འདི་ན་ལ་ཡེ་ཤེས་ཆེན་པོ་ཟེར་གསུངས་འདུག་རྡོ་རྗེ་ཡེ་ཤེས་ཟེར་གྱི་དེ་སྟོང་ཉིད་ཀྱི་དོན་རྟོགས་པའི་ཡེ་ཤེས་ལ་བཤད། ཡེ་ཤེས་ཆེན་པོ་ཟེར་གྱི་དེ་འཁོར་བ་ལ་མི་གནས་པ་དེ་ཞི་བ་ཕྱོགས་གཅིག་པའི་མཐའ་ལ་མི་གནས་པའི་སྒོ་ནས་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཞི་བ་ཆེན་པོའི་གོ་འཕང་མངོན་དུ་བྱེད་པའི་ཡེ་ཤེས་ལ་མངའ་བརྙེས་པ་ཡིན་དུས་དེ་ནི་རྡོ་རྗེ་ཡེ་ཤེས་ཡེ་ཤེས་ཆེ་གསུངས་དེ་རེད། རིག་སྔགས་བྱེ་བའི་ཚོགས་ཀྱིས་བསྐོར་གསུངས། ད་རིག་སྔགས་བྱེ་བའི་ཚོགས་ཀྱིས་བསྐོར་ཟེར་ན། དེ་ནས་རིག་སྔགས་ཐམས་ཅད་ཀྱི་བདག་པོ་ལྟ་བུ་ཡིན་གསུངས་འདུག་ད་དཔེར་ན་ང་ཚོ་ཀུན་རིག་གི་ནང་དུ་ཡིན་ན་དེ་ནས་ཀུན་རིག་གི་རྩ་སྔགས་གཙོ་བོ་བྱས་པ་ཅིག་གི་ད་སྔགས་མང་པོ་འོང་སྲིད་ཡོད། དེ་ནས་ད་རྒྱུད་སྡེ་བཞི་དང་འབྲེལ་བའི་སྔགས་ནུས་པ་མཐུ་ཆེན་སྔགས། སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་མཁན་སྔགས་འདྲ་མི་འདྲ་སྣ་ཚོགས་ཡོད་རེད། ད་རིག་སྔགས་འདྲ་མི་འདྲ་སྣ་ཚོགས། ད་དེ་འདྲའི་གི་རིག་སྔགས་ཐམས་ཅད་ཀྱི་རྩ་བ་རིག་སྔགས་ཐམས་ཅད་ཀྱི་བསྟན་པའི་བདག་པོ་འདྲ་བོ་དེ་ད་སྟོན་པ་བཅོམ་ལྡན་འདས་ཡིན་གསུངས། དེ་ཡིན་དུས་སྔགས་དེ་ཚོ་ཚང་མ་དེ་ད་སྔགས་དེ་ཚོ་ལ་ནུས་པ་ཡོད་པ་ཧ་གོ་ནས་ཡོང་མཁན། སྔགས་དེ་ཚོ་གི་སྒྲུབ་ཐབས་ཀྱི་ཆོ་ག་སྔགས་དེ་ཚོ་སྒྲུབ་སྟངས། སྔགས་དེ་གི་ནུས་པ་འདོན་སྟངས། སྔགས་དེ་བཀླག་སྟངས་ཡན་ཆད་ཚང་མ་དེ་ཇི་ལྟ་བ་གི་གསལ་བོ་ཧ་གོ་ནས་དེ་ལ་དབང་དུ་གྱུར་ནས་དེ་ལ་མངའ་བརྙེས་བསྡད་པ་འདྲ་བོ་དེ་སྟོན་པ་རེད། དེ་ཡིན་དུས་ལ་དེའི་རྒྱུ་མཚན་གྱིས་རིག་སྔགས་བྱེ་བའི་ཚོགས་ཀྱིས་བསྐོར་ཟེར་དུས་དེ་ནི་དེ་རེད་འདུག་ཧ་ལ་ཧ་ལ་ནག་པོ་ཆེ་གསུངས། ད་ཧ་ལ་ཧ་ལ་ནག་པོ་ཆེ་ཟེར་ན། དེ་ནི། ཧ་ལ་ཧ་ལ་ནག་པོ་ཆེ་ཟེར་དུས་དེ་ནི། ངག་ནས་ད་ཧ་ལ་ཧ་ལ་ཟེར་ནས། དེ་ནི། ངག་གི་ད་རྣམ་འགྱུར་འདྲ་མི་འདྲ་སྟོན་འོང་དུས་དེ་ནི་དེ་གི་རྐྱེན་བྱས་པ་ལ་དེ་ནི་ཀླུ་མ་རུངས་པ་དེ་ཚོ་ཚང་མ་དེ་འདུལ་ཐུབ་པའི་གི་ནུས་པ་ཡོད་པ་དེ་གི་ཆ་ནས་དགག་དགོས་རེད་གསུངས་ད། འཇམ་དབྱངས་མཚན་བརྗོད་ཀྱི་ནང་དུ་ལ་ཀླུ་ཡི་རྒྱལ་པོ་མཐའ་ཡས་ཁྱོད་ཟེར། དེ་ནི་རྗེ་བཙུན་འཇམ་དབྱངས་ཁྱོད་ཀླུ་ཡི་རྒྱལ་པོ་མཐའ་ཡས་ལ། ཀླུ་ཡི་རྒྱལ་པོ་མཐའ་ཡས་ཟེར་གྱི་དེ་ད་ངེས་པ་དོན་གྱི་ཀླུ་ཡི་རྒྱལ་པོ་མཐའ་ཡས་དེ་ཁྱེད་རེད་ཟེར་བསྟོད་ཕྱག་མཛད་དགོས་ཡོད་པ། དེ་བཞིན་དུ་ལ་སྦྲུལ་དང་མི་སྡུག་མགུལ་རྒྱན་ཅན་ཟེར་གྱི་འདྲ། ཀླུ་ཡི་རྒྱལ་པོ་མཐའ་ཡས་ཁྱོད་ཟེར་གསུངས་བསྡད་པ་ལྟ་བུ་ནང་བཞིན་འདི་ན་ལ་ཧ་ལ་ཧ་ལ་ནག་པོ་ཆེ་ཟེར་དུས་དེ་ནི་ད་ལྟ་ཀླུ་དེ་ཚོ་གི་གཉེན་པོ་ལས་ཧ་ལ་ཧ་ལ་ཟེར་ནས་སྒྲ་བསྒྲགས་འོང་དུས་དེ་གི་རྐྱེན་བྱས་པ་ལ་དེ་ནི་ད་ཀླུ་དེ་ཚོ་ཚང་མ་དེ་འདུལ་ཐུབ་པ། ཀླུ་ནད་མ་རུངས་པ་དེ་ཚོ་ཚང་མ་དེ་འདུལ་ཐུབ་པའི་གི་རང་བཞིན་ཡིན་དུས་ཧ་ལ་ཧ་ལ་ནག་པོ་ཆེ་ཟེར་དེ་རེད། དེ་ནི་སྒྲ་ཆེན་ཞིང་ནི་འཇོམས་པ་ཅན་གསུངས། ད་སྒྲ་ཆེན་ཞིང་ནི་འཇོམས་པ་ཅན་ཟེར་ན་ཧོང་ཧོང་དང་ཕེ་ཕེ་ལ་སོགས་པའི་སྒྲ་ཆེན་པོ་མང་པོ་བསྒྲགས་འོང་དུས་ད་དེ་གི་རྐྱེན་བྱས་པ་ལ་བརྟེན་ནས་གདུག་པ་ཅན་དེ་ཚོ་མང་པོ་འཇོམས་པའི་གི་མཐུ་སྟོབས་དང་ལྡན་པ་ཡིན་དུས་དེ་ནི་སྒྲ་ཆེན་ཞིང་ནི་འཇོམས་པ་ཅན་ཟེར། དེ་ནི་རྡོ་རྗེ་འདོད་པ་འདོད་པ་ཆེ་གསུངས། ད་རྡོ་རྗེ་འདོད་པ་འདོད་པ་ཆེ་ཟེར་གྱི་དེ། བྱང་ཆུབ་ཀྱི་སེམས་ཀྱི་རྡོ་རྗེ་འདོད་ཅིང་དེ་དང་མི་འབྲལ་བའི་སྒོ་ནས་ད་སྐྱེ་འགྲོ་གཞན་ནི་འཆིང་བར་བྱེད་པ། རང་གི་རྒྱུད་ལ་ཡང་འཆིང་བར་བྱེད་པ། དེ་ནི་སེམས་ཅན་གྱི་དོན་དུ་དུས་རྟག་ཏུ་འདོད་ཅིང་སེམས་ཅན་གྱི་དོན་སྒྲུབ་པ་ལ་ད་ཆགས་པ་ཆེན་པོ་ཡོད་བསྡད་པ་འདྲ་བོ། དཔེར་ན་ཚོང་པ་ནོར་ལས་ཆེན་པོ་ཅིག་ཡིན་ཁ་བྱས་ཀྱང་ན་ད་དཔེ་ཉིན་མཚན་གོ་ལྡོག་ནས་དེ་ནི་ཚོང་བརྒྱབ་ནས་ཕར་རྒྱུ་ནོར་གྱི་དོན་དག་ལ་འཕག་ག་རེད་ལས། འོ་དེ་ནང་བཞིན་ད་སངས་རྒྱས་བཅོམ་ལྡན་འདས་དེ་འགྲོ་བའི་དོན་སྒྲུབ་པ་ལ་དེ་ནི་ད་ལྟ་ཉིན་མཚན་ལྟོས་མེད་དུ་འགྲོ་བའི་དོན་རྒྱ་ཆེན་པོ་འདོད་པ་དེ་འདྲ་ཡིན་དུས་རྡོ་རྗེ་འདོད་པ་འདོད་པ་ཆེ་གསུངས་སུ་ཡོད་རེད། དེ་ནི་སྙིགས་མའི་ལུས་ངན་རྣམ་སྦྱོང་བ་གསུངས་འདུག་ད་སྙིགས་མའི་ལུས་ངན་རྣམ་སྦྱོང་བ་ཟེར་གྱི་དེ། བདུད་ཀྱིས་བཅོམ་པ་དང་ལྷག་པར་དུ་འཆི་བདག་གི་བདུད་འཇོམས་པ་ལ་སོགས་པ་བསྟན་པའི་སྒོ་ནས། དེ་ནི་སྙིགས་མའི་གི་ལུས་ངན་པ། ལུས་ཀྱི་ཉེས་པ་ལ་དཔེར་ན། ལུས་པོ་གི་སྟེང་ན་ནད་འདྲ་མི་འདྲ་ན་འོང་རྒྱུ། དེ་ནི་རྒས་ནས་རྒས་ཤིང་འཁོགས་པ་རེད་ནས་ད། རྐང་པ་གི་ལུས་པོ་མི་ལྕོགས་ལ་རེག་འོང་རྒྱུ་འདྲ་ལ། དེ་ནི་སྙིང་སྟོབས་ཀྱི་ཕུ་རུ་མི་རེ་ལ་རེག་འོང་རྒྱུ་འདྲ། ད་ང་ཚོ་ལ་དཀའ་ངལ་མང་པོ་འོང་རྒྱུ་ཡོད་པ། དེ་ནི་དུས་མིན་གྱི་འཆི་བ་འདྲ་མི་འདྲ་སྣ་ཚོགས་འོང་རྒྱུ་འདྲ། ད་དེ་འདྲའི་གི་ལུས་ཀྱི་སྟེང་གི་སྐྱེ་རྒ་ན་འཆི་གི་འཆི་བདག་གི་འཇིགས་པ་མ་ལུས་པ་དེ་དེ་ནི་འཇོམས་ཐུབ་པ་ཡིན་པ་དེ་གི་ཆ་ནས་སྙིགས་མའི་ལུས་ངན་རྣམ་སྦྱོང་བ་གསུངས་སུ་ཡོད་རེད་ད། སངས་རྒྱས་འཕགས་པའི་ལུས་དེ་སྤྲུལ་པའི་སྐུ་གི་སྤྲུལ་པའི་གི་ལུས་དེ་ཡེ་ཤེས་ཀྱི་རང་བཞིན་ཅན་གྱི་ལུས་རེད་མ་གཏོགས་ང་ཚོ་ལྟ་བུ་ལས་དང་ཉོན་མོངས་པའི་དབང་གིས་དེ་ནི་འཁོར་བའི་སྡུག་བསྔལ་གྱི་ཕུང་པོ་ཅིག་གྲུབ། དེ་ཡང་ད་དེ་རིང་ན་འོང་ན་ཅིག་ཤི། སང་ཉིན་མགོ་གཟེར་འོང་ན་ཅིག་ཤི། གནངས་ཉིན་ཕར་གཟེར་འོང་ན་ཅིག་ཤི་དྲན་ནས་དེ་ནས་སྐྲག་དགོས་སུ་ཡོད་མ་རེད། དེ་ཡིན་ཙང་དེ་ལ་དེ་ལྟ་བུའི་གི་ལུས་ངན་པ་དེ་ཚོ་ཚང་མ་དེ་ཕར་སྦྱོང་ཐུབ་པ་ཡིན་དུས་སྙིགས་མའི་ལུས་ངན་རྣམ་སྦྱོང་བ་གསུངས། སྐད་ཅིག་གཡོ་བས་ཐེ་ཚོམ་གཅོད་ཟེར། ད་དུས་སྐད་ཅིག་མ་རེ་རེ་བཞིན་དུ་དེ་ནི་སེམས་ཅན་དེ་ཚོ་མང་པོ་ཅིག་གིས་ད་ཐར་པ་ཟེར་གྱི་དེ་ག་འདྲ་ཅིག་ཡིན་ན། ཐམས་ཅད་མཁྱེན་པ་ཟེར་གྱི་དེ་ག་འདྲ་ཅིག་ཡིན་ན་ཟེར་ནས། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལས་རྒྱུ་འབྲས་ཚེ་སྔ་ཕྱི་ལ་སོགས་པ་དེ་ཚོ་ལ་དོགས་པ་དང་ཐེ་ཚོམ་མང་པོ་ཡོད། སྐད་ཅིག་རེ་རེ་བཞིན་དུ་ད་སེམས་སྐུ་ཡི་རྣམ་འགྱུར་འདྲ་མི་འདྲ་སྟོན་པའི་སྒོ་ནས་རྣམ་པ་གཅོད་འགྲོ་མཁན་དེ་འདྲ་ཡིན་དུས་སྐད་ཅིག་གཡོ་བས་ཐེ་ཚོམ་གཅོད་གསུངས་དུས་དེ་རེད། དེ་ནས་གློག་བཞིན་ཞགས་ཀྱི་རྒྱ་ལས་འཕྲོ་གསུངས། གློག་བཞིན་ཞགས་ཀྱི་རྒྱ་ལས་འཕྲོ་ཟེར་གྱི་ད་གློག་བཞིན་དུ་ཟེར་གྱི་ནི་ཧ་ཅང་མྱུར་མོ་གི་ད་དཔེ་འདྲ་བོ་རེད་ལས། དེ་ཡིན་ད་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཆོས་ཀྱི་འཁོར་ལོ་བསྐོར་འོང་དུས། དེ་ནི་ཞགས་ཀྱི་རྒྱ་ལ་དེ་ནི་གདུལ་བྱ་རྣམས་ཀྱི་བསམ་པ་དང་མཐུན་པ་ཆོས་ཀྱི་སྒོ་སྣ་ཚོགས་པ་དེ་འདྲས་གསུངས་འགྲོ་བ་རེད་གསུངས་རེད། སངས་རྒྱས་ཉིད་དུ་གསུངས་ན་ཡང་དོན་དུ་མ་ཉིད་དུ་སོ་སོར་གོ་གསུངས་བསྡད་པ་དང་། འཇམ་དཔལ་མཚན་བརྗོད་ཀྱི་སྐབས་སུ་ལ་ཚིག་གི་ཚིག་དག་སྨྲ་མཁས་པ། ཚིག་ལ་དབང་བ་ཚིག་མཐའ་ཡས། ཚིག་བདེན་པ་དང་བདེན་པར་སྨྲ་ཟེར་གསུངས་བསྡད་པ་འདྲ་བོ་དེ་འདྲ་ཡོད་པ། འོ་དེ་ནང་དུ་ཆ་འདྲ་བ། དེ་ནི་དུས་སྐད་ཅིག་མ་གཅིག་གི་ནང་དུ། སངས་རྒྱས་རང་གི་ངོས་ནས་གསུང་གཅིག་བསྟན་འོང་ན་སྐྱེ་འགྲོ་མང་པོ་གོ་བ་དེ་རྒྱ་ཆེན་པོ། སོ་སོ་གི་ཁོ་ག་རེ་ཉན་འདོད་ཡོད་ན་དེ་ནང་བཞིན་གྱི་དེ་ནི་ཉན་ཐུབ་པའི་གསུང་གི་འཁོར་ལོ་རྒྱ་ཆེན་པོ་དེ་འདྲ་བསྐོར་རྒྱུ་ཡོད་པ་ཡིན་དུས་ལ། དེའི་རྒྱུ་མཚན་གྱིས་དེ་ནི་གློག་བཞིན་ཞགས་ཀྱི་རྒྱ་ལས་འཕྲོ་ཟེར་དུས་དེ་རེད། དེ་ནས་རྡོ་རྗེ་མེ་སྟེ་མ་རུངས་འདུལ་ཟེར། ད་མ་རུངས་འདུལ་གསུངས། ད་རྡོ་རྗེ་མེ་སྟེ་ཟེར་ན་དེ་ནས་ཁྲོ་བོ་མེ་ལྟར་འབར་བ་ལ་སོགས་པ་གི་སྐུ་བསྟན་པའི་སྒོ་ནས་མ་རུངས་པ་ཐམས་ཅད་འདུལ་བ་ཡིན་པ་དང་། འཇིག་རྟེན་གསུམ་རྒྱལ་ལ་སོགས་པ་གི་ཁྲོ་བོ་མ་རུངས་པ་དེ་ཚོ་ཚང་མ་དེ་གས་དེ་ནི་སྙིང་ག་ལ་གནས། དེ་རང་གི་འཇིག་རྟེན་གསུམ་རྒྱལ་ལ་སོགས་པ་ཁྲོ་བོ་མ་རུངས་པ་དེ་ཚོ་སྐུ་བཞེངས་པའི་སྒོ་ནས་མ་རུངས་པ་གཞན་ཕར་འདུལ་བར་མཛད་པ་དེ་འདྲ་ཡིན་དུས་རྡོ་རྗེ་མེ་སྟེ་མ་རུངས་འདུལ་ཟེར་དེ་བྱས། དྲག་པོ་རབ་རྣམ་སྣང་མཛད་པ་གསུངས། ད་ཁྲོ་བོ་དྲག་པོའི་གི་སྐུ་དེ་ཚོ་བཞེངས་ནས་དྲག་པོའི་གི་རྣམ་པ་སྣ་ཚོགས་པ་མཛད་པའི་སྒོ་ནས་དེ་ནི་འགྲོ་བའི་དོན་མཛད་པ་ཡིན་དུས་དྲག་པོ་རབ་རྣམ་སྐྱེ་འགྲོ་གཞན་ནི་སྣང་བར་མཛད་པ་ཡིན་པའི་ཕྱིར་ན་དྲག་པོ་རབ་རྣམ་སྣང་མཛད་པ། ཉི་མ་སྟོང་གིས་གདུང་བའི་ཞལ་གསུངས་རེད། ད་མེ་དང་ཉི་མ་སྟོང་གི་འོད་ཟེར་དྲག་པོ་འཕྲོ་བས་བདུད་དང་བགེགས་དེ་ཚོ་ཚང་མ་དེ་སྡང་ཞིང་དེ་ནི་སྲིད་པའི་རྣམ་པ་ཅན་དེ་ཚོ་ཡང་སྟོན་པ་ཡིན་དུས་ལ་ཉི་མ་སྟོང་གིས་གདུང་བའི་ཞལ་གསུངས། འོ་དེ་རེད་འདུག་དེ་ནས་སྤྱན་དམར་འཇིགས་པ་མཛད་པ་པོ་གསུངས་རེད། ད་སྤྱན་རྩ། དེ་ནས་མེ་དཔུང་ལྟར་དུ་དམར་པོ་གཡོ་ཞིང་འཁྱུག་པ། དེ་ནས་དེ་ཚོ་གི་བདུད་དང་བགེགས་དེ་ཚོ་ཚང་མ་དེ་འཇིགས་པར་བྱེད་པ་དེ་འདྲ་ཡིན་པའི་རྒྱུ་མཚན་གང་གིས་སྤྱན་དམར་འཇིགས་པ་མཛད་པ་པོ་གསུངས་རེད་ད། དཔེར་ན་མི་འགའ་རེ་ཕར་བལྟས་འོང་དུས་ནས་དེ་ནས་མ་གཞི་ནས་རྣམ་པ་དེ་ཅིག་སྐྲག་འོང་ཟེར་འདྲ། དེ་གི་སྟེང་དུ་ཅིག་གཉིད་སྟུག་དམར་དམར་རེད་འདུག་དུས་ལྷག་པར་དུ་སྐྲག་ཆེན་མོ་གི་རྣམ་པ་དེ་བལྟས་ཚེ་འཇིགས་ཤིང་སྐྲག་ཆེན་མོ་གི་རྣམ་པ་འདྲ་བ་དེ་འདྲ་ཡོད་རེད། ད་དེ་ཚོ་ལ་དེ་ནང་གི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་སྐད་ཅིག་སྐྱེ་འགྲོ་མ་རུངས་པ་དེ་ཚོ་ལ་དྲག་པོའི་སྐུ་བཞེངས་ནས་དེ་ནས་ནང་གི་བསྟན་འོང་དུས་སྤྱིར་ན་ད་ཕར་ལྟ་དུས་སྐུ་ལུས་ཀྱི་རྣམ་འགྱུར་དེ་ལ་མངོན་གསལ་ཆེན་པོ་ཡོད་མཁན། དེ་ནས་དེ་གི་སྟེང་དུ་མིག་གི་སྤྱན་རྩ་དེ་ཚོ་ཚང་མ་དེ་སྤྱན་གྱི་སྤྱན་རྩ་དེ་ཚོ་ཚང་མ་དེ་ད་དམར་པོ་གི་རྣམ་པ་འདྲ་བ་དེ་འདྲ་དེ་ནས་ཕར་བལྟས་ན་འཇིགས་སུ་རུང་རྣམ་འགྱུར་འདྲ་བོ་སྟོན་ནས་དེ་ནས་གནས་སྐབས་སྐྱེ་འགྲོ་དེ་ཚོ་ཚང་མ་དེ་མི་སེམས་ཞི་བ་ཞིག་ཕར་མར་ཕབ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་ཚུལ་ཡར་སྤྲོད་པའི་ལས་སུ་མཛད་པ་ཡིན་ཙང་དེ་གསུངས་སུ་ཡོད་རེད་ད། སྤྱན་དམར་འཇིགས་པ་མཛད་པ་པོ་ཟེར་ཏེ། དེ་ནས་ཁྲོ་བོ་དུ་མའི་འོད་བཞིན་འཕྲོ་ཟེར་ན་ད། ཁྲོ་ཆེན་གྱི་བ་སྤུའི་ཁུང་བུ་རེ་རེ་གི་ནང་དེ་ལ་ད་ཁྲོ་བོའི་ཚོགས་བརྒྱ་ཕྲག་མང་པོ་སྤྲོ་བའི་སྒོ་ནས་དེ་ནས་ཁྲོ་བོའི་ཚོགས་མང་པོ་ཕར་སྤྲོ། དེ་ནས་ཁྲོ་བོའི་ཚོགས་མང་པོ་ཚུར་བསྡུ། དེ་ནས་མཛད་ནས་གསུངས་སུ་ཡོད་རེད། དཔེར་ན་ང་ཚོ་འབྱུང་པོ་འདུལ་བྱེད་ཀྱི་སྐབས་སུ་ལ། དེ་ནས་ཐུགས་ཀ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་སྔོན་པོ་མཐའ་སྔགས་ཀྱི་ཕྲེང་ཡོངས་སུ་བསྐོར་བ་ལ་རབ་ཏུ་འབར་བའི་སྔགས་ཀྱི་འོད་ཟེར་མེ་ཡི་ཕྲེང་བ་ལྟ་བུ་དཔག་ཏུ་མེད་པས་འགྲོ་བའི་ལུས་ཀྱི་ཕྱི་ནང་ཐམས་ཅད་ལ་ཁྱབ་ཅིང་སྣང་བར་བྱེད་པའི་ནད་རིགས་གདོན་བགེགས་བྱད་ཁ་དབུས་དང་མི་དང་མི་མ་ཡིན་པའི་གནོད་པ་ཐམས་ཅད་སྲེག་ཅིང་སྦྱོང་། བ་སྤུའི་བུ་ག་ནས་རང་འདྲ་བའི་ཁྲོ་ཆུང་དཔག་ཏུ་མེད་པ་འཕྲོས་པས་གདུག་པ་ཅན་ཐམས་ཅད་ཚར་བཅད་ཟེར་བ་འདྲ་དེ་འདྲ་ཡོད་ད་ལས། འོ་དེ་ནང་བཞིན་བྱས་ནས་རང་ཁྲོ་ཆེན་པོ་གི་སྐུ་བཞེངས། རང་གི་བ་སྤུའི་ཁུང་བུ་རེ་རེ་ནས་ཁྲོ་བསམ་གྱིས་མི་ཁྱབ་པའི་སྐུ་ཕར་སྤྲོ་ཚུར་བསྡུ་རྒྱུ་ལ་སོགས་པ་དེ་འདྲའི་གི་སྒོ་ནས་དེ་ནས་འགྲོ་བའི་དོན་མཛད་མཁན་ཡིན་དུས་དེའི་རྒྱུ་མཚན་གྱི་དབང་གིས་ཁྲོ་བོ་དུ་མའི་འོད་བཞིན་འཕྲོ་ཟེར་ན་དེ་འདྲའི་གི་གོ་རྒྱུ་ཡིན་གསུངས་འདུག་དེ་ནས་ཕྱག་ན་དུ་མར་མཚོན་ཆ་བརྒྱ་གསུངས་རེད། ད་ཕྱག་ན་དུ་མར་མཚོན་ཆ་བརྒྱ་གསུངས་པ་དེ། དེ་ནས་སྐྱེ་བོ་མ་རུངས་པ་དེ་ཚོ་འདུལ་བའི་གི་ཆེད་དུ་ལ་ཁྲོ་བོ་གི་སྐུ་བཞེངས་ནས་ད་ཁྲོ་བོ་གི་ཕྱག་མཚན་ལ་ད་ཕྱག་བརྒྱ་ཕྲག་མང་པོ་སྟོན་ཡོང་བ། དེ་ནས་ཕྱག་དེ་ཚོ་ལ་མཚོན་ཆ་རྣམ་པ་སྣ་ཚོགས་པ་དེ་ནས་སྟོན་བསྡད་པ་ཡིན་དུས་ཕྱག་ན་དུ་མར་མཚོན་ཆ་བརྒྱ་ཟེར་དུས་དེ་གསུངས་སུ་ཡོད་རེད་ད། དཔེར་ན་ང་ཚོ་དྲུག་ཅུ་འདོན་ཡོང་དུས་ད་ན་རྡོ་རྗེ་འཇིགས་བྱེད་འདྲ་བོ་ཡིན་ཁ་བཤད་ཀྱང་ན། དེ་ནས་ད་ལྟ། གཡས་པའི་ཕྱག་གི་མདའ་འཛིན་ཏེ་གཡོན་པའི་ཕྱག་གི་མདུང་འཛིན་ཟེར་མི་ལ་སོགས་པ་ད་ང་ཚོ་ཕྱག་མཚན་མང་པོ་བཤད་ཀྱི་ཡོད་པ། འོ་དེ་དང་བཟོ་ལྟ་མི་འདྲ་བ་ད་བཅོམ་ལྡན་འདས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་གི་དྲག་པོའི་གི་སྐུ་བཞེངས་འོང་དེ་ནི་ཞལ་ལག་རྣམ་པ་སྣ་ཚོགས་ཡོད་བསྡད་པ། ཞལ་ལག་གི་ནང་ལ་མཚོན་ཆ་རྣམ་པ་སྣ་ཚོགས་བཟུང་བསྡད་ཡོད་པ་དེ་འདྲའི་འགྲོ་བ་རྣམས་ལ་སྟོན། སྟོན་ནས་ད་དེ་གི་དབང་གིས་འགྲོ་བ་དེ་ཚོ་གནས་སྐབས་ཀྱི་སེམས་རྒྱུད་མ་རུངས་པ་དེ་ཕར་འདུལ། འདུལ་ནས་དེ་ནི་དེ་རིམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་ཡར་སྤྲོད་པར་མཛད་པ་དེ་འདྲའི་ཡིན་པའི་རྒྱུ་མཚན་གྱི་དབང་གིས་ཕྱག་ན་དུ་མར་མཚོན་ཆ་བརྒྱ་གསུངས། དུ་མའི་ཞལ་ཏེ་སྐུ་ཡང་སྟོན་གསུངས། ད་དུ་མའི་ཞལ་ཏེ་སྐུ་ཡང་སྟོན་ཟེར་དུས་དབྱིབས་དང་ཁ་དོག་མི་འདྲ་བའི་རྣམ་པ་སྣ་ཚོགས་པ་ཅན་གྱི་ད་ཞལ་མང་པོ་ཡོད་མཁན་གྱི་རྣམ་འགྱུར་སྟོན་པ། ཡང་ན་དཔེར་ན་སྐུ་རིགས་རྣམ་པ་སྣ་ཚོགས་ཀྱི་བཀའ་ཡང་ཁ་ཤས་ན་ད་རྣམ་པ་སྣ་ཚོགས་སྐུ་མདོག་དཀར་པོ་ཞལ་གྱི་ཀ་བ་རྩ་ཁ་ཏུ་བྱས་པའི་གི་རྣམ་པ་ཟེར་ནས་ཞལ་བཞི་གི་རྣམ་པ་ཅན་འདྲ་བོ། དེ་ནས་ང་ཚོ་ཀྱེ་རྡོར་གྱི་བཀའ་འདྲ་ཅན་ཁ་ཤས་ཀ་ན་ད་ཞལ་བརྒྱད་ཕྱག་16་པའི་རྣམ་པ་ཅན་འདྲ་བོ། དེ་ནས་འབྱུང་པོ་འདུལ་བྱེད་ཀྱི་བཀའ་ཡང་ཁ་ཤས་ན་ཞལ་གཅིག་ཕྱག་བཞི་པའི་རྣམ་པ་ཅན་འདྲ་བོ། དེ་ནས་སྤང་གི་ཞལ་གྱི་བཀའ་འདྲ་ཅན་ཁ་ཤས་ན་ཞལ་བཞི་གི་རྣམ་པ་འདྲ་བོ། དེ་འདྲ་ད་སྐུ་ཡི་རྣམ་འགྱུར་སྣ་ཚོགས་སྟོན་ཡོང་གི་ཡོད་པ། འོ་དེ་གཙོ་བོ་གི་དོན་དག་རེད། དེ་ཡིན་དུས་ལ་དུ་མའི་ཞལ་ཏེ་སྐུ་ཡང་སྟོན་ཟེར་དུས་དེ་རེད་འདུག་འཁྱིལ་ཞིང་བརྒྱན་ཡང་འཆི་བ་སྟེ་གསུངས། ད་འཁྱིལ་ཞིང་བརྒྱན་ཡང་འཆི་བ་ཟེར་ན། དེ་ནས་ད་ལྟ་མེ་དཔུང་གི་འོད་ཟེར་ཆེན་པོ་དེ་ཚོ་ཚང་མ་དེ་ད་སྐུ་ལུས་ལ་འཕྲོས་ནས་ཕར་མཆེད་པའི་རྣམ་པ་ཅན། དེ་ནས་དབུ་སྐྲ་དེ་ཚོ་ཚང་མ་དེ་ཁྲོ་བོའི་སྐུ་བཞེངས་ཡོང་དུས་དབུ་སྐྲ་དེ་ཚོ་ཚང་མ་དེ་ཡར་འཁྱིལ་བསྡད་པའི་རྣམ་པ་འདྲ་བོ། དེ་ནས་སྦྲུལ་རྒྱན་ལ་སོགས་པ་དེ་ཚོ་ཚང་མ་དེ་ད་དཔེར་ན་དབུ་རྒྱན་ལས་སྦྲུལ་རྒྱན་གྱི་སྐུ་ཡོད་པ་བྱས་ན་དེའི་སྦྲུལ་དེ་ཚོ་ཚང་མ་དེ་དབུ་ནས་ཚུར་འཁྱིལ་བསྡད་པའི་རྣམ་པ་འདྲ་བོ་དེ་འདྲའི་ཡང་སྟོན་ཡོང་བ་རེད་བསམ་ནས། འོ་དེ་ཡིན་དུས་ལ་དེ་ནི་འཁྱིལ་ཞིང་འགྱིང་འཁྱིལ་བ་དེ་ཟེར། སེམས་ཀྱི་ཆུ་ལས་སྐུ་མི་མངའ་ཟེར། ད་འགའ་རེ་ངོ་སེམས་ཀྱི་ཆུ་བས་སྐུ་མི་མངའ་གསུང་གི་འདུག་དེ་ཡིན་གྱི་དེ་སེམས་ཀྱི་ཆུ་ལས་སྐུ་མི་མངའ་ཟེར་ན་དེ་ནི་དེ་ཕལ་ཆེར་གོ་རྒྱུ་ཡོད་ས་རེད་བསམ་བསམ་གྱི་འདུག་ལེ། དེ་ནི་སེམས་ཀྱི་ཆུ་ལས་སྐུ་མི་མངའ་ཟེར་གྱི་དེ་དོན་དག་ག་རེ་གསུངས་པ་རེད་ཟེར་ན། དེ་ལྟ་བུའི་གི་སྒོ་ནས་ད་ཞི་ཁྲོ་གི་ད་རྣམ་འགྱུར་སྣ་ཚོགས་པའི་རྣམ་པ་དེ་འདྲ་སྟོན་ཡོང་བ་རེད་བསམ། སྟོན་རེད་དེ་ད་སེམས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་ཆོས་ཀྱི་དབྱིངས་དེ་ལ་དབྱེ་བ་མེད་བཞིན་དུ་ལ། དེ་ནི་རྣམ་པ་སྟོན་པ་ཡིན་དུས་སེམས་ཀྱི་ཆུ་བས་སྐུ་མི་མངའ་གསུངས་རེད། འདི་ལས། ད་ལྟ་དེ་འདུག་རྒྱུད་སམ་བྷོ་ཊ་གི་ནང་དུ་ལ། མ་རེད། རྡོ་རྗེ་གུར་གྱི་ནང་དུ་ལ་ཡེ་ཤེས་ཀྱི་རང་བཞིན་ཅན་གྱི་སྐུ་ཟེར་ནས་ཚིག་ཅིག་ཡོད་རེད། ད་ཡེ་ཤེས་ཀྱི་རང་བཞིན་ཅན་གྱི་སྐུ། ད་དེའི་ཚིག་དེ་ལ་ས་ཆེན་གོང་མ་གི་འགྲེལ་བཤད་གསུང་དུས། ཡེ་ཤེས་ཀྱི་རང་བཞིན་ཅན་གྱི་སྐུ་ཞེས་པའི་ཚིག་དེ་གཅིག་པུ་གི་ཐོག་ནས་གོ་བ་མང་པོ་ལེན་གྱི་འདུག་གསུངས་འདུག་གོ་བ་ག་རེ་ལེན་གྱི་འདུག་ཟེར་ན། སྤྱིར་ན། མཁས་པ་ལ་ལས་གསུངས་པའི་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་སྐྱེ་མེད་སྐྱོན་མེད་རེད་ནས་ད། སྤྲོས་བྲལ་ནམ་མཁའ་ལྟ་བུ་ཞིག་རེད་འདུག་ཟེར་ཡོད་རེད་གསུངས་ཟེར་ཡོད་རེད། དེ་འདྲ་ཡང་རེད་མི་འདུག་སངས་རྒྱས་འབའ་པའི་རྒྱུད་ལ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ཡོད་རེད་ཟེར་གྱི་གོ་རྒྱུ་འདུག་གསུངས་ཟེར་ཡོད་རེད། གཉིས་ནི་ད་སངས་རྒྱས་རྣམས་ཀྱི་ཡི་དམ་རྒྱུད་སྡེ་བཞི་གི་དཀྱིལ་འཁོར་ལ་བརྟེན་པའི་ལྷ་མང་པོ་གིས། དེ་ནས་ཞི་ཁྲོ་གི་རྣམ་འགྱུར་གྱི་སྐུ་རྣམ་པ་སྣ་ཚོགས་པ་སྟོན་འོང་ཟེར་ཡོད་རེད། ད་དེའི་གི་སྐུ་དེ་འགའ་རེ་གིས་གསུངས་ན་སྐུ་བེམ་པོ་རེད་ཟེར། དཔེར་ན་ང་ཚོའི་གི་ལུས་པོ་གདོས་བཅས་ཤ་ཁྲག་གི་རང་བཞིན་བེམ་པོའི་རང་བཞིན་དེ་འདྲ་ཡོད་རེད་ལས། དེ་འདྲ་བོ་རེད་ཟེར་འགྲེལ་བཤད་རྒྱག་ནས་ཡོད་རེད་དེ། ས་ཆེན་གོང་མ་གིས་གསུངས་དེ་དེ་འདྲ་རེད་མི་འདུག་གསུངས་ཟེར་ཡོད་རེད། དཔེར་ན་བདེ་མཆོག་གསང་འདུས་ཀྱེ་རྡོར་ལྟ་བུ་བླ་མེད་ཀྱི་བཀའ། དེ་ནི་ང་ཚོ་ཀུ་རེ་གི་བཀའ། དེ་མ་ཡིན་པ་རྣམ་སྣང་མངོན་བྱང་ལྟ་བུ་སྤྱོད་རྒྱུད་ཀྱི་བཀའ། དེ་ནི་བྱ་རྒྱུད་དཔུང་བཟང་ལས་གྲུབ་གསང་བདེ་ཕྱི་མ་ལ་སོགས་པ་བྱ་རྒྱུད་ཀྱི་བཀའ་ག་རེ་ཡིན་ན་དེ་ཚོ་གི་སྐབས་སུ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་སྟེང་ན་ཡི་དམ་ལྷ་གི་སྐུ་འདྲ་མ་འདྲ་བསྟན་ཡོང་དུས་དེ་ཡི་དམ་ལྷ་གི་སྐུ་དེ་རང་བཞིན་ཡེ་ཤེས་ཀྱི་རང་བཞིན་ཡིན་གསུངས་ཟེར། བེམ་པོ་གདོས་བཅས་ཤ་ཁྲག་གི་རང་བཞིན་མ་ཡིན་པ་རྣམ་པ་ཡེ་ཤེས་ཀྱི་རང་བཞིན། སྟོང་པ་ཉིད་ཀྱི་རང་བཞིན། ངོ་བོ་ཡེ་ཤེས་ཀྱི་རང་བཞིན་དེ་ལྟ་བུ་གི་རང་བཞིན་ཅན་གྱི་རེད་འདུག་ཟེར། འདི་གི་སངས་རྒྱས་ལ་སྐུ་མེད་པའི་གི་ལོག་རྟོག་སྐུ་ཡོད་ཀྱང་སྐུ་བེམ་པོར་འདོད་པའི་ལོག་རྟོག་དེ་ནས་སྐུ་དང་ཡེ་ཤེས་གཉིས་པོ་དང་ཐ་དད་དུ་འདོད་པའི་ལོག་རྟོག་ལ་སོགས་པ་ལོག་རྟོག་མང་པོ་སེལ་ཐུབ་པ་དེ་འདྲ་ཅིག་རེད་འདུག་གསུངས་ནས་རྗེ་བཙུན་རིན་པོ་ཆེས་གསུངས་ཀྱི་འདུག་ལས། དེ་ཡིན་ཙང་ནི་ང་ཚོས་ཡང་སྐུ་རིགས་རྣམ་པ་སྣང་མཛད་ཀྱི་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་སྒོམ་འོང་དུས་གདོས་བཅས་ཤ་ཁྲག་གི་རྣམ་པ་ཅན་འདྲ་བོ་སྒོམ་རྒྱུ་མེད་རེད། ངོ་བོ་དེ་ཁོ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་རྣམ་པ་དེ་གཟུགས་སྐུ་རྣམ་རོལ་དུ་སྟོན་ཡོང་བ་དེ་འདྲ་བོ་དེ་ལྟར་གསུངས་ནས་བཏང་དགོས་གསུངས། དེ་གི་གོ་དོན་དང་འདྲ་བ་རེད། འདི་ཆོས་ཀྱི་སྐུ། སེམས་ཀྱི་ཆོས་ལས་སྐུ་མི་མངའ་ཟེར་དུས། དེ་ནི་སྤྲོས་པ་མཐའ་དག་དང་བྲལ་བའི་ཆོས་ཉིད་ཡེ་ཤེས་རང་བཞིན་ལས་ད་འདའ་བ་མེད་པའི་སྒོ་ནས་གཟུགས་སྐུ་རྣམ་རོལ་སྣ་ཚོགས་སྟོན་ཡོང་བ་གི་དོན་དག་ཡིན་དུས་སེམས་ཀྱི་ཆོས་ལས་སྐུ་མི་མངའ་ཟེར་དེ་རེད། དེ་ནས་དེའི་འོག་དེ་ལ་རྣམ་པར་རྟོག་པ་མ་ལུས་འདུལ་གསུངས་རེད། ད་རྣམ་པར་རྟོག་པ་མ་ལུས་འདུལ་ཟེར་གྱི་དེ་ད་སྨོན་ལམ་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་མང་པོ་བཏབ་པ་ཡིན་དུས་དེའི་གི་དབང་གིས་ད་གདུལ་བྱའི་བསམ་པ་དང་མཐུན་པ་སྐུ་རྣམ་པ་སྣ་ཚོགས་སྟོན་པའི་སྒོ་ནས་དེ་ནས་གདུལ་བྱ་སེམས་ཅན་རྣམས་ཀྱི་གཟུང་འཛིན་གྱི་རྣམ་རྟོག་མ་ལུས་པ་འདུལ་ཞིང་སྤོང་བའི་གི་དོན་མཛད་འགྲོ་བ་ཡིན་དུས་རྣམ་པར་རྟོག་པ་མ་ལུས་འདུལ་ཟེར། མ་རིག་འཇོམས་པས་ཚངས་པ་སྟེ་ཟེར་ཏེ། མ་རིག་པ་དེ་ད་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་དེ་ཚོ་ཚང་མ་དེ་འཇོམས། འཇོམས་ནས་ད་ཚངས་པ་སྟེ་ཟེར་ན་འདིའི་ཚངས་པ་ཁ་སང་གི་ང་ཚོ་ཚངས་པ་ཆེན་པོ་ཟེར་མི་ཅིག་ཡོད་པ་དེ་དང་གཅིག་པ་རེད། དེ་ཡིན་དུས་ལ་ཚད་མེད་བཞི་གི་དེ་ནི་ད་ལྟ་མངོན་རྟོགས་ཀྱི་རིམ་པ་མཐར་ཐུག་པའི་སྒོ་ནས་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པ་ཡིན་བྱེད་པ་གོ་དོན་ལ་གོ་རྒྱུ་ཡིན་དུས་མ་རིག་འཇོམས་པས་ཚངས་པ་སྟེ་མདོར་བསྡུས་བྱས་ན་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་དེ་སྤངས་ནས། དེ་ནི་ཚད་མེད་བཞི་གི་རྟོགས་པ་མཐར་ཐུག་པའི་གི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པ་ཡིན་དུས་མ་རིག་འཇོམས་པས་ཚངས་པ་སྟེ་གསུངས་སུ་ཡོད་རེད། འདོད་ཆགས་ཞེ་སྡང་དྲི་མཐར་བྱེད་གསུངས། ད་ཚིག་འགའ་རེ་གི་ནང་ནས་འདོད་ཆགས་ཞེ་སྡང་སྲིད་མཐར་བྱེད་ཟེར་གསུངས་པ་འདུག་སྟེ་དེ་རེད་མི་འདུག་འདོད་ཆགས་ཞེ་སྡང་དྲི་མཐར་བྱེད་ཟེར་གསུངས་འདུག་མཁན་པ་དཔལ་རིན་པོ་ཆེའི་མཆན་གྱི་ནང་ལ་ཚུར་བཅུག་ཡོང་དུས་འདོད་ཆགས་ཞེ་སྡང་དྲི་མཐར་བྱེད་ཟེར་བཅུག་ཡོང་འདུག་ད་དེ་དག་ཆེ་ལ་རེད་འདུག་ལེ། འདོད་ཆགས་ཞེ་སྡང་སྲིད་མཐར་བྱེད་ཟེར་གྱི་ན་གོ་བ་གྲངས་མེད་ལོག་ཟིན་འདུག་སོང་ས་འདྲ་བོ་རེད་བསྡད་འདུག་ད་འདོད་ཆགས་དང་ཞེ་སྡང་དེ་ཚོ་ཚང་མ་དེ་སྲིད་པ་འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་མཐར་ཐུག་པ་གི་བར་དུ་བྱེད་པ་རེད་ཟེར་ན། དེ་ནི་ཏོག་ཙམ་གོ་བ་ཕྱིན་ཅི་ལོག་པ་འདྲ་ཆེན་པོ་ཅིག་བརྩི་འོང་ཟིན་འདུག་ལེ། དེ་དེ་ཡིན་དུས་འདི་འདོད་ཆགས་ཞེ་སྡང་དྲི་མཐར་བྱེད་ཟེར་ན་འདོད་ཆགས་དང་ཞེ་སྡང་གི་དྲི་མ་དེ་ཚོ་ཚང་མ་དེ་མཐར་བྱེད་ཟེར་དུས་ད་མཐར་ཐུག་པ་ཅིག་བྱེད་ཡོད་རེད་ཟེར། དོན་དག་ཕར་སྤངས་ནས་ད་མཐའ་མའི་གི་བར་དུ་ཁོ་རང་འདོད་ཆགས་དང་ཞེ་སྡང་གི་རྣམ་རྟོག་དེ་ཚོ་ཚང་མ་དེ་ཤེས་མ་སོང་བ་མཐར་ཐུག་པ་ཅིག་བྱེད་ཡོད་རེད་ཞེས་པའི་གོ་དོན་ཡིན་དུས་འདོད་ཆགས་ཞེ་སྡང་དྲི་མཐར་བྱེད་ཟེར་ན་གོ་རྒྱུ་ཡག་འདུག་བསམ་འདུག་དེ་ནས། ད་འདོད་ཆགས་དང་ཞེ་སྡང་ལ་སོགས་པའི་ཉོན་མོངས་པའི་དྲི་མ་དེ་ཚོ་ཚང་མ་དེ་མཐར་མཛད་པ་དང་ས་བོན་དུ་བཅས་པ་དེ་ཕར་སྤངས་ནས་དེ་ནས་དེ་ཚོ་མཐའ་མེད་དུ་འཕེལ་བ་འདྲ་བོ་དེ་འདྲའི་མེད་པར་སྣང་བ་ཡིན་དུས་དེའི་རྒྱུ་མཚན་གྱིས་འདོད་ཆགས་ཞེ་སྡང་དྲི་མཐར་བྱེད་གསུངས་སུ་ཡོད། དེ་ནས་གཞུ་མ་ཁྱབ་འཇུག་རྡོ་རྗེ་ཅན་གསུངས། ད་གཞུ་མ་ཁྱབ་འཇུག་རྡོ་རྗེ་ཅན་ཟེར་གྱི་དེ་འཇིག་རྟེན་གྱི་སྤྲུལ་པའི་དེ་ནས་གཞུ་མ་དང་ལྡན་པའི་ད་ཚངས་པ་དབྱུག་ཏོ་ཅན་ཟེར་ལེ་འདྲ། ཁྱབ་འཇུག་འཁོར་ལོ་ཅན་ཟེར་ལེ་འདྲ། དེ་ནས་བརྒྱ་བྱིན་རྡོ་རྗེ་ཅན་ཟེར་ལེ་འདྲ། དེ་འདྲའི་གི་འཇིག་རྟེན་གྱི་ད་སྐུ་གི་རྣམ་འགྱུར་གཞུ་མ་ལྟ་བུའི་སྐུ་རྣམ་འགྱུར་སྣ་ཚོགས་སུ་བསྟན་པའི་སྒོ་ནས་འགྲོ་བའི་དོན་མཛད་པ་ཡིན་དུས་གཞུ་མ་ཁྱབ་འཇུག་རྡོ་རྗེ་ཅན་ཟེར། རྩེ་གསུམ་རྩེ་གསུམ་ཁྱུང་འཁྲུག་རྩེ་གསུམ་རྩེ་གསུམ་ཁྱུང་འཁྲུག་པ་གསུངས་ད། རྩེ་གསུམ་རྩེ་གསུམ་ཁྱུང་འཁྲུག་པ་ཟེར་གྱི་དེ་གི་ད། ད་ལྟ། གཞུ་མ་ཁྱབ་འཇུག་རྡོ་རྗེ་ཅན་གྱི་སྐུ་རྣམ་པ་སྣ་ཚོགས་བསྟན་པའི་སྒོ་ནས་དེ་ནས། ཚངས་པ་དབྱུག་ཏོ་ཅན་གྱི་ལག་ནས་དབྱུག་ཏོ་འཆང་བ་དེ་ཚུར་འཕྲོག་ཁྱབ་འཇུག་འཁོར་ལོ་ཅན་གྱི་ལག་ནས་དེ་ནས་འཁོར་ལོ་འཆང་བསྡད་པ་དེ་ཚོ་ཚུར་འཕྲོག་བརྒྱ་བྱིན་རྡོ་རྗེ་ཅན་གྱི་ལག་ནས་རྡོ་རྗེ་འཆང་བསྡད་པ་དེ་ཚོ་ཡང་ཚུར་འཕྲོག་པ་ཡིན་དུས་དེ་ནས་རྩེ་གསུམ་རྩེ་གསུམ་ཁྱུང་འཁྲུག་པ་ཟེར། དེ་འདྲ་བྱས་ནས་གོ་རྒྱུ་བྱས་ན་ཡང་འགྲིག་ས་རེད། ཡང་ན་ད་འཇིག་རྟེན་སངས་རྒྱས་ལ་སོགས་པའི་གི་ད་སྤྲུལ་པའི་རྣམ་པ་སྣ་ཚོགས་པ་བསྟན་པའི་སྒོ་ནས། དེ་ནས་ལག་ཏུ་རྩེ་གསུམ་ལ་སོགས་པ་དེ་ཚོའི་ཕྱག་ཏུ་བསྣམས་ཏེ་ཡོད་མཁན་གྱི་འཇིག་རྟེན་པའི་ལྷ་མང་པོ་ཡོད་རེད། དེ་འདྲའི་འཇིག་རྟེན་པའི་ལྷ་དེ་ཚོ་གི་ལག་ནས་རྩེ་གསུམ་ལ་སོགས་པ་གི་ད་མཚོན་ཆ་མང་པོ་ཕར་འཕྲོག་པའི་གི་དོན་དག་ལས་རྩེ་གསུམ་རྩེ་གསུམ་ཁྱུང་འཕྲོག་པ་ཟེར་དེ་བྱས་ན་འགྲིག་ས་རེད། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ཆེ། འདོད་ཆགས་ཞེ་སྡང་གཏི་མུག་ཆེ། སྲིད་དང་སྲིད་མིན་རྣམ་སྦྱོང་བ་གསུངས་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ཆེ། སྲིད་དང་སྲིད་མིན་རྣམ་སྦྱོང་བ་ཟེར་དུས་དེ་ནི། ད་ལྟ། འདོད་ཆགས་ཞེ་སྡང་གཏི་མུག་ཆེ། སྲིད་དང་སྲིད་མིན་རྣམ་སྦྱོང་བ་ཟེར་ན། དཀྱིལ་འཁོར་སྐུའི་རྣམ་པ་དེ་སྟོན་ཡོང་རེད། ད་དཀྱིལ་འཁོར་གྱི་སྐུའི་རྣམ་པ་སྣ་ཚོགས་སྟོན་ཡོང་བ་དེ་འདྲ་ཅིག་གསུངས་ཤིང་འདུག་ལ། དཔེར་ན། འདོད་ཆགས་ཕར་བལྟས་ན་འདོད་ཆགས་ཀྱི་རྣམ་པ་འདྲ་བོ་སྟོན་བསྡད་པ་ལ། རྣམ་པ་ངོ་མ་ཡིན་གྱི་ངོ་མ་ད་ལྟ་འདོད་ཆགས་སྤོང་བའི་གི་ཆེད་དུ་དཀྱིལ་འཁོར་གྱི་རྣམ་པ་སྟོན་ཡོང་བ་དེ་ནི་ཀུ་རེ་གི་དཀྱིལ་འཁོར་ལྟ་བུ་ཡིན་གསུངས་ཤིང་རེད། གོང་དུ་ང་ཚོ་གཟུགས་བརྙན་གྱི་སྦྱོར་བ་བཤད་ཡོང་དུས། ལག་པ་གཡས་པ་གི་སོར་མོ་ལྔ་གི་སྟེང་ལ་ཡབ་ལྔ་པོ་དེ་དགང་། གཡོན་པ་གི་སོར་མོ་ལྔ་གི་སྟེང་ལ་ཡུམ་ལྔ་པོ་དེ་དགང་། ད་དེ་ལ་མཉམ་པའི་ཐལ་མོ་དང་རྡོ་རྗེའི་ཐལ་མོ་དང་། དེ་ནས་རྡོ་རྗེ་བསྡམས་པ་ལ་སོགས་པ་དེ་ཚོ་གི་སྒོ་ནས་ལྷ་དེ་ཚོ་ཕན་ཚུན་རྗེས་སུ་འཁྱུད་པའི་གི་རྣམ་པ་འདྲ་བོ་དེ་ནི་དགང་དུ་དགོས་དེ་ལས། ད་དེ་ཧ་ལམ་ཕར་བལྟས་ན་ཁ་རོག་འཇིག་རྟེན་པའི་ཐ་མལ་པ་མི་ཤེས་པའི་ཅིག་གི་ངོས་ནས་བལྟས་ན། ད་ལྷ་ཡབ་ཡུམ་དེ་ཚོ་ཚང་མ་དེ་ཅིག་སྙོམས་འཇུག་བྱས་ནས་ཅིག་འཁྱུད་འཁྱུད་ནས། དེ་ནས་ཕོ་མོ་གི་ལས་ཀ་འདྲ་མི་འདྲ་ལས་དེ་གནང་གི་འདྲ་བོ་རེད། ཡིན་ན་དོན་ངོ་མ་ཡིན་གྱི་དེ་ཕར་བལྟས་ན་འདོད་ཆགས་ལོངས་སུ་སྤྱོད་དེ་རྣམ་པ་འདྲ་བོ་ཡོད་པ་ལ། རྣམ་པ་འདོད་ཆགས་འདུལ་བའི་གི་གཉེན་པོ། དེ་ནས་འོང་དགོས་པ་དེ་འདྲ་ཡིན་དུས། འདོད་ཆགས་ལམ་དུ་བྱེད་པའི་སྒོ་ནས་འདོད་ཆགས་སྤོང་བར་བྱེད་པའི་ཐབས་ཀུ་རེ་གི་དཀྱིལ་འཁོར་ལྟ་བུ་ཡིན་གསུངས་སུ་ཡོད་རེད། ད་ངན་སོང་སྦྱོང་བྱེད་དཀྱིལ་འཁོར་12ཀྱི་ནང་ནས་འདོད་ཆགས་ལམ་དུ་བྱེད་པའི་སྒོ་ནས་འདོད་ཆགས་ཡང་ཤེས་པའི་གི་རྣམ་པ་བྱས་ནས་དེའི་གི་སྟོབས་ཀྱིས་ཕར་འདོད་ཆགས་སྤོང་བའི་གི་རྣམ་པ་ཡོད་པ་ཀུ་རེ་གི་དཀྱིལ་འཁོར་ལྟ་བུ་ཡིན་གསུངས། དེ་ནས་སྦྱོང་བྱེད་དཀྱིལ་འཁོར་12ཀྱི་ནང་ནས་མེ་ལྟར་འབར་བའི་དཀྱིལ་འཁོར་ཟེར་མི་ཅིག་འོང་ཟེར། མེ་ལྟར་འབར་བའི་དཀྱིལ་འཁོར་ལྟ་བུ་ཡོད་ག་ཟེར་ན། ཞེ་སྡང་ལམ་དུ་བྱེད་པའི་སྒོ་ནས་ཞེ་སྡང་ཡང་ཤེས་པའི་གི་རྣལ་འབྱོར་བྱེད་ཡོང་དུས་དེའི་གི་སྟོབས་ཀྱིས་ཞེ་སྡང་སྤོང་བའི་གི་ཐབས་སྟོན་འོང་སུ་ཡོད་རེད། དེ་ནས་དེ་ཡིན་ཙང་དེ་ལ་མེ་ལྟར་འབར་བའི་དཀྱིལ་འཁོར་གསུངས་སུ་ཡོད། དེ་ནས་གཏི་མུག་གི་གཏི་མུག་སྤོང་བར་བྱེད་པ་དེ་ཚེ་དཔག་མེད་ཀྱི་དཀྱིལ་འཁོར་ལྟ་བུ་ཟེར་ནས། ད་ལྟ་སྦྱོང་བྱེད་དཀྱིལ་འཁོར་12ཀྱི་ནང་ལ་ཚེ་དཔག་མེད་ཡང་ན་འོད་དཔག་མེད་ཀྱི་དཀྱིལ་འཁོར་བྱུང་སུ་ཡོད། ད་དེ་གི་སྦྱོང་བྱེད་དཀྱིལ་འཁོར་12ཀྱི་ནང་གི་འོད་དཔག་མེད་ཀྱི་དཀྱིལ་འཁོར་ལྟ་བུ་ཡོད་ག་ཟེར་ན། ད་ཡང་གཏི་མུག་དེ་ཡང་ཤེས་བསྡད་པའི་རྣམ་པ་འདྲ་བོ་ལ། ངོ་མ་ཡིན་རྒྱུ་དེ་གཏི་མུག་རྩ་དེ་ཕར་གཅོད་བསྡད་པའི་རྣམ་པ་དེ་འདྲ་འོང་སུ་ཡོད་རེད། འདི་ལ་དཔེ་བཞག་འོང་དུས་དཔེར་ན། ཇི་ལྟར་རྣ་བར་ཆུ་ཞུགས་པ། ཆུ་ཤིང་གིས་ནི་འབིགས་པ་ལྟར་ཟེར་རྩ་རྒྱུད་བརྟག་གཉིས་ཀ་གསུངས་ཡོད་རེད། དེ་ཡིན་ཙང་དེ་དོན་དག་དེ་ཅི་རེད་ཟེར་ན། དཔེར་ན་ང་ཚོ་སྣ་ཤུབས་ནང་ལ་ཁ་ལག་འདྲ་འཁྲུ་འོང་དུས་ཆུ་ཆུང་ཆུང་ཅིག་འཛིན་འགྲོ་ག་བྱས་ན། དེ་ལ་ཆུ་ཆེན་པོ་ཅིག་རྒྱག་དེའི་སྟེང་ལ་ཆུ་ཆེན་པོ་ཅིག་རྒྱག་ག་ན། ཁོར་ཆུ་ཆེན་པོ་དང་མཉམ་དུ་ཆུ་ཆུང་ཆུང་དེ་ང་ཚོ་རྣ་བ་ཕྱིར་མི་བཙལ་འོང་རེད་ལས། འོ་དེ་འདྲ་བོ་ཡིན་གསུངས་ཡོད་རེད། ད་ཕར་བལྟས་ན་འདོད་ཆགས་ཏེ་ཟེར་གྱི་བེད་སྤྱོད་བྱས་བསྡད་པའི་རྣམ་པ་འདྲ་བོ་ལ་ཡིན་རྒྱུ་དང་འདོད་ཆགས་སྤོང་བར་བྱེད་པའི་ཐབས། ཕར་བལྟས་ན་ཞེ་སྡང་ཆེན་པོ་ཅིག་ལོངས་སུ་སྤྱོད་བསྡད་པ་འདྲ་བོ་ལ། འདི་ནི་རྣམ་པ་དེ་ཞེ་སྡང་གི་གཉེན་པོ། དེ་ནས་ཕར་བལྟས་ན་གཏི་མུག་དེ་ཏོག་ཙམ་ལོངས་སྤྱོད་ཀྱི་གཏི་མུག་ཅིག་ཚུར་སྒོམ་དུས་ལམ་དུ་སོང་ས་འདྲ་བོ་ཡིན་པ་ལ། དེ་ནི་རྣམ་པ་དེ་ད་གཏི་མུག་གི་གཉེན་པོ་གི་ཆེད་དུ་བསྟན་སུ་ཡོད་པ་དེ་འདྲ་ཡིན་དུས་འདོད་ཆགས་ཞེ་སྡང་གཏི་མུག་ཆེ་གསུངས། དེ་རེད། སྲིད་དང་སྲིད་མིན་རྣམ་སྦྱོང་བ་གསུངས། ད་སྲིད་དང་ཟེར་གྱི་དེ་ད་སྲིད་པ་དེ་སྲིད་པ་ཁམས་གསུམ་འཁོར་བ་ལ་གོ་རྒྱུ་རེད་འདུག་དེ་ནི་སྲིད་པ་ཁམས་གསུམ་འཁོར་བ་ཐབས་ཚུལ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སྲིད་པ་འཁོར་བ། དེ་ནི་སྲིད་མིན་དེ་མྱ་ངན་ལས་འདས་པ། ད་ཞི་བ་ཕྱོགས་གཅིག་པའི་ཉན་རང་གི་མྱ་ངན་ལས་འདས་པ། འགྲོ་བའི་དོན་མི་སྒྲུབ་ནས་ད་ནི་ཞི་བ་ཕྱོགས་གཅིག་ལ་ད་རྩེ་གཅིག་ཏུ་མཉམ་པ་གང་རུང་ཡན་རེ་མོ་ལ་གནས་འགྲོ་མི་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་དེ་ཕར་ལྡོག་ནས་དེ་ནི་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོ་ལ་བཀོད་པ་ཡིན་དུས་སྲིད་དང་སྲིད་མིན་རྣམ་སྦྱོང་བ་གསུངས། ཞི་ཞིང་དུལ་ལ། འོ་རེད། ད་དེ་ཡན་ཆོད་དེ་གིས་ང་ཚོ་རྒྱས་པར་བཤད་པ་ཟེར་གྱི་དེ་རེད། འདི་བསྟོད་པ་འདི་ལ་མདོ་བསྟན་རྒྱས་བཤད་གསུམ་དོན་དུ་གསུངས་ཡོད་པའི་ནང་ན་ད་རྒྱས་པར་བཤད་པ་ཟེར་གྱི་དེ་ཡན་ཆོད་དེ་དེ་བཤད། དེ་ནས་འདི་མན་ཆད་དེ་ད་དོན་དུ་དེ་རེད། དོན་དུ་དེ་ཞི་ཞིང་དུལ་ལ་དགའ་བ་སྟེ་གསུངས། ད་གོང་དུ་བཤད་ཡོང་དུས་ལྷ་ཁྲོ་བོ་གི་རྣམ་པ་སྣ་ཚོགས་པ་བསྟན་ཡོང་བ་རེད་ཟེར་དུས་དེ་ན་ལས་དེ་ནས་ཅིག་ལྷ་དེ་ཚོ་ཚང་མ་མ་རུངས་པ་འདྲ་བོ་ཡིན་ས་རེད་བསམ་ས་འདྲ་བོ་ཡོད་རེད། ད་ངོ་མ་ཡིན་གྱི་དེ་ག་རེ་རེད་ཟེར་ན། ཞི་ཞིང་དུལ་ལ་དགའ་བ་སྟེ་ཟེར་དུས་ལུས་ངག་གི་སྤྱོད་པ་ཞི་བ། དེ་ནས་དུལ་བ། སེམས་ཀྱི་རང་བཞིན་དེ་དམིགས་པ་མེད་པའི་བརྩེ་བ་སྙིང་རྗེ་ཆེན་པོའི་རང་བཞིན་རེད་མ་གཏོགས། དེ་ནི་སྐྱེ་འགྲོ་གཞན་ལ་ཆེད་དུ་བསྟན་ནས་སྐྲག་སློང་བ། སྐྱེ་འགྲོ་གཞན་ལ་ཆེད་དུ་བསྟན་ནས་གནོད་པ་བྱེད་པ་དེ་འདྲ་ཡོད་མ་རེད་གསུངས། དེ་ཡིན་དུས་ཞི་ཞིང་དུལ་ལ་དགའ་བའི་རང་བཞིན་ཡིན་གསུངས། དེ་ནི་དེ་རེད། སངས་རྒྱས་སངས་རྒྱས་རབ་རྟོགས་པ་གསུངས་རེད། ད་སངས་རྒྱས་སངས་རྒྱས་རབ་རྟོགས་པ། སངས་རྒྱས་བདག་ཉིད་སངས་རྒྱས་སྐུ་ཟེར་ན། ཤེས་བྱ་ཐམས་ཅད་འབད་མེད་དུ་གསལ་བ་དང་མེ་ལོང་ལྟ་བུའི་ཡེ་ཤེས་ཀྱིས་དེ་ནི་ཐུགས་སུ་ཆུད་པ་ཡིན་དུས་སངས་རྒྱས་ཟེར་གྱི་དེ་དང་པོ་མེ་ལོང་ལྟ་བུའི་ཡེ་ཤེས། ཡེ་ཤེས་ལྔ་གི་ནང་ནས་ད་མེ་ལོང་ལྟ་བུའི་ཡེ་ཤེས་ལ་མངའ་བརྙེས་པའི་དོན་དག་ཞེས་སངས་རྒྱས་དང་པོ་བྱས། དེ་ནས་སངས་རྒྱས་ཟེར་གྱི་དེ་ཆོས་ཐམས་ཅད་མཉམ་པ་ཉིད་དུ་དེ་བཞིན་ཉིད་དུ་རོ་གཅིག་པ་རྟོགས་པའི་མཉམ་ཉིད་ཀྱི་ཡེ་ཤེས་མངོན་དུ་བྱས་པ་ཡིན་དུས་དེ་ནི་མཉམ་ཉིད་ཀྱི་ཡེ་ཤེས་མངོན་དུ་བྱས་ནས་སངས་རྒྱས་པ་ཡིན་དུས་སངས་རྒྱས་སངས་རྒྱས་རབ་རྟོགས་པ་ཟེར། དེ་ནས་སངས་རྒྱས་བདག་ཉིད་སངས་རྒྱས་སྐུ་ཟེར། ད་དེ་གི་སངས་རྒྱས་དེ་རྒྱུ་འབྲས་རྟེན་འབྲེལ་གྱི་ཆོས་ཐམས་ཅད་ཕྱིན་ཅི་མ་ལོག་པ་ཇི་ལྟ་བ་བཞིན་དུ་རྟོགས་པའི་སོར་རྟོག་གི་ཡེ་ཤེས་དེ་རང་གི་རྒྱུད་ལ་མངོན་དུ་བྱས་པ་ཡིན་དུས་དེའི་ཆ་ནས་དེ་ནས་ད་ལྟ་ཡེ་ཤེས་གསུམ་པ་མངོན་དུ་བྱས་པའི་ཆ་ནས་སངས་རྒྱས་བདག་ཉིད་གསུངས། དེ་ནས་སངས་རྒྱས་སྐུ་ཟེར་ཏེ་ད་སངས་རྒྱས་ཀྱི་མཛད་པ་ཐམས་ཅད་རོ་གཅིག་ཏུ་འདྲེས་པ་ཞབས་དྲུང་གི་ཡེ་ཤེས། མཛད་པ་སྣ་ཚོགས་པ་མཛད་པའི་བདག་རྐྱེན་དུ་གྱུར་པའི་ཞབས་དྲུང་གི་ཡེ་ཤེས། ཡང་ན་སངས་རྒྱས་ཀྱི་མཛད་པ་ཐམས་ཅད་དུས་གཅིག་ཏུ་སྟོན་ཐུབ་པ། བསྐལ་པ་དང་སྐད་ཅིག་མཉམ་པའི་སྒོ་ནས་སེམས་ཅན་མང་པོ་གི་དོན་མཛད་པའི་མཛད་པ་སྣ་ཚོགས་པ་སྟོན་ཐུབ་པ་སོགས་དེའི་བདག་རྐྱེན་དུ་གྱུར་པའི་དེ་ནི་བྱ་བ་གྲུབ་པའི་ཡེ་ཤེས་མངོན་དུ་བྱས་པ་ཡིན་དུས་སངས་རྒྱས་སྐུ་གསུངས་སུ་ཡོད་རེད། ད་དེ་ཐམས་ཅད་པོ་དེ་ཆོས་ཀྱི་དབྱིངས་ལ་འདའ་མེད་པའི་སྒོ་ནས་ཆོས་དབྱིངས་ཡེ་ཤེས་ཀྱི་སྟེང་དུ་མངོན་དུ་བྱས་ནས་དོན་དག་ད་སངས་རྒྱས་སངས་རྒྱས་རབ་རྟོགས་པ། སངས་རྒྱས་བདག་ཉིད་སངས་རྒྱས་སྐུ་ཟེར་ན། དེ་ནི་ཆོས་དབྱིངས་ཡེ་ཤེས་དང་གཅིག་མེ་ལོང་ལྟ་བུའི་ཡེ་ཤེས་དང་གཉིས། མཉམ་ཉིད་ཡེ་ཤེས་དང་གསུམ། སོར་རྟོག་ཡེ་ཤེས་དང་བཞི། ད་ལྟ། ག་རེ་མེ་ལོང་ལྟ་བུའི་ཡེ་ཤེས་དེ་བྱས་ཏེ། དེ་ལྟ་བུའི་ཡེ་ཤེས་ལྔ་པོ་དེ་དེ་ནི་མངོན་དུ་བྱས་པའི་སྒོ་ནས་མངོན་པར་རྫོགས་པར་སངས་རྒྱས་ཡོད་པ། མངོན་བྱུང་ལྔ་གི་སྒོ་ནས་མངོན་པར་རྫོགས་པར་སངས་རྒྱས་ཡོད་པ་དེ་ཡི་དོན་དག་དེ་བསྟན་པ་རེད། ད་སངས་རྒྱས་སངས་རྒྱས་རབ་རྟོག་པ། སངས་རྒྱས་བདག་ཉིད་སངས་རྒྱས་སྐུ་ཟེར་ན་དེ་རེད་འདུག་དེ་ནས་རྡོ་རྗེ་ར་ཤིའི་རྡོ་རྗེ་ཟེར། ཀུན་ཏུ་བཟང་པོ་ཁྱེད་གསུངས་པ་འདི་འགའ་རེ་ཡོང་ན་རྡོ་རྗེ་ར་གི་ཡི་ཟེར་གང་འདུག་ལེ་ཟེར། ད་དེ་རྡོ་རྗེ་ར་ཤིའི་རྡོ་རྗེ་ཟེར་ཡིན་ཟེར་ན་ཕལ་ཆེར་གོ་རྒྱུ་ཡོད་ལ་ཡིན་ས་རེད། དེ་འདི་ལ་རྡོ་རྗེ་ར་ཤིའི་རྡོ་རྗེ་ཟེར། ཀུན་ཏུ་བཟང་པོ་ཁྱེད་གསུངས་པ། མཚན་ལ་དམ་པའི་རྣམ་རྒྱུན་ཡིན་པ་གསུངས། ད་རྡོ་རྗེ་ར་ཤིའི་རྡོ་རྗེ་ཟེར་ཡིན་ཟེར་ན། རང་གི་སེམས་ཉིད་ཀྱི་ངོ་བོ་རྣམ་པར་དག་པ་དེ། དེ་ནས་ད་ལྟ་སྟོང་ཉིད་རྟོགས་པའི་ལྟ་བ་དང་ཡུལ་ཅན་གྱི་ཡེ་ཤེས་གཉིས་པོ་རྣམ་པར་དག་པའི་སྒོ་ནས་དག་པ་གཉིས་ལྡན་གྱི་ངོ་བོ་ལས་མངོན་པར་རྫོགས་པར་བྱང་ཆུབ་པ། དེ་ནས་དེ་ཡང་ཡུལ་སྟོང་པ་ཉིད་ཀྱི་དོན་དེ་ཡུལ་ཅན་སྤྲོས་པ་མཐའ་དག་དང་བྲལ་བའི་ཡུལ་ཅན་གཉིས་མེད་ཀྱི་ཡེ་ཤེས་གཅིག་གིས་ད་རྟོགས་པའི་སྒོ་ནས། དེ་ནས་དེ་ལ་བརྟེན་ནས་རབ་ཏུ་ཤེས་པ་ཡིན་དུས་རྡོ་རྗེ་ར་ཤི་གསུངས་སུ་ཡོད་རེད། དེ་ནས་རྡོ་རྗེ་སེམས་ཟེར་ན་ད། རྡོ་རྗེ་མི་ཤིགས་ཅེས་བྱར་བརྗོད། སེམས་དཔའ་སྲིད་པ་གསུམ་བཅས་པ། འདི་ནི་ཤེས་རབ་རིག་པ་ཡི། རྡོ་རྗེ་སེམས་དཔའ་ཞེས་བྱར་བརྗོད་ཟེར་གསུངས་པ་ལྟར་དུ། ད་ཡུལ་སྟོང་པ་ཉིད་དང་ཡུལ་སྟོང་པ་ཉིད་དུ་དབྱེར་མེད་དུ་གྱུར་པའི་ཡུལ་ཅན་ཡེ་ཤེས་སྟོང་ཉིད་དང་ཡེ་ཤེས་དབྱེར་མེད་དུ་གྱུར་པའི་དོན་དག་རེད། ད་རྡོ་རྗེ་སེམས་ཟེར་ན། དེ་ནས་ད་ལྟ་ཀུན་ཏུ་བཟང་པོ་གསུངས་རེད། ད་རྡོ་རྗེ་སེམས་དཔའི་སྐུ་མངོན་དུ་བྱས་ནས། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་བརྟེན་ནས་མངོན་པར་རྫོགས་པར་བྱང་ཆུབ་ཅེས་ནི། གཉིས་ནི་ད་ད་ལྟ་དེ་ནས་བྱང་ཆུབ་ཀྱི་སེམས་ཀུན་ཏུ་བཟང་པོ་དེ་ད་བརྟན་པར་བྱེད་པ་དེ་འདྲ་ཡིན་དུས། དེ་ནི་ཀུན་ཏུ་བཟང་པོ་ཟེར་གསུངས་འདུག་དེ་ནས་མཚན་རྣམས་དམ་པས་རྣམ་བརྒྱན་པ་ཟེར་དུས། ད་མཚན་བཟང་པོ་32། དཔེ་བྱད་བཟང་པོ་80ལ་སོགས་པ་གི་ད་ཡོན་ཏན། སེན་མོ་30མདོག་དང་སྨྲ་བ་ལ་སོགས་པ། དེ་ནས་ཞབས་ལ་འཁོར་ལོ། དབུ་ལ་གཙུག་ཏོར་ལ་སོགས་པ། ད་ང་ཚོ་མཚན་བཟང་32ཀྱི་ཡོན་ཏན་མང་པོ་བཤད་རྒྱུ་ཡོད་པ། དེ་འདྲ་བའི་གི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ལ་སོགས་པའི་ཡོན་ཏན་དེ་ཚོ་གི་རྣམ་པར་བརྒྱན་པ། དེ་ནས་ཁམས་གསུམ་བདག་ཉིད་ཁྱབ་པ་པོ་གསུངས་རེད། ད་ཁམས་གསུམ་བདག་ཉིད་ཁྱབ་པ་པོ་ཟེར་གྱི་དེ། ཁམས་གསུམ་རིགས་དྲུག་གིས་བསྡུས་པའི་ཆོས་ཅན་རྟེན་འབྲེལ་གྱི་སྣང་བ་ཡོངས་སུ་རྫོགས་པ་དེ་ངོ་བོ་སྤྲོས་པ་མཐའ་དག་དང་བྲལ་བའི་སྟོང་པ་ཉིད་ཀྱི་རང་བཞིན། དེ་ནས་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་ཡིན་བཞིན་དུ་ལ་རྟེན་འབྲེལ་གྱི་སྣང་བ་སྣ་ཚོགས་སུ་ཤར་འོང་དུས། ཤར་འདུག་ཅིག་དེ་སེམས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་ཉིད་ཀྱི་རང་བཞིན་ཡིན་པ་དེ་ཡིན་དུས། དེ་ནི་ཁམས་གསུམ་བདག་ཉིད་གསུངས་སུ་ཡོད་རེད་ད། དེ་ནི་དཔེར་ན། རྒྱ་གར་གྱི་གྲུབ་ཆེན་ས་ར་ཧ་གིས། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་འཕྲོ་བ། འདོད་པའི་འབྲས་བུ་ཐམས་ཅད་སྟེར་བྱེད་པའི། ཡིད་བཞིན་ནོར་འདྲ་སེམས་ལ་ཕྱག་འཚལ་ལོ་ཟེར་གསུངས་ཏེ་ཡོད་པ། ད་ཆོས་ཅན་རྟེན་འབྲེལ་གྱི་སྣང་བ་ག་འདྲས་ཀྱི་ཤར་ཡོང་ན། དེ་ནས་ད་ལྟ་ཇི་ལྟར་ཆུ་ལས། ད་ལྟ་དབུ་མ་འཇུག་པའི་སྐབས་སུ། ཆུ་ལས་ཆུ་རླབས་འབྱུང་བ་དེ་བཞིན་དུ། ཀུན་གྱི་ས་བོན་སྐུ་ཡི་ཤེས་བྱ་ལས། རང་གི་ནུས་པས་རྣམ་ཤེས་ཙམ་ཞིག་འབྱུང་ཟེར་གསུངས་པ་ལྟ་བུ་དང་། ཕྱི་རོལ་སྣང་བ་ཡོད་མིན་ཏེ། སེམས་ནི་སྣ་ཚོགས་རྣམས་སུ་སྣང་། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ཙམ་དུ་ནི་ངས་བཤད་དོ་ཟེར་གསུངས་བསྡད་པ་ལྟ་བུ་བྱས་ནས། ང་ཚོ་གི་བློ་ལ་ཤར་མི་འཇུག་གི་ཆོས་ཅན་རྒྱུ་རྐྱེན་རྟེན་འབྲེལ་གྱི་སྣང་བ་ག་འདྲས་ཅིག་ཤར་འོང་ན་ཡོངས་སུ་རྫོགས་པ་དེ་ད་སེམས་གཅིག་གི་ངོ་བོ་རེད་མ་གཏོགས། དེ་ནི་སེམས་འདི་ལས་གཞན་དུ་གྱུར་པའི་རྒྱུ་རྐྱེན་རྟེན་འབྲེལ་གྱི་སྣང་བ་ཕྱི་རོལ་ཡུལ་གྱི་སྟེང་དུ་གྲུབ་སོང་བ་དེ་འདྲ་མེད་རེད། དེའི་རྒྱུ་མཚན་གྱི་དབང་གིས་ཁམས་གསུམ་ཡོངས་རྫོགས་དེ་ཡེ་ཤེས་ཀྱི་ངོ་བོ་ཡིན་དུས་ཁམས་གསུམ་བདག་ཉིད་ཁྱབ་པ་པོ་ཟེར་ནས་དེ་འདྲའི་གོ་བ་བླངས་ན་ཡང་འགྲིག་འདུག་ཡང་ན་ད་ཁམས་གསུམ་རིགས་དྲུག་རྟེན་འབྲེལ་ཆོས་ཅན་རྟེན་འབྲེལ་གྱི་སྣང་བ་གང་ཇི་སྙེད་ཅིག་ཡོད་དོ་ཡོངས་སུ་རྫོགས་པ་དེ་རང་གི་ངོ་བོ་དེ་མདོ་མཚན་ཉིད་ཐེག་པ་གི་བཤད་སྟངས་ལྟར་བྱས་ན་རིགས་པ་གིས་དཔྱད་བཞག་ན་རང་ངོ་བོ་ཉིད་མི་རྟོག་པ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ། དེ་ནས་གསང་བ་སྔགས་ཀྱི་ཡེ་ཤེས་འཕགས་པ་དང་དབང་བསྐུར་བ་ལ་སོགས་པ་གི་སྐབས་སུ་གསུང་སྟངས་ལྟར་བྱས་ནས་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་དེ་ཐག་བཅད། སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་དེ་ལྟ་འདོད་དེ་ད་དེ་གི་སྟོང་ཉིད་ཀྱི་ངོ་བོ་ཡིན་པ་ཇི་ལྟ་བ་གི་ངོ་འཕྲོད་ནས་ཆོས་ཅན་རྟེན་འབྲེལ་གྱི་སྣང་བ་ཡོངས་སུ་རྫོགས་པ་དེ་སྒྱུ་མ་ལྟ་བུ། གཟུགས་བརྙན་ལྟ་བུ། བྲག་ཆ་ལྟ་བུ། ཆུ་ཟླ་ལྟ་བུ་ནང་བཞིན་སྣང་ནས་སྣང་ལ་སྣང་བ་ལྟར་དུ་རང་གི་ངོ་བོ་དེ་ཡུལ་གྱི་སྟེང་དུ་རྩ་ནས་ཕྲ་མོ་རྡུལ་ཙམ་གྱི་ངོ་བོ་གྲུབ་མེད་པ་དེ་འདྲ་ཡིན་དུས། དེ་ནི་ཁམས་གསུམ་པོ་གི་ཆོས་ཡོངས་རྫོགས་དེ་ས་དང་དབྱེར་མེད་ཀྱི་བདག་ཉིད་ཡིན་པའི་ཕྱིར་ན་ས་དང་དབྱེར་མེད་པའི་ཡེ་ཤེས་ཀྱི་རང་བཞིན་དེ་གིས་ཁམས་གསུམ་ཐམས་ཅད་ལ་ཁྱབ་ཡོད་ཞེས་པའི་དོན་རེད། དེ་ཡིན་དུས་ཁམས་གསུམ་བདག་ཉིད་ཁྱབ་པ་པོ་གསུངས། དེ་ནས་ཐམས་ཅད་རྡོ་རྗེའི་བདག་ཉིད་ཙམ་གསུངས་རེད། ད་ཐམས་ཅད་རྡོ་རྗེའི་བདག་ཉིད་ཙམ་ཟེར་གྱི་དེ། དཔེར་ན་བླ་མེད་ཀྱི་བཀའ་ཡག་ག་བྱས་ན་ད་རྒྱལ་བ་རིགས་གསུམ་ཟེར་ལ་འདྲ། དེ་ནས་རྒྱལ་བ་རིགས་གསང་ཆེན་རིགས་གསུམ་ཟེར་ལ་འདྲ། རྒྱལ་བ་རིགས་ལྔ་ཟེར་ལ་འདྲ། དམ་པ་རིགས་བརྒྱ་ཟེར་ལ་འདྲ། དེ་ནས་གསང་ཆེན་རིགས་གཅིག་ཟེར་ལ་འདྲ། དེ་ནས་རིགས་ལས་རྒྱས་བསྡུས་ཀྱི་དབྱེ་བ། དེ་ནས་དཀྱིལ་འཁོར་གྱི་གཙོ་འཁོར་ལ་སོགས་པ་དེ་ནས་མང་པོ་མང་པོ་དེ་འདྲ་དབྱེ་ཡོང་གི་ཡོད་རེད་ལས། དེ་ནས་ཀུན་རིག་གི་སྐབས་སུ་ད་དམ་པ་རིགས་བརྒྱ་ཟེར་སྐབས་སུ་ག་དེ་འདྲའི་དངོས་སུ་རྣལ་འབྱོར་ཡོ་ག་གི་ནང་གཅིག་བཤད་ན་ཡོད་ན་གཅིག་གིས་དེ་ཚོ་ག་བཤད་ས་མ་མཐོང་། ད་གང་ལྟར་ཡང་། དེ་ནས་སྐབས་རེ་འགའ་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་གི་ངོ་བོ་བྱས་ནས་དཔའ་བོ་གཅིག་པ་བྱས་ནས་དགའ་འོང་ནི་འདྲ། སྐབས་རེ་འགའ་ལ་བུམ་ཆེན་གྱི་ནང་དུ་ལ་དེ་ནས་ཀུན་རིག་དཀྱིལ་འཁོར་གྱི་ལྷ་ཚོགས་རྟེན་འབྲེལ་བརྟན་པ་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་རྩ་ལྷ་37གྱི་རྣམ་པ་དགའ་འོང་ནི་འདྲ། སྐབས་རེ་འགའ་ལ་འདུ་ཤེས་མཆོད་པ་དང་ཀུན་རིག་སྙིང་རྗེ་གི་སྐབས་ལྟ་བུ་ལ། དེ་ནས་རྟེན་དང་བརྟེན་པ་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་གཞལ་ཡས་ཁང་ཕྱི་འཇིག་རྟེན་པའི་ཁོར་ཡུག་ཏུ་བཅས་པ་དེ་འདྲའི་གི་རྣམ་པ་སྣ་ལྔ་སོགས་པ་དེ་འདྲ་སྟོན་འོང་རེད་ལས། ད་དེ་ལྟ་བུ་གི་སྟོན་འོང་རྒྱུ་ཡོངས་སུ་རྫོགས་པ་དེ་གི་ངོ་བོ། རིགས་ཐམས་ཅད་ཀྱི་ངོ་བོ། དེ་ནས་རིགས་ཐམས་ཅད་ཀྱི་ཁྱབ་བདག་འདྲ་བོ་དེ་ཁྱབ་བདག་རྡོ་རྗེ་སེམས་དཔའ། རིག་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ། དེ་ནས་དེ་རྣམ་པ་རྡོ་རྗེ་སེམས་དཔའི་སྐུ་བཞེངས་བསྡད་པ་འདི་ཉིད་རེད། ད་ནམ་རྒྱུན་ང་ཚོ་ལ་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོ་ཤོག་ཟེར་ལ་འདྲ། དེ་ནས་རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་ཟེར་ལ་འདྲ། དེ་ནས་མང་པོ་བཤད་རྒྱུ་ཡོད་རེད། ད་ཡིན་དུས་དེ་ནི་ངེས་པ་དོན་གྱི་ད་རིགས་ཐམས་ཅད་ཀྱི་བདག་པོ་དེ་ས་དང་དབྱེར་མེད་པའི་ཡེ་ཤེས་མངོན་དུ་བྱས་པའི་ད་རྡོ་རྗེ་སེམས་དཔའ་འདི་ཡིན་བསམ། ཡང་ན་ཕྱག་ན་རྡོ་རྗེ་འདི་ཡིན་བསམ། དེ་ནི་རིགས་ཐམས་ཅད་ཀྱི་ཁྱབ་བདག་རིགས་ཐམས་ཅད་ཀྱི་བདག་པོ། ད་རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་ངོ་མ་དེ་དེ་ནི་མཚན་ཉིད་པ་དེ་ད་འདི་ཡིན་གསུངས་སུ་ཡོད་རེད། དེ་ཡིན་དུས་ལ་ཐམས་ཅད་རྡོ་རྗེ་བདག་ཉིད་ཙམ་ཟེར་དུས་ད་དེ་གི་ང་ཚོ་རྡོ་རྗེ་སེམས་དཔའ་དེར་བསྟོད་པ་རེད། ད་བསྟོད་པའི་ཡུལ་དེ་བདག་བསྐྱེད་ཀྱི་སྐབས་སུ་རང་རྡོ་རྗེ་སེམས་དཔའ་དགའ་ལྡན་པ་དེ་ལས་བསྟོད་ནས་འགྲིག་སྲིད་ཡོད་རེད། དེ་ནི་དུས་རྒྱུན་དུ་འདི་བསྟོད་པ་ནི་འདོན་ན། དེ་ནས་ཕན་ཐོགས་ཆེན་པོ་ཡོད་གསུངས་འདུག་ད་ལྟ་རྒྱུད་རང་གི་ནང་འདི་ལ། དེ་ནས་གང་གིས་འདི་བྲིས་བཀླགས་གྱུར་ཏམ། རྟག་ཏུ་དེ་དོན་འཆད་ཅེས་གཏམ། དྲན་ན་ཉན་པར་བྱེད་ཀྱང་རུང་། ཕྱག་ན་རྡོ་རྗེ་འདྲ་བར་འགྱུར་གསུངས། དཔེར་ན་འདི་གི་ཚིག་འདི་ཡི་གེ་ལ་བྲི་རྒྱུ། དེ་ནས་འདི་གི་ཚིག་འདི་ཡང་ནས་ཡང་དུ་བཀླག་རྒྱུ། འདི་གི་དོན་དེ་དུས་རྟག་ཏུ་འཆད་པར་བྱེད་པ། དེ་ནས་འདི་གི་དོན་དེ་ཡང་ནས་ཡང་དུ་དྲན་ཞིང་། ཡང་ན་འདི་གི་དོན་དག་དེ་ཚུར་ཉན་རྒྱུ་ལ་སོགས་པ་དེ་ཚོ་གི་སྐབས་སུ་ལ་ད་ཕྱག་ན་རྡོ་རྗེ་གོ་འཕང་དང་འདྲ་བའི་གི་དེ་ནས་ཕན་ཡོན་དང་དགེ་མཚན་ཆེན་པོ་ཡོད་གསུངས་པ་རེད་ད། ད་ང་ཚོ་འདི་བསྟོད་པ་ནས་བཤད་འོང་དུས་ཡུལ་བ་རྣམ་པ་གི་ཕལ་ཆེར་སྤྲང་མོ། དེ་ནས་གོ་སའི་བཀའ་དེར་ད་ཅི་ཅི་ཅི་བཤད་འདི་སེམས་ཀྱི་ཅི་ཟེར་ལན་མི་གོ་དུ་སོང་ས་འདྲ་བོ་རེད་འདི་ཟེར་རྒྱུ་རེད་མང་ཆེ། དེ་ནས་ཡིན་ན་ཡང་ད་འདི་གི་བསྟོད་པ་འདི་ཁར་གོ་བ་སྤྲང་མོ་མ་ལེན་ན་ཡང་ཉན་ག་ན་ཡང་དེ་ནས་ཕན་ཐོགས་ཡག་མོ་ཡོད་གསུངས་འདུག་དེ་ནས་འདི་ཡག་མོ་བཤད་ཤེས་ན་འདི་གི་དོན་དག་ལ་ཕན་ཐོགས་ཆེན་པོ་ཡོད་གསུངས་འདུག་དེ་ནས་འདི་གི་ཚིག་འདི་ཡི་གེ་ལྟ་བུ་ལ་མི་བྲིས་ནས་ཡིག་ཐོག་ཏུ་བཀོད་ན་ཡང་ད་འདི་ལ་ཕན་ཐོགས་ཆེན་པོ་ཡོད་ཟེར། དེ་ནས་འདི་གི་དོན་དག་དེ་ཀ་ཁ་འདོན་ཐོག་ཅིག་གོ་དོན་ཅིག་མ་ལེན་ན་འདི་ཀློག་ག་ན་ཡང་ད་ཕན་ཐོགས་ཆེན་པོ་ཡོད་གསུངས། དེ་ནས་འདི་གི་དོན་དག་དེ་གསུངས་ན་ཡག་པོ་དང་ད་ཕྱག་ན་རྡོ་རྗེ་སྐུ་དངོས་ཀྱི་གོང་དུ་བཤད་ནས་བརྗོད་ཀྱི་དེ་ནས་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་བཅས་པ་ཚང་མ་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་ཡར་དྲན། དྲན་ནས་ཚིག་འདི་ཚོ་རེ་རེ་གིས་འདོན་འོང་དུས་ཚིག་དོན་རྗེས་སུ་དྲན་པའི་སྒོ་ནས་ད་བསྟོད་པ་ཡག་པོ་ཞིག་ཤེས་ན་ད་ཁོ་བསོད་ནམས་བསམ་གྱིས་མི་ཁྱབ་པ་ཡོད་པ་དེ་སྨོས་མ་དགོས་པ་རེད་ད། ད་སྐྱབས་བླ་ན་མེད་པ་སྐྱབས་མཆོག་ཏུ་གྱུར་པ་དེ་དེ་ནི་སྟོན་པ་རྡོ་རྗེ་འཆང་སྟོན་པ་རྡོ་རྗེ་སེམས་དཔའ་རེད། ད་སྟོན་པ་རྡོ་རྗེ་སེམས་དཔའ་དེ་ལས་ལྷག་པའི་བསྟོད་པའི་ཡུལ་གཅིག་ཏུ་བསྟོད་པའི་ཡུལ་མཆོག་ཏུ་གྱུར་པ་བླ་ན་མེད་པ་ཡོད་མ་རེད། ད་དེ་ལ་བསྟོད་དུས་དེ་ནི་བསོད་ནམས་མ་ཐོབ་ན་དེ་ནི་གཞན་སུ་ལ་བསོད་ནམས་ཐོབ་ཟེར་གྱི་འདྲ་བ་རེད་དེ་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་དེ་ང་ཚོ་བསྟོད་པ་ནི་ཉན་ས་ལ་འདུག་འདུག་དུས་དེ་ན་ལ་ཡང་དེ་ནི་སྤྲང་མོ་གོ་བ་མི་ལེན་འདུག་བསམ་ནས་སྐྲག་དགོས་མ་རེད། ད་གོ་བ་ལེན་ན་ཡང་ཡག་པོ་རེད། དེ་ནི་གོ་བ་མ་ལེན་ན་ཡང་ཁོ་འདི་ཉན། འདི་གི་དོན་དག་འདི་གསུངས་ན་བཏང་། དེ་ནི་འདི་གི་དོན་དག་འདི་ཚིག་འདི་ཚོ་བཀླག་འདོན་དུས་རྒྱུན་དུ་དཔེར་ན། དེ་ནས་ཀུ་རེ་གི་སྒྲུབ་པ་འདྲ་ཏོག་ཙམ་ཏོག་ཙམ་ཉམས་ལེན་གནང་མཁན་དེ་འདྲ་ཡིན་ཁ་བྱས་ན་ད་དབྱངས་སྙན་པོ་གི་སྒོ་ནས་ཡང་ན་ཕྱག་རྒྱ་བཅའ་ནས་དེ་ནས་རྡོ་རྗེ་ཐལ་མོ་གཡས་སྐོར་བྱས་ནས་སྙིང་ག་ལ་ཕྱག་རྒྱ་བཅའ་བའི་སྒོ་ནས་འདི་གི་བསྟོད་པ་ནི་འདོན་དགོས་གསུངས་འདུག་ཡང་ན་ནི་ད་རྡོ་རྗེ་དྲིལ་བུ་དེ་ཚོ་ཚུར་འཛིན་དབྱངས་སྙན་པོ་དང་ཡོ་ག་སྤྱི་སྡོམ་ལ་སོགས་པ་དེ་ཚོ་གི་སྡོམ་བྱས་དེ་ནས་སྡོམ་བརྒྱབ་ནས་འདི་གི་བསྟོད་པ་འདི་ཡག་པོ་འདོན། འདོན་ནས་ཁ་རུ་ཕྱི་ཚུལ་གྱི་རྣམ་པ་གི་སྟེང་ནས་ཡང་རྫིག་པོ་འཁྲབ་བསྡད་པ་དེ་འདྲ་ཁོ་ན་མ་ཡིན་པ། དེ་ནས་སེམས་ཀྱི་སྟེང་ནས་བསམ་མནོ་ཡག་པོ་གཏོང་ཤེས་མོ་བྱས་ནས་དེ་འདྲ་ཡག་པོ་འདོན་ན་དེ་ནས་བསོད་ནམས་རྒྱ་ཆེན་པོ་ཐོབ་པ་དེ་ལ་སོགས་པའི་ཕན་ཡོན་ཡོད་གསུངས། ཕན་ཡོན་ཆེན་པོ་ཡོད་གསུངས་འདུག་ད་མཚམས་འདྲ་ཅིག་འདུག་མཁན་ཡིན་ཁ་བཤད་ན་ང་ཚོ་འདི་འདུག་ལེ། མཚམས་འདུག་འདི་མཚམས་ཀུ་རེ་གི་མཚམས་འདུག་འདི་ཀུ་རེ་གི་མཚམས་ལས་བདག་གཞན་དཔའ་བོ་གཅིག་པ་གི་སྟེང་ནས་ད་མཚམས་འདུག་རྒྱུ་ཅིག་ཡིན་འདུག་ཀུ་རེ་གི་སྙིང་རྗེ་གི་སྟེང་ནས་ད་མཚམས་འདུག་རྒྱུ་རེ་གཉིས་འདྲ་བོ་ཡོད་པ་རེད། ད་ཀུ་རེ་གི་མཚམས་རྒྱས་པ་ཅིག་འདུག་ཁ་བཤད་ན་ད་ཀུ་རེ་གི་སྙིང་རྗེ་འོག་ནས་ང་ཚོ་ཁྲིད་ཡོང་རྒྱུ་ཀུ་རེ་གི་སྙིང་རྗེ་རྒྱས་པ་དེ་གི་སྟེང་ནས་མཚམས་བསྡད་ན་དེ་ནས་ཡག་ཤོས་འདྲ་བོ་དེ་ཡིན་ས་རེད། དེ་ནས་ད་ལྟ་དེ་ལ་ཏོག་ཙམ་བསྡུས་བསྡུས་བྱས་ནས་དཔེར་ན་ཉི་མ་རེ་རེ་ལ་ད་ཆོ་ག་དེ་ཐུན་གསུམ་རེ་ཙམ་བྱས་ཆོ་ག་དེ་ཚར་གསུམ་རེ་འདོན་མི་འདྲ། དེ་ནས་དེ་གི་བཟོ་ལྟ་འདྲ་བོ་བྱས་ན་ད་དྲིལ་མོ་སྤྲང་མོ་ཅིག་འདུག་ག་བྱས་ན་ད་བདག་གཞན་དཔའ་བོ་གཅིག་པ་གི་སྟེང་ནས་འདོན་ཆོག་སྲིད། བདག་གཞན་དཔའ་བོ་གཅིག་པ་གི་སྟེང་ནས་འདོན་མཁན་ཡིན་ཁ་བྱས་ན་གོང་དུ་ང་ཚོ་མགོ་སྐྱབས་འགྲོ་ནས་བཟུང་སྟེ་དེ་ནས་དཔའ་བོ་གཅིག་པའི་སྒྲུབ་ཐབས་དེ་ཆ་ཚང་པོ་ཚོ་སྒོམ། དེ་ནས་བསྙེན་པ་བྱེད། དེ་ནས་དེ་འདྲ་བྱེད། ད་ཡང་ན་རྒྱུན་དུ་ད་ཁ་འདོན་གི་བཟོ་ལྟ་འདྲ་བོ་འདོན་མཁན་ཡིན་འདྲ་བོ། ཡང་ན་ད་མཚམས་བཞུགས་པའི་གི་སྐབས་འདྲ་བོ་དེ་འདྲ་ཡིན་ཁ་བྱས་ན་ད་ཐམས་ཅད་རྡོ་རྗེ་བདག་ཉིད་བརྩམ་ཞེས་པ་འདིའི་བར་དུ་མི་འདོན། དེ་འདི་འདོན་ཟེར་ད་འོག་གི་ང་ཚོ་གཙང་ཡིན་མ་འདོན་ས་མ་ན་ལས་ཨོཾ་བུདྡྷ་ཨ་བྷི་ཥིཉྩ་བཛྲ་ཨ་བྷི་ཥིཉྩ་ཟེར་གྱི་བརྗོད་པ་ད་དེ་གི་བར་དུ་འཕར་ནས་དེ་ནས་ད་ལྟ་རིགས་ལྔ་གི་ཨོཾ་བུདྡྷ་ཨ་བྷི་ཥིཉྩ་ཟེར་གྱི་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ད་རིགས་ལྔ་ལ་དབང་བསྐུར་བའི་རིགས་ལྔ་གི་སྒོ་ནས་རང་ལ་དབང་བསྐུར་བའི་གི་དེ་ནི་སྔགས་ཡིན། དེ་ལས་དེ་ནས་ཨོཾ་དྲིཏྟ་དྲིཏྟ་ཟེར་གྱི་དེ་རང་གི་ལུས་ངག་ཡིད་གསུམ་ལྷ་ཡི་དམ་ལྷ་གི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་བྱིན་གྱིས་བརླབས་པའི་སྔགས་ཡིན་ལས། དེ་ནས་བཛྲ་ཀྲོ་དྷ་ལ་སོགས་པ་དེ་ཚོ་རང་གི་བདག་དང་གནས་དང་རྣལ་འབྱོར་ལ་སོགས་པ་དེ་ཚོ་ལ་སྲུང་བ་བྱེད་པའི་སྲུང་འཁོར་གྱི་སྔགས་འདྲ་པོ་ཡིན་ལས། འོ་དེ་ཚོ་བྱེད། དེ་ནས་དེ་ལ་བསྔོ་སྨོན་རྣམ་པར་དག་པ་གི་རྒྱས་བཏབ། ད་དེ་འདྲའི་བྱས་ནས་མི་མཐའ་བསྡུས་ག་ན་ཆོག་རེད་གསུངས་རེད། དུས་ཀྱི་ཁ་འདོན་ཙམ་དཔེར་ན་ཀུ་རེ་གི་ཁ་འདོན་ག་དེ་དྲང་མོ་འདོན་མི་སོགས་ཡོད་ཅིག་ཤེས་ཏེ། ད་ག་དེ་ཀུ་རེ་གི་ཁ་འདོན་འདྲ་ཅིག་འདོན་ནས་རྒྱུན་དུ་ཀུ་རེ་གི་རྣལ་འབྱོར་འདྲ་ཅིག་ཉམས་སུ་ལེན་ཁ་བྱས་ན་ད་ཀུ་རེ་གི་སྙིང་རྗེ་རྒྱས་པ་དེ་ཚོ་འདོན་དགོས་ལེ་མ་རེད། བུམ་པ་སྒྲུབ་དགོས་ལེ་མ་རེད། འདུ་ཤེས་འཆོས་དགོས་ལེ་མ་རེད། དེ་ནས་འདི་ན་ཐམས་ཅད་རྡོ་རྗེ་བདག་ཉིད་བརྩམ་ཟེར་ཟེར་ཟེར། དེ་ནས་བུདྡྷ་ཨ་བྷི་ཥིཉྩ་ཟེར་ནས་མ་མཐའ་བསྡུ། དེ་ནས་བསྔོ་བ་སྨོན་ལམ་དེ་ཚོ་བྱེད། དེ་ནས་ཐུན་མཚམས་ཀྱི་རྣལ་འབྱོར་ཚུར་ལངས་ནས་དེ་ནས་གཏོར་མ་འདོན་གྱི་འདྲ་ལེ། དེ་ནས་ཇི་ལྟར་བསྐོར་བ་བགྱིད་ཀྱི་འདྲ་ལེ། གསུང་རབ་བཀླག་གི་འདྲ་ལེ། ད་ཚ་ས་བསྡུ་གྱི་ལ་སོགས་པ་ཁ་འདོན་འདོན་གྱི་ལ་སོགས་པ་ད་དེ་ཚོ་གི་སྤྲོས་པ་དེ་མཛད་དགོས་ཆོག་གསུངས་འདུག། དེ་རེད། ཐམས་ཅད་རྡོ་རྗེ་བདག་ཉིད་བརྩམ་ཞེས་པས་བསྟོད་དོ་ཟེར་ཏེ་བདག་བསྐྱེད་དོ་ཟེར་ཏེ། ད་དེ་ཡན་ཆོད་ཀྱི་ད་དཔའ་བོ་གཅིག་པའི་བདག་བསྐྱེད་དངོས་དེ་འགྲོ་སྲིད་ཡོད་རེད། ད་དེ་གི་སྟེང་དུ་འདི་ན་ལས་ཕྱག་རྒྱ་བཅའ་སྟངས་ཅིག་གསུངས་འདུག། སྤྲོས་པ་ལ་དགའ་བ་ཡོ་ག་སྟོད་ལུགས་པ་རྣམས་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་ཞེས་པའམ་གསུངས་རེད། ད་ཡོ་ག་སྟོད་ལུགས་པ་དང་སྨད་ལུགས་པ་ཟེར་གཉིས་འདུག་ལས། ང་ཚོ་ཁ་སང་གོང་དུ་ཅུང་ཟད་ཞུས་པ་ཡིན་ཏེ་ཁ་གསལ་པོ་དེ་རེད་ཡོད་དམ་མེད་ན། ཡོ་ག་སྟོད་ལུགས་པ་ཟེར་དུས་ལོ་ཆེན་རིན་ཆེན་བཟང་པོ་ནས་བརྒྱུད་པའི་ཡོ་ག་གི་ཆོས་སྐོར་དེ་མངའ་རིས་ནས་ཚུར་དར་འོང་རྒྱུ་ཅིག་ཡོད་ས་རེད། ད་སྟོད་མངའ་རིས་ཀྱི་ས་ཆ་ནས། དེ་ནས་དཔེར་ན་མཐོ་ལྡིང་གསེར་གྱི་གཙུག་ལག་ཁང་ལ་སོགས་པ་དེ་ཚོ་གཙོ་བོ་དེ་ད་ལོ་ཆེན་རིན་ཆེན་བཟང་པོ་གི་དེ་ནས་འཆད་ཉན་བྱེད་ས་རེད་འདུག་ལས། ད་ལྟ་མངའ་རིས་ཀྱི་ས་ཆ་ལ་ཡོད་རེད། དེ་ནས་གཉིས་པ་དེ་ཡོ་ག་སྨད་ལུགས་པ་ཟེར་ཏེ་སྨད་མདོ་ཁམས་ཕྱོགས་འདི་ཚོ་ལ་ཟེར་སྲོལ་ཡོད་མ་རེད། ཡོ་ག་སྨད་ལུགས་པ་ཟེར་གྱི་དེ་སྨད་དེ་དབུས་གཙང་ཕྱོགས་ལ་ཟེར་སྲོལ་ཡོད་རེད། ད་དབུས་ཡར་ལྷ་ས་གི་ཕྱོགས། དེ་ནས་ཡར་གཙང་འདི་གཞིས་ཀ་རྩེ་གི་ཀ་ཀོ་དེ་ཚོ་ལ་གསུང་སྲོལ་ཡོད་རེད། དེ་ཡིན་ཙང་དེ་ལ་ད་ཡོ་ག་སྟོད་ལུགས་པ་མཛད་ན་ལོ་ཆེན་རིན་ཆེན་བཟང་པོ་ནས་བརྒྱུད་པའི་མངའ་རིས་ཀྱི་བླ་མ་རྣམས་ཀྱི་ཕྱག་ལེན་དེ་ལ་ཡོ་ག་སྟོད་ལུགས་པ་ཟེར་སྲོལ་ཡོད་རེད། ལོ་ཆེན་རིན་བཟང་ནས་བརྒྱུད་པའི་ ད་ལྟ་དབུས་གཙང་གི་ཕྱོགས་ཀྱི་བླ་མ་དེ་ཚོ་གི་ཡོ་གའི་ཕྱག་ལེན་དེ་ལས་ཡོ་ག་སྨད་ལུགས་པ་ཟེར། ཡོ་ག་སྟོད་ལུགས་སྨད་ལུགས་གཉིས་ཡོད་ལེ་རེད་འདུག་ཡོ་ག་སྨད་ལུགས་པ་དེ་ཚོ་དེ་དེ་ནས་སྤྲུལ་པ་མང་པོ་ཡོད་རེད་གསུངས་འདུག་ད་སྤྲུལ་པ་མང་པོ་ཅི་རེད་ཟེར་ན། བོན་པོ་བར་སྐབས་དེ་ལས་བོན་པོ་གི་བསྟན་པ་དེ་ཤུགས་ཆེན་པོ་དར། དེ་ནས་རྔ་རྡུང་རྒྱུ། དུང་འབུད་རྒྱུ། རོལ་མོ་དཀྲོལ་རྒྱུ། དེ་ནས་སིལ་སྙན་གདང་རྒྱུ་ལ་སོགས། དེ་ནས་འདོན་པ་གི་དབྱངས་རོལ་དེ་ཚོ་ཅིག་ང་རོ་དྲག་པོ་བསྒྲག་རྒྱུ་ལ་སོགས་པ་དེ་འདྲ་གི་གནང་རྒྱུ་བོན་པོ་དེ་ཚོར་ཏོག་ཙམ་ཤུགས་ཆེན་པོ་ཡོད་ལེ་རེད་འདུག་ལེ། ད་དེའི་གི་ཤུགས་དེར་བལྟ་འོང་དུས་ཀུ་རེ་ང་ཚོ་འདོན་འོང་ད་ཀུ་རེ་ཀུ་རྡོ་རྗེ་དྲིལ་བུ་ཅིག་དཀྲོལ་རྒྱུ་ཡོད་ལེ་རེད། དེ་ནས་དེ་མ་གཏོགས་གཞན་སྤྲང་མོ་ཕར་ལྟ་ས་ལ་རྔམ་བརྗིད་ཆེན་པོ་འདྲ་དེ་འདྲ་ཡོད་མ་རེད་ལེ། དེ་ནས་དེ་རྔམ་བརྗིད་ཆེན་པོ་མེད་འོང་དུས་ཀུ་རེ་གི་ཆོ་ག་དེ་འདོན་འོང་དུས་དེ་ནས་ཏོག་ཙམ་ཉམ་ཆུང་ཆུང་འདྲ་བོ་ཅིག་བོན་པོ་གི་འདོན་དབྱངས་དང་དེ་ཚོ་སྒྲོག་འོང་དུས་དེ་ན་ཕར་ལྟ་ས་ལ་ཅིག་ལྟད་མོ་འདྲ་ལྟ་རྒྱུ་ཡོད་ནི་མི་དེ་གི་རྣམ་པ་འདྲ་བོ་ཅིག་བར་ལམ་ཅིག་ཆགས་བསྡད་ཡོད་ས། དེ་ནས་དེ་ཆགས་འོང་དུས་ད་ཡོ་ག་སྨད་ལུགས་པ་དེ་ཚོ་གི་ཀུ་རེ་གི་ཆོ་ག་དེ་ཚོ་འདོན་འོང་དུས་རྔ་གདང་དུང་དུང་མ་དེ་ཚོ་འབུད། དེ་ནས་དབྱངས་རྒྱས་པ་བྱས། དེ་ནས་འདོན་དབྱངས་དཔེ་རྒྱས་པ་བྱས་ནས། དཔེར་ན་ང་ཚོ་དགོན་པ་དགོན་ཆེན་ཁག་ཅིག་དེ་ཚོ་གི་60་གི་ད་འདོན་དབྱངས་ཚོ་འདོན་འོང་དུས་དེ་ན་དེ་ནས་མཆོད་རོལ་དཔེ་རྒྱས་པ་བྱས། དེ་ནས་འདོན་དབྱངས་དེ་ཚོ་དཔེ་མི་རྒྱས་པ་ཆེན་པོ་བྱས། དེ་ནས་མཆོད་པ་དེ་ཚོ་རྒྱས་པ་བྱས། ཚོགས་པ་དེ་ཕར་འཇིག་འོང་དུས་དེ་ན་དོན་དག་དེ་ཅི་ཧ་མ་གོ་ནའང་ལྷ་སྒོ་ཁ་ནས་ཚོགས་པ་དེ་ཡར་འཇིག་འོང་དུས་ནས་རྔམ་བརྗིད་དང་ལྡན་པ་འདྲ་བོ་བྱས་ནས། དེ་ནས་60་གི་ད་ལྟ་སྒྲུབ་མཆོད་དེ་ཚོ་ཚོགས་འོང་དུས་དེ་འདྲ་བྱས་ནས་ཚོགས་བསྡད་ཡོད་ད་ལེ། འོ་དེ་གི་བཟོ་ལྟ་འདྲ་བོ་བྱས་ནས་བར་ལམ་ག་ཅིག་ད་ཡོ་ག་སྨད་ལུགས་པ་དེ་ཚོ་ཀུ་རེ་གི་ཆོ་ག་དེ་ཚོ་འདོན་འོང་དུས་དེ་འདྲའི་བྱས་ནས་འདོན་བསྡད་ཡོད་ས་རེད། ཡིན་ནའང་དེ་ཁ་རི་དྭགས་མོ་དེ་ཚོ་རེད་མི་འདུག་གསུངས་འདུག་རྒྱ་གར་གི་བླ་མ་དེ་ཚོ་ཀུ་རེ་གི་ཆོ་ག་འདོན་འོང་དུས་དེ་ནི་དེ་འདྲའི་སྤྲུལ་པ་མང་པོ་མཛད་ཡོད་ས་མ་རེད། ད་སྤྲུལ་པ་ཆུང་ཆུང་ཅིག་མཛད་ཡོད་ས་རེད། དེ་དེའི་རྗེས་ལོ་ཆེན་རིན་ཆེན་གཟུངས་མ་ནས་བརྗོད་ཡོང་རྒྱུ་གི་ཀུ་རེ་གི་ཡོ་ག་སྟོད་ལུགས་པ་རྣམས་ཀྱི་ལུགས་ལྟར་དུ་ཞུ་དུས་ད། ད་ལྟ་ང་ཚོ་དེ་ནི་རྔ་རྡུང་རྒྱུ། རྒྱ་གླིང་འབུད་རྒྱུ། སིལ་སྙན་རྡུང་རྒྱུ། དུང་མ་འབུད་རྒྱུ། དེ་ནི་རྔ་རྡུང་བྱེད་རྒྱུ། དེ་ནི་དབྱངས་རོལ་རྒྱས་པ་བྱེད་རྒྱུ་ལ་སོགས་པ་དེ་འདྲ་ཡོད་སྲིད་ས་མ་རེད། སྤྲུལ་པ་ཆུང་ཆུང་ཡིན་གསུངས་འདུག་ལེ། ད་ཡོ་ག་སྟོད་ལུགས་པའི་ལུགས་དེ་སྤྱིར་སྤྲུལ་པ་ཆེ་ཆུང་གཉིས་ཀྱི་ནང་ནས་མ་གི་ད་སྤྲུལ་པ་ཆུང་བ་གི་ལུགས་འདྲ་བོ་ཞིག་དང་རེད་དེ་ཡོད་རེད། ཡོ་ག་སྟོད་ལུགས་པའི་ལུགས་དེ་ད་གཙོ་བོ་མངའ་རིས་ཀྱི་བླ་མ་དེ་ཚོ་གི་གསུང་རྒྱུ་དེ་རེད། ད་ས་སྐྱ་ན་གོང་མ་གི་ནང་ནས་བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ལ་དེ་ནི་ཡོ་ག་སྟོད་ལུགས་སྨད་ལུགས་གཉིས་ཀ་གི་བརྒྱུད་པ་དེ་ཤེས་རྟོགས་རེད་གསུངས་འདུག་ཡོ་ག་སྨད་ལུགས་ཀྱི་བརྒྱུད་པ་དབུས་གཙང་གི་བླ་མ་ནང་ནས་ཡར་བརྒྱུད་ཡོང་རྒྱུ་གཅིག་ཀྱང་བླ་མ་ས་སྐྱ་པ་ཆེན་པོ་ལ་བཀའ་བབས་ཡོད་ས་རེད། དེ་ནས་སྟོད་མངའ་རིས་ནས་བརྒྱུད་ཡོང་རྒྱུ་གཅིག་བརྒྱུད་པ་དེ་ཡང་བཀའ་བབས་ཡོད། ལོ་ཆེན་རིན་ཆེན་གཟུངས་མ་ནས་བརྒྱུད་ཡོང་རྒྱུ་ད་བརྒྱུད་པ་དེ་ཡང་བཀའ་བབས་ཡོད་རེད། ད་ལྟ་ས་སྐྱ་གི་ཆོས་བརྒྱུད་དེ་ལོ་ཙཱ་བ་ཆེན་པོ་བཞི་ནས་བརྒྱུད་པའི་བརྒྱུད་པ་ཡིན་ཟེར་ཡང་ཡང་གསུངས་འདུག་ལེ། ད་ལོ་ཙཱ་བ་ཆེན་པོ་བཞི་ནས་བརྒྱུད་པའི་བརྒྱུད་པ་ཡིན་ཟེར་དུས་དེའི་ནང་ནས་དཔེར་ན་མགོན་པོ་གུར་གྱི་ཆོས་སྐོར་འདྲ་བོ་དང་ཀུ་རེ་གི་ཆོས་སྐོར་འདི་ཚོ་ད་གཙོ་བོ་དེ་ལོ་ཆེན་བཞི་གི་ནང་ནས་ལོ་ཆེན་རིན་ཆེན་གཟུངས་མ་ནས་ད་ས་སྐྱ་གི་བླ་མ་རྣམས་ལ་བཀའ་བབས་ནས་བརྒྱུད་ཡོང་བ་དེ་ནི་དེ་འདྲ་ཞིག་རེད། དེ་ནི་དེའི་རྒྱུ་མཚན་གྱིས་ལོ་ཆེན་རིན་ཆེན་གཟུངས་ནས་བརྒྱུད་པ་རེད། ལོ་ཆེན་རིན་ཆེན་གཟུངས་ནས་བརྒྱུད་པ་དེ་ལ་དབུས་གཙང་ནས་བརྒྱུད་པའི་དབུས་གཙང་གི་བླ་མ་རྣམས་ཀྱི་ཕྱག་ལེན་གྱི་ཡོ་ག་སྨད་ལུགས་པའི་ལུགས་དང་སྟོད་ལུགས་པའི་ལུགས་གཉིས་ཀ་སྤྱིར་བཏང་བླ་མ་ས་སྐྱ་པ་ཆེན་པོ་ལས་བརྒྱུད་ཡོད་ན་ཡང་། བླ་མ་ས་སྐྱ་པ་ཆེན་པོ་དང་ལྷག་པར་དུ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཁོང་རྣམ་པ་གིས་ད་ཡོ་ག་སྟོད་ལུགས་སྨད་ལུགས་གཉིས་ཀྱི་ནང་ནས་ཡོ་ག་སྟོད་ལུགས་ཀྱི་ཕྱག་ལེན་དེ་དེ་ནི་གཙོ་བོ་མཛད་རེད་གསུངས་འདུག་ད་ཆོ་ག་གི་འདོན་སྲོལ་ཡིན་ན་འདྲ། ཕྱག་རྒྱ་བཅའ་སྟངས་ཡིན་ན་འདྲ། དེ་ནི་ཆོ་ག་གི་བཤད་སྟངས་ཡིན་ན་འདྲ། རྒྱུད་ཀྱི་དགོངས་པ་བཀྲལ་སྟངས་ཡིན་ན་འདྲ། དེ་ནི་ཆོ་ག་གི་ཆིངས་ཀྱི་སྟེང་ནས་ཡང་ཆོ་ག་མགོ་མཇུག་བར་གསུམ་ཚང་མ་དེ་ཡར་སྒྲིག་སྟངས་ཡིན་ན་འདྲ། དེ་ཚོ་ཚང་མ་དེ་ད་ཡོ་ག་སྟོད་ལུགས་པའི་ལུགས་དེ་རྩ་ཆེན་པོ་གནང་ཡོད་རེད་བསམ། དེ་བྱེད་དུས་ང་ཚོས་ད་ལྟ་གི་ཀུ་རེ་གི་ལུགས་འདི་ཚོ་དེ་ད་ཡོ་ག་སྟོད་ལུགས་པའི་ལུགས་དེ་རེད་བསྡད་ཡོད་རེད། ཆོ་ག་དངོས་འདྲ་དེ་སྔོན་ཆད་རྡོ་རྗེ་འཆང་ཀུན་དགའ་བཟང་པོའི་ཆོ་ག་གཞན་ཕན་མཐའ་ཡས་དེ་རེད་བསྡད་ཡོད་རེད་ལེ། དེ་ནས་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ད་ལྟ་ངན་སོང་སྦྱོང་རྒྱུད་ཀྱི་དེ་ནས་འགྲེལ་པ་དང་ས་བཅད་དང་མཆན་བུ་དང་། དེ་ནས་དེ་ལ་གཞན་ཕན་ཉེར་མཁོ་ལ་སོགས་པ་ཆོ་ག་སྐོར་མང་པོ་འདུག་དེ་ཚོ་ལ་བལྟས་ནས་ཚུར་འགྲེལ་ཡོད་ས་རེད། ད་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་དེ་ནས་ཀུ་རེ་གི་ཆོས་སྐོར་རིམ་པ་དེ་ཚོ་དེ་བླ་མ་ས་སྐྱ་པ་ཆེན་པོ་ལ་ཡར་གཏུགས་སུ་ཡོད། བླ་མ་ས་སྐྱ་པ་ཆེན་པོ་གིས་དེ་ནས་ཀུ་རེ་གི་བརྒྱུད་པ་དེ་ཚོ་དེ་ལ་ད་ལྟ་མངའ་རིས་ཀྱི་ཡོ་ག་སྟོད་ལུགས་པ་ནང་ལ་ཡར་གཏུགས་སུ། ཡོ་ག་སྟོད་ལུགས་པའི་བརྒྱུད་པ་དེ་ད་ལོ་ཆེན་རིན་ཆེན་བཟང་པོ་ཁ་ཆེ་ལ་ཐེངས་མ་གསུམ་དུ་བྱས་ནས། ཐེངས་མ་གསུམ་པའི་སྐབས་སུ་དེ་ནས་སྤུས་ཚད་དང་ལྡན་པའི་བདེན་པ་གཅིག་གི་སྒོ་ནས་ཀུ་རེ་གི་ཆོ་ག་སྒྲུབ་ཐབས་དེ་ཚོ་ཁུར་འོང་རྒྱུ་དེ་གི་ཡོ་ག་སྟོད་ལུགས་པའི་ལུགས་དེ་རེད་བསྡད་ཡོད་རེད། ད་དེ་དེ་ཞི་བདེ་ལ་དེ་ལྟར་བཤད་ག་ན་མཐའ་གཅིག་ཏུ་ཤ་རེ། དེ་ནས་དབྱངས་རོལ་སྙིང་རྗེ་དང་ལྡན་པ་དེ་འདྲའི་དགོས་ལ་ངེས་པ་རང་མེད་ལེ་ཡིན་ས་རེད། ཡིན་ན་ད་སིལ་སྙན་རྡུང་རྒྱུ་འདྲ་ལེ། དུང་དཀར་འབུད་རྒྱུ་འདྲ་ལེ། དྲིལ་བུ་དཀྲོལ་རྒྱུ་འདྲ་ལེ། དེ་ནས་མཆོད་པ་གྲ་རྒྱས་པོ་བཤམ་རྒྱུ་འདྲ་དེ་ཚོ་བྱས་ན་ད་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་རེད། མཐའ་གཅིག་ཏུ་ཤ་རེ་འགལ་བ་ཅིག་ཡོད་མ་རེད། ད་མཆོད་པའི་རྫས་ཙམ་ཡིན་དུས་ཁོ་རང་དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་གཉིས་ཀྱི་ནང་ནས་དངོས་སུ་འབྱོར་བའི་མཆོད་པ་དེ་གྲ་རྒྱས་པོ་འཛོམས་ན་ག་ཚད་བཤམས་ན་འགྲིག་གསུངས་འདུག་ལེ། ཆོས་སྲོལ་ཡོད་ས་རེད། དེ་ནས་ཡིན་ན་དེ་མེད་ན་ཆད་པའི་ཤན་འདྲ་པོ་དེ་འདྲ་ནི་ཅི་མེད་ལེ་རེད་འདུག་ད་འདི་ན་ལ་ཕྱག་རྒྱ་བཅའ་འོང་དུས་སྤྲོས་པ་ལ་དགའ་བ་ཡོ་ག་སྟོད་ལུགས་པ་རྣམས་གསུངས། ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་ཞེས་པའམ། ཕྱག་རྒྱ་ལྔ་ལྡན་དྲིལ་གསིལ་གསུམ། ཕྱག་རྒྱ་ལྔ་ལྡན་དྲིལ་གསུམ་བརྡུང་ཞེས་ཟེར་ཏེ། སྙིང་གར་རྡོ་རྗེ་དཀྲོལ་བའི། སྙིང་གར་རྡོ་རྗེ་གྱིས། དེ་ནས་དྲིལ་བུ་དཀྲོལ་བའི་སྟེང་དུ་རྡོ་རྗེ་བཟུང་བ་རྣམ་སྣང་གི་ཕྱག་ཆེན་གསུངས། ད་དུས་རྒྱུན་ང་ཚོ་འདི་གི་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་གྱི་ཕྱག་རྒྱ་དེ་འོག་ནས་བུམ་པའི་ནང་གི་ཀུ་རེ་རྩ་བའི་ལྷ་37་གྱི་བསྟོད་པ་ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཟེར་གྱི་དེ་ལས་མ་གཏོགས་པ་གི་ད་ལྟ་སངས་རྒྱས་ཀུན་དངོས་སྔགས་སངས་རྒྱས་ཟེར་གྱི་འདི་དོ་དུས་རྒྱུན་ངོ་བོའི་ཕྱག་ལེན་ལ་ཡོད་མ་རེད་ལེ། དེ་ནས་ཡིན་ན་ཡོ་ག་སྟོད་ལུགས་པ་གི་ཕྱག་ལེན་ཁག་ཅིག་ལ་འདི་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་ཟེར་གྱི་འདི་གི་དེ་ནས་བཅའ་སྟངས་ཀྱི་ཡོད་སྲིད་ས་རེད། ད་འདི་གི་བཅའ་སྟངས་དེ་བཀའ་བསྟན་འདི་ན་ཡག་པོ་ཧ་གོ་ལེ། ཡིན་ན་འོག་ནས་བུམ་པ་གི་སྐབས་སུ་ཆོས་དབྱིངས་མེད་གི་དེ་ནས་བསྟོད་པ་རྒྱས་པ་འདོན་འོང་དུས་དེའི་གི་སྐབས་སུ་ལ་འདི་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་གྱི་ཕྱག་རྟགས་ནི་ཆ་ཚང་གི་འགྲོ་དགོས་དེ་ལས། དཀྲོལ་བའི་སྟེང་དུ་རྡོ་རྗེ་བཟུང་བ་རྣམ་སྣང་གི་ཕྱག་ཆེན་གསུངས། དེ་ནས་ལག་པ་གཡས་རྡོ་རྗེ་དང་བཅས་པའི་ནང་ནས་མར་ལ་དཔུང་ཐོག་ཏུ་མཉམ་གཞག་གི་ཕྱག་རྒྱ་བཅའ་བ་འོད་དཔག་མེད་ཀྱི་ཕྱག་ཆེན་ཟེར། དེ་ཉིད་གཡས་སུ་སྐྱབས་སྦྱིན་བྱ་ཞིང་དྲིལ་བུ་དཀྲོལ་བ་དོན་ཡོད་ཀྱི་ཕྱག་ཆེན་ཟེར། དེ་ཉིད་མར་ས་མནན་བྱ་བ། དེ་ནི་མི་བསྐྱོད་པའི་ཕྱག་ཆེན་ཟེར། དེ་ཉིད་པུས་མོ་གཡས་པའི་སྟེང་དུ་ཁྱེར་ནས་སླར་གཡོན་ཕྱོགས་སུ་མཆོག་སྦྱིན་གྱི་ཚུལ་དུ་ཁྱེར་ཞིང་རྡོ་རྗེ་གསོར་བའི། རྡོ་རྗེ་གསོར་དྲིལ་བུ་གསིལ་བ་ནི་རིན་འབྱུང་གི་ཕྱག་ཆེན། འདིར་ལོ་ཆེན་གྱིས་རྒྱ་གར་གྱི་པཎྜི་ཏ་ག་གེན་བཟང་པོ་ལ་ཞུས་པ་ཡིན་ཞིང་། འོག་གི་སྟོད་རིང་རྣམས་ལ་འདི་བྱས་པས་ཆོག་པས་ན། ད་དཔེར་ན་འོ་ནས་རྡོ་རྗེ་སྟོད་རིང་གི་ནང་ལ་བཙལ་འོང་དུས་ཡང་དེ་ནི་འདི་བཅའ་མཁན་གྱི་ལུགས་ཅིག་ཡོད་ལེ་རེད་འདུག་བུམ་པ་གི་ནང་ལ་བཙལ་འོང་དུས་དེ་ནི་ཆོས་དབྱིངས་ཀྱི་རྣམ་པར་དག་ཟེར་གྱི་དེ་ནི་འདི་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་གྱི་ཕྱག་རྒྱ་འདི་རང་ལུགས་ཀྱི་རེད། ད་དངོས་པོའི་ཕྱག་ལེན་ལ། དེ་ནི་རྡོ་རྗེ་སྟོད་རིང་གི་ཕྱག་རྒྱ་དེ་འོ་ནས་ཁོ་རང་ཕྱག་རྒྱ་ཁ་ཁ་ཡོད་རེད་ལེ། དེ་ནི་འདི་གི་ད་ལྟ་སངས་རྒྱས་རྡོ་རྗེ་མཚན་བརྒྱད་པ་གི་ད་ཕྱག་རྒྱ་འདི་ལ་ཡང་དེ་ནི་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་ཟེར་གྱི་འདི་གི་ཕྱག་རྒྱ་འདི་བཅའ་སྲོལ་ཡོད་རེད་གསུངས། ད་ཁོང་ས་འདྲ་དེ་པཎྜི་ཏ་ག་གེན་བཟང་པོ་ཟེར་དེ་རྒྱ་གར་གྱི་པཎྜི་ཏ་བྱས་ས་རེད། དེའི་སྐུ་མདུན་ནས་ལོ་ཆེན་རིན་ཆེན་བཟང་པོ་གི་གཞུང་ནས་དེ་ནི་རིམ་པ་བཞིན་དུ་བོད་ལ་ཚུར་དར་ཡོང་བ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད། ད་ག་གེན་ཀུན་འགྲོ་ཞིག་ཟེར་གསུངས། ད་འདི་གི་ཕྱག་རྒྱ་བཅའ་སྟངས་དེ་འོག་ནས་ང་ཚོ་སྤྱིར་བཏང་ཞུ་ན་འགྲིག་འགྲིག་འདི་དེ་ཀ་བ་མཆན་དང་འབྲེལ་བའི་སྒོ་ནས་དེ་ཚོ་གསུངས་ནས་གཏོང་དགོས་ན། དང་པོ་ད་དཔེར་ན་འོག་ནས་ཆོས་དབྱིངས་ཀྱི་རྣམ་པར་དག་ཟེར་ད་དངོས་པོའི་ཕྱག་ལེན་ལྟར་བྱས་ནས་འགྲོ་འོང་དུས། ཆོས་དབྱིངས་ཀྱི་རྣམ་པར་དག་ཟེར་ད་པད་སྐོར་སྔོན་དུ་འགྲོ། དང་པོ་པད་སྐོར་སྔོན་དུ་འགྲོ་སྒོ་ནས་རྡོ་རྗེ་དང་དྲིལ་བུ་དེ་ཚུར་ལེན། ལེན་ཚར་དུས་དེ་ནས་དང་པོ་ཆོས་དབྱིངས་ཀྱི་རྣམ་པར་དག་ཟེར་ཚིག་དེ་མ་འདོན་གྱི་གོང་དུ་ན་ལ། དེ་ནས་འདི་འདྲའི་བྱས་ནས་དྲིལ་བུ་གཅིག་དཀྲོལ། དེ་ཕྱག་རྒྱ་ལ་འདི་འདྲའི་བྱས་ནས་བཅའ་ཚར་དུས་དང་པོ་དེ་བཅའ། ད་དེ་གི་འོག་དེ་ལ་དེ་ནས་རྡོ་རྗེ་སྙིང་གར་བཟུང་། དྲིལ་བུ་དཀྲོལ་བའི་སྟེང་དུ་རྡོ་རྗེ་བཟུང་བ་རྣམ་སྣང་གི་ཕྱག་ཆེན་ཡིན་གསུངས་འདུག་ལེ། ད་རྡོ་རྗེ་སྙིང་གར་བཟུང་དུས་དང་པོ་འདི་འདྲའི་བྱས་ནས་རྡོ་རྗེ་སྙིང་གར་བཟུང་། དེ་ནས་དྲིལ་བུ་གཅིག་དཀྲོལ་འོང་དུས་དེ་དཀྲོལ་ལེ་དུ་མཉམ་དུ་རྡོ་རྗེ་འདི་འདྲའི་བྱས་ནས་མི་བསྐོར་འོང་དུས་དེ་ད་དང་པོ་རེད། དྲིལ་གསིལ་གསུམ་ཟེར་དུས་དྲིལ་བུ་དེ་ཐེངས་མ་གསུམ་དཀྲོལ། ཕྱག་རྒྱ་དེ་ལས་དེ་ནི་རིམ་པ་ལྔ་འདྲ་པོ་ཡོད་རེད། ད་དང་པོ་དེ་འདི་འདྲའི་ཞིག་ནང་ནས་མར་བསྐོར་ནས་འདི་འདྲའི་བྱས་པ་ཅིག་ད་རིམ་པ་དང་པོ་རེད། དེ་ལྟར་ན་དྲིལ་བུ་གཅིག་དཀྲོལ། དེ་ནས་ལག་པ་གཡས་རྡོ་རྗེ་དང་བཅས་པའི་ནང་ནས་མར་ལ་དཔུང་ཐོག་ཏུ་མཉམ་གཞག་གི་ཕྱག་རྒྱ་བཅའ་བ་འོད་དཔག་མེད་ཀྱི་ཕྱག་ཆེན། དེ་འདི་འདྲའི་བྱས་ནས་ད་དཔུང་ཐོག་ལ་ཁོ་ལག་པ་གཡས་པ་དེ་ད་མཉམ་གཞག་གི་ཕྱག་ཆེན་རང་བཅའ་རྒྱུ་རེད། དེའི་ཚེ་ན་དྲིལ་བུ་དཀྲོལ་དགོས་ཟེར་ཡོད་མ་རེད། དྲིལ་བུ་རང་འཇགས་བྱས་ནས་འཇོག་རྒྱུ་རེད། དེ་ནས་དེ་ཉིད་གཡས་སུ་སྐྱབས་སྦྱིན་བྱ་གི་དྲིལ་བུ་དཀྲོལ་བ་དོན་ཡོད་ཀྱི་ཕྱག་ཆེན་ཡིན་ཟེར། ད་ལག་པ་གཡས་པ་དེ་ཡང་འདི་འདྲའི་བྱས་ནས་སྐྱབས་སྦྱིན་བྱས་ཡོང་དུས་འདི་འདྲ་རེད་འདུག་ད་དེའི་ཚེ་ནའང་དྲིལ་བུ་གཅིག་དཀྲོལ་དགོས་ཟེར། ད་དེའི་ཚེ་ན་དྲིལ་བུ་གཅིག་དཀྲོལ། དེ་ནས་དེ་ཉིད་མར་ས་མནན་བྱ་བ། མི་བསྐྱོད་པའི་ཕྱག་ཆེན་ཟེར། ད་ས་མནན་བྱ་དེ་འདི་རེད་ལ། འདི་འདྲ་བྱས་ནས་མི་དགོས་དེ་རེད་ལ། དེ་ཉིད་དྲིལ་བུ་གཅིག་འདི་ས་མནན་བྱ་དེ་བཅའ་བ་འདི་དེའི་ཚེ་ནའང་དྲིལ་བུ་དཀྲོལ་དགོས་ཟེར་མི་འདུག་དེ་ནས་དེ་ཉིད་པུས་མོ་གཡས་པའི་སྟེང་དུ་ཁྱེར་ནས་སླར་གཡས་ཕྱོགས་སུ་མཆོག་སྦྱིན་གྱི་ཚུལ་དུ་ཁྱེར་ཞིང་རྡོ་རྗེ་གསོར་དྲིལ་བུ་གསིལ་བ་ནི་རིན་འབྱུང་གི་ཕྱག་ཆེན་ཟེར་ཏེ། འདི་འདྲ་བྱས་ནས་པུས་མོ་གཡས་པའི་སྟེང་དུ་ཕར་འཁོར་རྣམ་པ་འདྲ་བོ་ཞིག་དེ་ནས་མཆོག་སྦྱིན་ཞིག་དེ་ནས་རྡོ་རྗེ་གསོར་བ་གསོར་བའི་སྒོ་ནས་དྲིལ་བུ་གཅིག་དཀྲོལ་རྒྱུ་དེ་རིན་འབྱུང་གི་ཕྱག་ཆེན་ཡིན་གསུངས། འོ་དེ་རེད། ད་ཐ་ན་ལས། དྲིལ་བུ་དང་པོ་འདི་འདྲ་བྱས་ནས་བསྐོར་འོང་དུས་དྲིལ་བུ་གཅིག་དེ་ནས་དེའི་གི་འོག་དེ་ལ་སྐྱབས་སྦྱིན་གྱི་ཕྱག་རྒྱ་བྱ་འོང་དུས་དྲིལ་བུ་གཅིག་དེ་ནས་པུས་མོ་གི་སྟེང་དུ་ཕུ་ཆད་ནས་དེ་ནས་རྡོ་རྗེ་གསོར་འོག་ཏུ་མར་དྲིལ་བུ་གཅིག་དཀྲོལ་དགོས་དུས་དྲིལ་གསིལ་གསུམ་ཟེར། དེ་ནས་ཕྱག་ཆེན་ལྔ་ཟེར་འོང་དུས་དང་པོ་འདི་འདྲ་ཞིག་ནང་ནས་ཡར་བསྐོར་རྒྱུ་དེ་གཅིག་མཉམ་གཞག་བྱས་འོང་རྒྱུ་དེ་གཉིས་པ། དེ་ནས་སྐྱབས་སྦྱིན་གྱི་ཕྱག་རྒྱ་བཅའ་བ་དེ་གསུམ་པ། དེ་ནས་ས་མནན་བྱེད་རྒྱུ་དེ་བཞི་པ། འོ་རེད། ས་མནན་བྱེད་རྒྱུ་དེ་བཞི་པ་རེད་འདུག་དེ་ནས་དེ་གི་འོག་དེ་ལ། པུས་མོ་གཡས་པའི་སྟེང་དུ་ཁྱེར་ནས་གཡས་ཕྱོགས་སུ་མཆོག་སྦྱིན་གྱི་ཕྱག་རྒྱ་བྱེད་དགོས་ཞེས། དེ་ནས་དེའི་འོག་ལ་རྡོ་རྗེ་ཡར་གསོར་བ་ཅིག་དགོས་ད་ལས་དེ་གཅིག་བརྩི་འོང་དུས་ལྔ་པ་ཞིག་དགོས་རེད། དེ་རེད་འདུག་ད་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་ཟེར་གྱི་དེ། དེ་ཡིན་ས་རེད། དེ་ཡིན་དུས་འོག་གི་སྟོད་རིང་ནང་ལ་འདི་བྱས་པས་ཆོག་པས་ན་ག་གེན་ཀུན་འགྲོ་ཞེས་ཟེར་ཟེར། ད་འདི་ཕྱག་རྒྱ་འདི་ལ་མིང་ལ་ག་གེན་ཀུན་འགྲོ་ཟེར་ནས་མིང་བཏགས་པ་རེད་གསུངས། དེ་ནི་འགའ་རེ་གི་ནང་ལ་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་གྱི་ཕྱག་རྒྱ་ཟེར་ནས་དེ་འདྲའི་མིང་བཏགས་རེད། འགའ་རེ་ག་གེན་ཀུན་འགྲོ་ཟེར་དགོས་པའི་རྒྱུ་མཚན་དེ་པཎྜི་ཏ་ག་གེན་བཟང་པོ་གི་སྐུ་མདུན་ནས་བྱུང་། དེ་ནས་འོག་གི་རྡོ་རྗེ་མཚན་བརྒྱད་པ་ལས་བྱས་ག་ན་ཡང་ཆོག་འོག་ནས་བུམ་པ་སྐབས་སུ་ཆོས་དབྱིངས་རྣམ་དག་མ་ལས་དེ་ནས་འདི་གི་ཕྱག་རྒྱ་བྱས་ག་ན་ཆོག་དེའི་འོག་གི་རྡོ་རྗེ་སྟོད་རིང་མ་ལས་འདི་གི་ཕྱག་རྒྱ་བྱས་ག་ན་ཆོག་བསྡད་པ་ཡིན་དུས་དེའི་རྒྱུ་མཚན་གོང་གི་འདི་ལ་ག་གེན་ཀུན་འགྲོ་ཟེར་མིང་བཏགས་དགོས་པའི་རྒྱུ་མཚན་དེ་ཡིན་གསུངས། ག་གེན་ཀུན་འགྲོ་ཞེས་ཟེར་ཞེས་གོང་རུས་ཞེས་པ་ཡིན་གསུངས། ད་གོང་རུས་ཞེས་པའོ་ཞེས་པ། ད་དེ་གི་བར་དུ་ལ་ང་ཚོ་བདག་བསྐྱེད་དེ་ད་ཆ་ཚང་བདག་བསྐྱེད་བསྡུས་པ་དེ་ཆ་ཚང་ཅིག་འགྲོ་ལེ་རེད་འདུག་ད་འདི་ཡན་ཆོད་ལས་བདག་བསྐྱེད་རྒྱས་པ་རེད། ད་བདག་བསྐྱེད་རྒྱས་པ་དེ་ཆུ་ཚོད་དེ་ག་ཚད་རེད་ཚར་འདུག་ད་ཕྱི་རུ་བྱས་ན་དགའ་ས་ལ་རེད། བདག་བསྐྱེད་རྒྱས་པ་ད་ཕྱི་རུ་ཁྲིད་དེ་བྱེད། དེ་ནས་ཕྱི་རུ་བདག་བསྐྱེད་རྒྱས་པ་དེ་དེའི་ཚེ་ཅིག་ཁྲིད་ཚར་དུས་ཕྱག་རྟགས་དེ་མི་རེ་རེ་གི་ཕྱག་རྟགས་དེ་དེ་སྔའི་ཡན་ཆོད་ལས་འདི་ཐམས་ཅད་རྡོ་རྗེ་བདག་ཉིད་གཙོ་བོ་ཞེས་པའི་བར་དུ་ང་ཚོ་ཕྱག་རྟགས་ཅིག་འདི་ལ་དེ་ཕྱག་རྟགས་དེ་ཆ་ཚང་ཅིག་ང་ཚོ་མི་རེ་རེ་གི་སྐར་མ་15་ཚད་ལས་ཧ་ལམ་བཅའ་སྟངས་ཅིག་རེད་འདུག་མི་འདུག་དེ་མགྱོགས་ལོང་བཟོ་ལྟ་འདྲ་བོ་ཅིག་བྱས་ཀྱང་ན་དེ་ཚེ་བྱང་ཆ་འགྲོ་ཆེན་ཅིག་དེ་ཉིན་གུང་བཤད་སྦྱོང་ཅིག་བྱེད། དེ་ནས་འོག་ནས་བུམ་པ་དེ་ཆ་ཚང་ཁྲིད་ཚར། ཀུ་རེ་སྙིང་རྗེ་དེ་ཆ་ཚང་ཁྲིད་ཚར་དུས་སྙིང་རྗེ་ག་སུ་ཕྱག་རྟགས་དེ་ཚོ་ང་ཚོ་བཤད་སྦྱོང་ཅིག་བྱེད། བུམ་པ་དེ་ཆ་ཚང་ཁྲིད་ཚར་དུས་བུམ་པ་གི་ཕྱག་རྟགས་དེ་ཚོ་ཚང་མ་བཤད་སྦྱོང་ཅིག་བྱེད། དེ་ནས་འདུ་ཤེས་མཆོད་པ་དེ་ཁྲིད་ཚར་དུས་འདུ་ཤེས་མཆོད་པ་གི་ཕྱག་བསྟར་དེ་ཚོ་ཆ་ཚང་བྱས་ཤིག་དེ་ནས་བདག་འཇུག་དེ་ཁྲིད་འོང་དུས་དེ་གི་ཕྱག་བསྟར་དེ་ཆ་ཚང་བྱས་ཤིག་དེ་ནས་དེའི་འོག་གི་ལྷོ་སྒོ་གཏོང་ས་ལ་བརྩིས་ཚར་འོང་དུས་དེ་གི་ནང་གི་ཕྱག་བསྟར་དེ་ཚོ་ཆ་ཚང་བྱས་ཤིག་དེ་འདྲའི་སོང་ན་ཡག་ས་རེད། ཕྱི་རུ་སྐར་མ་15་ཚེ་ལ་ཕྱག་བསྟར་དེ་ཚོ་ད་རྒྱུག་ག་རེ་གླེང་ཟེར་རྒྱུ་ཡོད་ན་ད་བཤད་གཞུང་ལ་ཅིག་ཡར་བྱས་ནས་དེ་ཚང་མ་ཏག་ཏག་རེད་ངེས་པ་ཅིག་ལྟ་རྒྱུ་ཡིན། གྲུབ་རྡོ་རྗེ་དེ་སྣང་ན་འགྲིག་ས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། གང་དུ་གསུངས་པའི་དོན་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།